རྣམ་པ་ལྷན་རྒྱས་ཚང་མ་ལོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ངས་འདི་ནས་ལེགས་བཤད་ལྗོན་དབང་གི་འགྲེལ་བཤད་མདོར་བསྡུས་ཅིག་ཞུ་གི་ཡིན། ད་དེ་ཡང་ལེགས་བཤད་ལྗོན་དབང་གི་རྩོམ་པ་པོ་དེ་སུ་རེད་ལབ་པ་ཡིན་ན། དབྱངས་ཅན་གྲུབ་པའི་རྡོ་རྗེ་རེད། དེ་ལ་ཡང་མཚན་ངོ་མ་ག་རེ་ཞུ་གི་ཡོད་རེད་ཟེར་ན། བློ་བཟང་ཆོས་འཕེལ་ཞུ་གི་ཡོད་རེད། ད་དབྱངས་ཅན་གྲུབ་པའི་རྡོ་རྗེ་ཟེར་ན་འདྲ་འདུག་བློ་བཟང་ཆོས་འཕེལ་ལགས་ཀྱི་ཡབ་ཡུམ་གཉིས་དང་ཨ་ནི་འཁྲུངས་འདས་དེ་ག་འདྲ་རེད་ལབ་པ་ཡིན་ན། ཡབ་བཀྲ་ཤིས་དང་ཡུམ་སྲི་ཆོས་གཉིས་ཀྱི་སྲས་སུ་སྐུ་འཁྲུངས་པ་ཅིག་རེད་ལ། ཕྱི་ལོ་1809་སྐུ་འཁྲུངས་ནས་ཕྱི་ལོ་1887་ལོ་ལ་དགོངས་པ་རྫོགས་པ་ཅིག་རེད། དེ་འདྲ་ཡིན་ཙང་དུས་རབས་19་པའི་མཁས་པ་ཅིག་ཆགས་ཀྱི་ཡོད་རེད། ད་དེ་འདྲ་ཡིན་ན་ལེགས་བཤད་ལྗོན་པའི་དབང་པོའི་གི་ནང་ལོགས་ལ་ཡང་དོན་དག་གཙོ་བོ་ཅིག་ག་རེ་བཀའ་གནང་ཡོད་རེད་ལབ་པ་ཡིན་ན། ཡི་གེ་གི་རྨང་གཞི་གི་ནང་ལོགས་ལ་ཡང་གསལ་བྱེད་དང་དབྱངས་དང་རྗེས་འཇུག་དང་ཡང་འཇུག་དང་སྔོན་འཇུག་གི་རྣམ་གཞག་དེ་གས་དེ་བཀའ་གནང་ཡོད་རེད། ཕྲད་དང་རྣམ་དབྱེ་གི་རྣམ་གཞག་གི་ནང་ལོགས་ལ་ཡང་ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་ཟེར་ཡའི་སྡེ་ཚན་དེའི་ནང་ལོགས་ལ་ཡང་རྫོགས་ཚིག་ལས་སུ་བྱ་བ། དགོས་ཆེད། རྟེན་གནས། འབྲེལ་སྒྲ། བྱེད་སྒྲ། ཨ་ནི་རྒྱན་སྡུད། ད་ག་ནང་བཞིན་གྱི་ལྷག་བཅས། འབྱེད་སྡུད། འབྱུང་ཁུངས། འབོད་སྒྲ་དང་བཅས་པ་བཀའ་གནང་ཡོད་རེད། དེ་ནས་ཕྲད་རང་དབང་ཅན་ཁོ་ན་ཡིན་པ་དྲུག་དེའི་ནང་ལོགས་ལ་ཡང་ནི་སྒྲ། དང་སྒྲ། དེ་སྒྲ། སྤྱི་སྒྲ། བདག་སྒྲ། དགག་སྒྲ་དང་བཅས་པ་བཀའ་གནང་ཡོད་རེད། སུམ་ཅུ་པའི་གཞུང་ནང་ལ་དངོས་སུ་གསལ་མེད་པ་ཅིག་ལེགས་བཤད་ལྗོན་དབང་ནང་ལོགས་ལ་ཡང་དམིགས་བསལ་བཀའ་གནང་ཡ་ཅིག་ག་རེ་ཡོད་རེད་ལབ་པ་ཡིན་ན། ཨ་ནི་ཚིག་ཕྲད་ཞིང་སོགས་ཀྱི་རྣམ་གཞག་དེ་དང་ཤད་ཀྱི་རྣམ་གཞག་དེ་བཀའ་གནང་ཡོད་རེད། ད་བྱས་པ་ཡིན་ན་ད་ལེགས་བཤད་ལྗོན་པའི་དབང་པོའི་གི་ནང་ལོགས་ལ་ཡང་ཐོག་མར་མཆོད་བརྗོད་ཞུས། ཨ་ནི་རྩོམ་པར་དམ་བཅའ་བ་དེ་འདྲ་ཡོད་དུས། དང་པོ་མཆོད་བརྗོད་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན། གོང་དུ་བཀུར་བའི་དོན་དག་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ལེགས་བཤད་ལྗོན་དབང་གི་ནང་ལོགས་ལ་ཡང་མཆོད་བརྗོད་རྒྱ་གར་སྐད་ཀྱི་ཐོག་ལ་སྨོས་པ་དེ་ལ་ན་མོ་གུ་རུ་མཉྫུ་གྷོ་ཥ་ཡ་ཟེར་བྱས་ནས། དོན་དག་མདོར་བསྡུས་ན་ན་མོ་ནི་ཕྱག་འཚལ་བ་དང་། གུ་རུ་ནི་བླ་མ་དང་། མཉྫུ་གྷོ་ཥ་ནི་འཇམ་པའི་དབྱངས་དང་། ཡ་ནི་ལ་ལ་བྱས་ནས་གང་ཅི་བླ་མ་འཇམ་པའི་དབྱངས་ལ་ཕྱག་འཚལ། འོ་གོ་དོན་དེ་རེད། ད་ལེགས་བཤད་ལྗོན་དབང་གི་ནང་ལོགས་ལ་བོད་སྐད་ལ་སྨོས་པའི་མཆོད་བརྗོད་དེ་ག་རེ་རེད་ཟེར་ན། བླ་མ་མཆོག་དང་དབྱེར་མེད་པའི། འཇམ་པའི་དབྱངས་ལ་གུས་བཏུད་ནས། གསུང་ཡ་དེ་རེད། དེ་ཡང་དབྱངས་ཅན་གྲུབ་པའི་རྡོ་རྗེ་ཡིས་ཁོ་རང་གི་བླ་མ་སུ་རེད་ཟེར་ལབ་པ་ཡིན་ན། དངུལ་ཆུ་དྷརྨ་བྷ་དྲ། དངུལ་ཆུ་དྷརྨ་བྷ་དྲ་དང་དབྱེར་མ་ཕྱེ་བའི་རྗེ་བཙུན་འཇམ་པའི་དབྱངས་ཀྱི་ཞབས་ལ་གུས་བཏུད་ནས་ཞེས་པའི་ནས་སྒྲ་ཞིག་སྦྱར་ནས། གཞུག་ལ་ཡང་རྩོམ་པར་དམ་བཅའ་བའི་གཞུང་སྟོན་ཡག་གི་ཆེད་དུ་ག་རེ་གསུངས་པ་རེད་ཟེར་ལབ་པ་ཡིན་ན། ཨ་ནི་འཇམ་པའི་དབྱངས་ལ་གུས་བཏུད་ནས། ཨ་ནི་ཐོན་མི་ལེགས་བཤད་སུམ་ཅུ་པའི། སྙིང་པོ་མདོར་བསྡུས་བཤད་པར་བྱ་ཟེར་བྱས་ནས། ཐོན་མི་སམ་བྷོ་ཊ་གིས་བརྩམས་གནང་བའི་ཨ་ནི་ལེགས་པར་བཤད་པའི་བསྟན་བཅོས་ཨ་ནི་སུམ་ཅུ་པ་ཞེས་བྱ་བའི་གཞུང་དེ་གི་སྙིང་པོ་མདོར་བསྡུས་ཅིག་མར་བཤད་ཀྱི་ཡིན་ཟེར་བྱས་ནས་གསུངས་པ་རེད། དེ་རྩོམ་པར་དམ་བཅའ་བ་དེ་བྱས། ད་ཐོན་མི་སམ་བྷོ་ཊ་ཟེར་ཡ་དེ་ག་དུས་བྱུང་བ་རེད་ཟེར་བྱས་ནས་ལབ་པ་ཡིན་ན། ད་འཁྲུངས་ཚེས་འདྲ་པོ་ཅིག་ཡིན་ན་619་ལོ་ལ་སྐུ་འཁྲུངས་པ་ཅིག་རེད་ལ། བོད་ནང་ལོགས་ལ་ཡ་ད་ཡར་ཀླུང་ཁུལ་ལ་འཁྲུངས་པ་ཅིག་རེད། དེ་འདྲ་ཅིག་རེད། ཨ་ནི་ད་ག་ནང་བཞིན་གྱི་ད་ཐོན་མི་སམ་བྷོ་ཊ་གིས་ཨ་ནི་བསྟན་བཅོས་མང་པོ་ཞེ་པོ་ཅིག་མཛད་ཡོད་རེད་ཟེར་གྱི་ཡོད་རེད་དེ། ཡིན་ནའི་དེའི་ནང་ལོགས་ནས་ཕྲད་རྣམ་དབྱེ་གི་རྣམ་གཞག་སྟོན་པ་བྱེད་པ་ལ་སུམ་ཅུ་པའི་གཞུང་དེ་ཡིན་པ་ཡིན་ཙང་། སུམ་ཅུ་པའི་གཞུང་དེ་གི་དོན་དག་གཙོ་བོ་དེ་སྙིང་པོ་མདོར་བསྡུས་ཅིག་བཤད་ཀྱི་ཡིན། འོ་འདུག་སེ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ཐོན་མི་སམ་བྷོ་ཊ་དེ་ང་ཚོ་དུས་རབས་7་པའི་ནང་ལ་བྱུང་བཞག་པའི་བོད་ཀྱི་མཁས་པ་སྐད་གྲགས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ཁོང་གི་མཚན་ལ་ཡང་ཐོན་མི་དང་ཐུ་མི་དང་སམ་བྷོ་ཊ་དང་ཀུན་ཏུ་བཟང་པོ་དང་ཨ་ནུ་ལ་སོགས་པ་དེ་འདྲས་ཞུ་གི་ཡོད་རེད། ད་རྒྱ་གར་ལ་ཕེབས་བྱས་ནས་ལྷ་ཡི་པཎྜི་ཏ་ལྷ་ཡི་རིག་པའི་སེང་གེ་དང་བྲམ་ཟེ་ལེགས་སྦྱིན་ཀ་ར་གཉིས་བསྟེན་བྱས་ནས་བོད་ལ་མར་ཕེབས་ནས། ཨ་ནི་རྒྱ་ཡིག་50་ཐམ་པ་དེ་བོད་ཡིག་30་གཏན་ལ་ཕབ། རང་མཁས་པའི་ངེས་ཤེས་བློ་ལ་འཆར། ཕྲད་ཡོན་ཏན་ཐམས་ཅད་ཁོང་དུ་ཆུད། དུས་ད་ལྟ་དགའ་ལ་ཕྱི་མ་སྐྱིད། ཡུལ་མཐའ་འཁོབ་བོད་ཀྱི་རྒྱལ་ཁམས་འདིར། མི་མཁས་པ་སླེབས་པའི་སྔོན་མ་ཡིན། ང་མུན་པ་སེལ་བའི་སྒྲོན་མེ་ཡིན། རྗེ་རྒྱལ་པོ་ཉི་ཟླའི་ཚུལ་དུ་བཞུགས། གྲོགས་བླུན་པོའི་ཁྲོད་ན་ང་ཙམ་མེད། བོད་ཁ་བ་ཅན་གྱི་མི་རྣམས་ལ། ང་ཐོན་མིའི་བཀའ་དྲིན་མི་ཆེའམ་ཞེས་ནས་མགུར་དེ་འདྲས་གསུངས་པ་རེད་ལ། ད་བོད་ནང་ལོགས་ལ་ཧ་ཅང་གི་བཀའ་དྲིན་ཆེན་པོ་བྱས་ནས་ཕྱི་ལོ་642་ལོ་ལ་ད་ལྟ་ང་ཚོའི་ད་སྦྱང་བསྡད་ཡག་གི་སུམ་ཅུ་པ་དང་རྟགས་ཀྱི་འཇུག་པ་དེ་བརྩམས་གནང་བ་རེད་ཟེར་ནས་ད་ལོ་རྒྱུས་ནང་ལ་དེ་གསལ་ཡོད་རེད། ད་གཞུང་ལུགས་དངོས་སུ་ལ་ནང་མར་ཕྱིན་པ་ཡིན་ན། ཐོག་མར་ཨ་ནི་ད་དབྱངས་དང་གསལ་བྱེད་ཀྱི་རྣམ་གཞག་དེ་ཞུས་པ་ལ། ཐོག་མར་དབྱངས་ཀྱི་བྱ་བ་གསལ་པོ་རུ་བྱེད་པ། ཨི་ཨུ་ཨེ་ཨོ་བཞི་ཟེར་བྱས་ནས། ད་དབྱངས་དང་གསལ་བྱེད་གཉིས་ཀྱི་ཡོད་པའི་ནང་ལོགས་ནས་དབྱངས་ཀྱི་བྱ་བ་ཟེར་ན་འདྲ་འདུག་དབྱངས་ཀྱི་ལས་ཀ་དེ་གསལ་པོ་བྱེད་ཡ་ལ་ཨ་ནི་དེ་མཚོན་པར་བྱེད་པའི་ཡི་གེ་དེ་ལ་ཡ་ཨ་གི་གུ་དང་ཞབས་ཀྱུ་དང་འགྲེང་བུ་དང་ན་རོ་བྱས་ནས། གང་ལྟར་ཨ་ལ་ཕར་སྦྱར་བ་ཡིན་ན་ཨི་ཨུ་ཨེ་ཨོ་བཞི་དེ་དབྱངས་ཡིན་པ་དང་། དབྱངས་ཞེས་པ་དེ་ནི་ད་ག་རེ་ཟེར་དགོས་རེད། ང་རོ་རྣམ་པ་ཅན་གྱི་ཆ་ནས་བཞག་པའི་སྐད་ཀྱི་གདངས་ཅིག་ལ་ཡ་དབྱངས་བྱས། ད་གསལ་བྱེད་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། ད་རང་སྒྲ་དབྱངས་དང་སྦྱར་བ་ན་རང་གི་བརྗོད་དོན་གསལ་བར་བྱེད་པའམ་རང་གི་བརྗོད་དོན་ཨ་ནི་ད་སྟོན་ཐུབ་པའི་ ཨ་ནི་ཚིག་ཅིག་ལ་ཡ་གསལ་བྱེད་བྱས་ནས། དེ་འདྲ་བའི་གསལ་བྱེད་དེ་ལ་ཡིན་ན་གསལ་བྱེད་ཀ་ལ་སོགས་པ་30་ཡོད་དུ་གསུངས་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ད་དབྱངས་ཟེར་དེ་ང་རོ་རྣམ་པ་ཅན་གྱི་ཆ་ནས་བཞག་པ་ཅིག་རེད། ཨིན་ཇི་ནང་ལ་vowel་ཟེར་དེ་དེ་རེད། གསལ་བྱེད་ཟེར་དེ་དེ་རང་སྒྲོག་དབྱངས་དང་སྦྱར་བ་ན་རང་གི་བརྗོད་དོན་གསལ་བར་བྱེད་པའི་སྐད་ཀྱི་གདངས་ཟེར་དེ་ཨིན་ཇི་ནང་ལོགས་ལ་consonant་ཟེར་དེ་དེ་རེད། ད་བོད་སྐད་ནང་ལོགས་ལ་དབྱངས་དེ་གསལ་བྱེད་30་ཡོད་པ་ཡིན་དུས་ད་ག་འདྲས་བྱས་ནས་ཆགས་པ་རེད་ལབ་པ་ཡིན་ན། ཨ་ནི་བོད་སྐད་རང་ལ་ཡོད་པ་དེ་23་ཡོད་པ་ཅིག་རེད། ཨ་ནི་དེའི་སྒང་ལ་དབྱངས་ཡིག་ནི། རྒྱ་གར་གྱི་དབྱངས་ཡིག་ནས་ཚུར་འཐེན་པ་དེ་གཅིག་རེད། ཨ་དེ་རེད། གསར་དུ་བསྣན་བཞག་པ་དེ་དྲུག་རེད། དེ་འདྲ་བྱས་ནས་ཡར་བསྡོམས་ཡོང་དུས་བོད་ཀྱི་དབྱངས་གསལ་བྱེད་30་དེ་འདུག་སེ་བྱས་ནས་གཏན་འབེབས་གནང་བ་རེད། དེ་ཡང་གསར་དུ་བསྣན་བཞག་པའི་ཡི་གེ་ག་འདི་རེད་ལབ་པ་ཡིན་ན་ཅ་ཆ་ཇ་དང་ཞ་ཟ་འ་དེ་རེད་ཟེར་བྱས་ནས་ད་འགྲེལ་བཤད་རྒྱག་སྟངས་དེ་འདྲ་བྱས་ནས་མདོར་བསྡུས་པ་ཡིན་ན་མཐའ་མཇུག་དེ་ལ་ཡ་ཨ་ནི་ཀ་ནས་ཨ་བར་དུ་གསལ་བྱེད་30་དང་ཨི་ཨུ་ཨེ་ཨོ་བཞི་གི་དབྱངས་བཞི་དེ་འདུག་སེ་བྱས་ནས་གཏན་འབེབས་གནང་བ་རེད། ད་དེའི་གཞུག་གུ་དེ་ལ་ཨ་ནི་སྔོན་འཇུག་དང་རྗེས་འཇུག་དང་དེ་འདྲའི་གི་རྣམ་གཞག་དེ་མར་སྟོན་པ་བྱས་པ་ལ། ག་ད་ག་ང་ད་ན་བ་མ་ཧ། ར་ལ་ས་རྣམས་རྗེས་འཇུག་10་ཞེས་པ་དེ་གིས་ད་རྗེས་འཇུག་10་དེ་སྟོན་གྱི་ཡོད་རེད། རྗེས་འཇུག་ཞེས་པ་དེ་ནི་མིང་གཞིའི་རྗེས་སུ་འཇུག་པས་ན་འཇུག་པའི་ཡི་གེ་ཡིན་པའི་ཕྱིར་ན་ཁོ་ལ་རྗེས་འཇུག་ཟེར་ནས་ལབ་རེད། ད་དེ་འདྲ་བའི་གི་རྗེས་འཇུག་དེ་ལ་ཡིན་ན་ཨ་ནི་གྲངས་འདྲ་བ་ཡིན་ན་ག་ནས་ས་བར་དུ་བྱས་པའི་ནི་རྗེས་འཇུག་10་ཡོད་རེད་དེ་རེད། ད་རྗེས་འཇུག་10་ཡི་དེའི་ནང་ལོགས་ལ་ད་རྗེས་འཇུག་ཡིན་པ་ཙམ་དུ་མ་ཟད་རྗེས་འཇུག་གི་རྗེས་སུ་ཡང་བསྐྱར་འཇུག་པའི་ཆ་ནས་ཁོ་ལ་ཡང་ཡང་འཇུག་ཟེར་བྱས་ནས་ལབ་བྱས་ནས་ཡང་འཇུག་དེ་ལ་ཡང་ད་དང་ས་གཉིས་ཡོད་རེད་དོ་ཟེར། ད་དེ་འདྲའི་བྱས་ནས་གཉིས་ཡོད་པ་ཡིན་ན་ཨ་ནི་ད་དང་ས་གཉིས་པོ་དེ་རྗེས་འཇུག་ཐམས་ཅད་ཀྱི་གཞུག་གུ་དེ་ལ་འགྲོ་གི་རེད་པས་ལབ་པ་ཡིན་ན་འགྲོ་གི་མ་རེད། རྗེས་འཇུག་ད་དང་ས་གཉིས་པོ་དེ་རྗེས་འཇུག་སོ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 ་ལ་འཇུག་ཡུལ་དེ་ལོགས་ཀ་ལོགས་ཀ་ཡོད་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན་ད་དེ་ན་ར་ལ་གསུམ་ལ་འགྲོ་གི་ཡོད་རེད། ས་དེ་ག་ང་བ་མ་ལ་འགྲོ་གི་ཡོད་རེད་མ་གཏོགས་ས་དེ་ན་ར་ལ་གསུམ་ལ་འགྲོ་ཡ་དང་ད་དེ་ག་ང་བ་མ་ལ་ཐོབ་གི་མ་རེད། དེ་རེད། ད་དེའི་གཞུག་གུ་དེ་ལ་ཡང་སྔོན་འཇུག་ལྔ་དེ་སྟོན་པ་རེད། སྔོན་འཇུག་ལྔ་དེ་ནི་ག་ང་ད་ན་བ་མ་ག་ཟེར་རེད། ག་ང་ད་ན་བ་མ་འ་དེ་རེད་བ། ག་ང་བ་མ་འ་དེ་ཨ་ནི་ག་རེ་ཟེར་དགོས་རེད། སྔོན་འཇུག་ཆགས་ཀྱི་ཡོད་རེད། དེ་རེད། ད་དེའི་གཞུག་གུ་དེ་ལ་ཡིན་ན་ད་དེ་ད་གིན་གོང་ལ་ཞུས་པ་ནང་བཞིན་རེད། དེ་ཡིན་པ་ཡིན་ན་ད་རྗེས་འཇུག་ཡི་གེ་10་ཟེར་ཡ་དེ་ལ་ཡང་རྗེས་འཇུག་ཟེར་ནས་ལབ་དགོས་ཡག་གི་རྒྱུ་མཚན་དེ་ནི་མིང་གཞི་ཡི་རྗེས་སུ་འཇུག་པའི་ཆ་ནས་རྗེས་འཇུག་ཟེར་ནས་ལབ་ཀྱི་ཡོད་རེད། རྗེས་འཇུག་གི་རྗེས་སུ་སླར་ཡང་འཇུག་པའི་ཆ་ནས་ཁོ་གཉིས་ལ་ཡང་འཇུག་ཟེར་ནས་ལབ་ཀྱི་ཡོད་རེད། ད་དེ་ལས་མཚོན་པའི་ཨ་ནི་ང་ཚོ་བོད་སྐད་ཀྱི་ནང་ལོགས་ལ་ཡ་བཏགས་ར་བཏགས་ལ་བཏགས་དང་ར་མགོ་ལ་མགོ་ས་མགོ་ཟེར་ནས་ཡོད་པ་ཡིན་དུས་ཡ་བཏགས་དེ་ལ་བདུན་བཤད་ཀྱི་ཡོད་རེད། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། ཨ་ནི་ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ་ཟེར་བྱས་ནས་འོ་དེ་ཆགས་ཀྱི་ཡོད་རེད་ལ། ད་ག་ནང་བཞིན་གྱི་ར་བཏགས་དེ་ལ་ཡིན་ན་11་ཟེར་བྱས་ནས་ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ་ཟེར་ནས་འོ་དེ་འདྲ་བྱས་ནས་བཤད་ཀྱི་ཡོད་རེད། ད་ཐ་ར་བཏགས་དེ་ལ་སྔོན་གྱི་དག་ཡིག་ནང་ལ་འདོད་ཚུལ་མི་འདྲ་བ་མང་པོ་ཡོད་རེད། དེ་ནས་དེའི་གཞུག་གུ་དེ་ལ་ལ་བཏགས་བཞི་ཟེར་མཁན་ཡོད་རེད། ལ་བཏགས་དྲུག་ཟེར་མཁན་ཡོད་རེད། ལ་བཏགས་བཞི་ཡོད་པའི་དབང་དུ་བཏང་པ་ཡིན་ན་ནི་ཀ་ལ་བཏགས་ཀླ། ག་ལ་བཏགས་གླ། བ་ལ་བཏགས་བླ། ཟ་ལ་བཏགས་ཟླ་དེ་རེད། དྲུག་ཡོད་པའི་དབང་དུ་བཏང་ན་ར་ལ་བཏགས་རླ་དང་ས་ལ་བཏགས་སླ་གཉིས་སྣོན་པ་ཡར་རྒྱག་ཡ་རེད། ལ་བཏགས་བཞི་ཡོད་ཟེར་མཁན་དེ་ཚོ་གི་ར་ལ་བཏགས་རླ་དང་ས་ལ་བཏགས་སླ་དེ་ལ་བཏགས་མ་རེད། འདི་གི་ནང་ལོགས་ནས་ར་དང་ལ་གཉིས་པོ་དེ་མིང་གཞི་མ་རེད། འདི་གི་ར་དང་ས་གཉིས་པོ་དེ་གོང་དང་འདི་ར་དང་ས་གཉིས་པོ་དེ་མགོ་ཅན་རེད། འོ་འདུག་སེ་བྱས་ནས་འགྲེལ་བཤད་རྒྱག་གི་ཡོད་རེད། ད་དེའི་གཞུག་གུ་དེ་ལ་ཡང་དབའ་རྟགས་12་ཟེར་14་ཟེར་དེ་ཡང་འདོད་ཚུལ་མི་འདྲ་བ་མང་པོ་འདུག་སྟེ། གང་ལྟར་12་ཡིན་པའི་དབང་དུ་བཏང་པ་ཡིན་ན་ཀ་བ་ཟུར་ཀྭ། ཁ་བ་ཟུར་ཁྭ། ག་བ་ཟུར་གྭ། ཉ་བ་ཟུར་ཉྭ། ད་བ་ཟུར་དྭ། ཚ་བ་ཟུར་ཚྭ། ཞ་བ་ཟུར་ཞྭ། ཟ་བ་ཟུར་ཟྭ། ར་བ་ཟུར་རྭ། ལ་བ་ཟུར་ལྭ། ཤ་བ་ཟུར་ཤྭ། ཧ་བ་ཟུར་ཧྭ་ཟེར་བྱས་ནས་འོ་དེ་གས་དེ་ལ་ཡང་དབའ་རྟགས་ཟེར་བྱས་ནས་ལབ་ཀྱི་ཡོད་རེད། ད་དེའི་གཞུག་གུ་དེ་ལ་ར་མགོ་དང་ལ་མགོ་དང་དེ་འདྲའི་གི་རྣམ་གཞག་དེ་སྟོན་པ་བྱེད་པ་ལ་ར་མགོ་13་བྱས་ནས་བཤད་པ་རེད། ཨ་ནི་ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ཨ་ནི་ར་མ་བཏགས་རྨ། ར་ཛ་བཏགས་རྫ། ར་ཛ་བཏགས་རྫ། ར་ལ་བཏགས་རླ། ད་འདིའི་ནང་ལོགས་ལ་བྱས་པ་ཡིན་ན་ར་ལ་བཏགས་རླ་ནང་ལ་བརྩི་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ལ་མགོ་དེ་ལ་11་བཤད་པ་དེའི་ནང་ལོགས་ལ་ག་རེ་ཡོད་རེད། 10་བཤད་པ་དེའི་ནང་ལོགས་ལ་ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ད་བཏགས་ལྡ། ལ་ད་བཏགས་ལྡ། ཨ་ནི་ལ་པ་བཏགས་པྲ། ལ་བ་བཏགས་བཱ། ལ་ད་བཏགས་ལྡ། ལ་ཧ་བཏགས་ལྷ་ཟེར་བྱས་ནས་འོ་དེ་རེད། དེ་ནས་དེའི་གཞུག་གུ་དེ་ལ་ཡང་ས་མགོ་12་དེ་ནས་བསྣན་ཡོང་དུས་ཙམ་པ་ལ་ཡང་ས་ཀ་བཏགས་སྐ། ས་ག་བཏགས་སྒ། ས་ང་བཏགས་སྔ། ས་ཉ་བཏགས་སྙ། ས་ཏ་བཏགས་སྟ། ས་ད་བཏགས་སྡ། ས་ན་བཏགས་སྣ། ས་པ་བཏགས་པྲ། ས་བ་བཏགས་བཱ། ས་མ་བཏགས་སྨ། ས་ཙ་བཏགས་སྩ། ས་ལ་བཏགས་སླ། འོ་དེ་རེད། ད་འདི་ནི་མགོ་ཅན་གྱི་ནང་ལོགས་ལ་ཕར་བཏང་བཞག་པ་རེད། མཚམས་མཚམས་འདོགས་ཅན་གྱི་ནང་ལོགས་ལ་བཏང་དགོས་པ་དེ་རེད། ད་ ད་དེ་ཚར་བའི་རྗེས་ལ་ཡ་ད་ང་ཚོ་བོད་སྐད་ཀྱི་ནང་ལོགས་ལ་ཡ་ཨ་ནི་སྐད་ཡིག་ག་འདྲས་ཅིག་ཡིན་པ་ཡིན་ན་ཡང་གལ་ཆེ་ཤོས་གཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། སྐད་ཡིག་སྐད་ཡིག་ཟེར་བསྡད་དེ་འདི་ཚོ་གསུམ་འདུས་པ་ལ་བརྟེན་ནས་བྱུང་གི་ཡོད་རེད། མིང་གི་རྣམ་གཞག་བྱ་ཚིག་གི་རྣམ་གཞག་ཕྲད་ཀྱི་རྣམ་གཞག་དེ་གསུམ་འདུས་པ་ལ་བརྟེན་ནས་བྱུང་གི་ཡོད་པ་ཡིན་དུས། ཨ་ནི་གཞུང་གི་ཆ་ནས་བཤད་པ་ཡིན་ན་མིང་ཚིག་གི་དག་ཆ་སྟོན་པར་བྱེད་པ་ལ་དག་ཡིག་གི་གཞུང་། ཕྲད་རྣམ་དབྱེ་གི་རྣམ་གཞག་སྟོན་པར་བྱེད་པའི་ཆ་ནས་སུམ་ཅུ་པའི་གཞུང་། བྱ་ཚིག་གི་རྣམ་གཞག་སྟོན་པར་བྱེད་པའི་ཆ་ནས་རྟགས་འཇུག་གི་གཞུང་ཟེར་བྱས་ནས་གཞུང་མི་འདྲ་བ་གསུམ་ཡོད་པའི་ནང་ལོགས་ནས་ད་ལྟ་ང་ཚོ་ག་ཚོད་སྐབས་སུ་བབ་པ་ག་རེ་སྦྱང་གི་ཡོད་རེད་ལབ་པ་ཡིན་ན། ཕྲད་རྣམ་དབྱེ་གི་རྣམ་གཞག་སྟོན་པར་བྱེད་པ་སུམ་ཅུ་པའི་གཞུང་གི་འགྲེལ་པ་སྦྱང་གི་ཡོད་རེད་བ། འོ་དེ་རེད། དེ་འདྲའི་སྦྱང་གི་ཡོད་པ་ཡིན་ན་ད་ཕྲད་ཞེས་པ་དེ་ག་འདྲའི་ཅིག་ལ་ཟེར་གི་ཡོད་རེད་ཟེར་ན། མིང་སྔ་མ་དང་ཕྱི་མ་གཉིས་མཚམས་སྦྱོར་བར་བྱེད་པ་ཡིན་ན་ཁོ་ལ་ཕྲད་ཟེར་གི་ཡོད་རེད། ཕྲད་པ། མིང་སྔ་ཕྱི་གཉིས་མཚམས་སྦྱོར་བར་བྱེད་པ། སྒྲ་ཡི་ཆ་ཤས་ཅིག་ལ་ཕྲད་ཟེར་གི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་ན་དང་པོ་རྫོགས་ཚིག་སྟོན་པར་བྱེད་པ་ལ་ཨ་ནི་ལེགས་བཤད་ལྗོན་པའི་དབང་པོའི་ནང་ལོགས་ལ་ཡ། གོང་མོ་དོ་ནོ་བུ་མོའོ། རོ་ལོ་སོ་ཏོ་ལྷ་དོ་སྟེ། རྫོགས་ཚིག་ཟླ་དུས་ཅེས་ཀྱང་བྱ། དྲ་ཡོད་ཏོ་དང་མཐའ་མེད་འོ། གཞན་རྣམས་མིང་མཐའི་རྗེས་མཐུན་སྦྱར། ཞེས་པའི་ཚིག་དེ་རེད། ད་དེ་དང་པོ་ཨ་ནི་སླར་བསྡུ་ཟེར་ན་ག་འདྲས་ཅིག་ལ་ཟེར་གི་ཡོད་རེད་ཟེར་ན། རང་གི་ཚིག་གྲོགས་ཕྱི་མ་མི་འབྱུང་བར་སླར་བསྡུ་བར་བྱེད་པའི་ཚིག་ཕྲད་ཅིག་ལ་ཡ་སླར་བསྡུ་ཟེར་གི་ཡོད་རེད། དེ་དང་རྫོགས་ཚིག་དོན་གཅིག་རེད། ཟླ་དུས་དོན་གཅིག་རེད། དེ་འདྲ་ཡིན་ཙང་རྫོགས་ཚིག་གི་གོ་དོན་ག་རེ་རེད་ཟེར་ན། སྐབས་བབ་ཀྱི་རྗོད་བྱེད་ཀྱི་དོན་རེ་ཞིག་རྫོགས་པ་ཅིག་ལ་ཡ་རྫོགས་ཚིག་ཟེར་གི་ཡོད་རེད། ད་དེ་འདྲའི་གི་རྫོགས་ཚིག་ཟེར་ན་ཡང་འདྲ་འདུག་སླར་བསྡུ་ཟེར་ན་ཡང་འདྲ་འདུག་ཟླ་དུས་ཟེར་ན་ཡང་འདྲ་འདུག་དེ་ལ་ཡང་དབྱེ་བ་མི་འདྲ་བ་ག་ཚོད་ཡོད་རེད་ཟེར་ན། ཕལ་ཆེར་མིང་གི་མཐའ་ལ་སྦྱར་བའི་སླར་བསྡུ། ཁྱད་ཚིག་གི་མཐའ་ལ་སྦྱར་བའི་སླར་བསྡུ། བྱ་ཚིག་གི་མཐའ་ལ་སྦྱར་བའི་སླར་བསྡུ་བྱས་ནས་གང་ལྟར་སླར་བསྡུ་སྦྱར་ས་མི་འདྲ་བ་ཕལ་ཆེར་གསུམ་གྱི་ཐོག་ནས་དབྱེ་བ་མི་འདྲ་བ་གསུམ་ལ་དྲངས་ན་ཡག་པོ་འདུག་བསམ་འདུག་དང་པོ་མིང་གི་མཐའ་ལ་སྦྱར་བ་འདྲ་པོ་ཆ་བཞག་པ་ཡིན་ན། བཀྲ་ཤིས་སོ། བློ་བཟང་ངོ་། དོན་གྲུབ་བོ་ཟེར་ཡ་དེ་ཚོ་མིང་གི་མཐའ་ལ་སྦྱར་བཞག་པ་རེད། དེ་ནས་ཁྱད་ཚིག་གི་མཐའ་ལ་སྦྱར་བཞག་པ་དེ་ནི་ཡིན་ན། དཔེར་ན་དཀར་རོ། ནག་གོ། བཟང་ངོ་། ངན་ནོ། རིང་ངོ་ཟེར་ཡ་དེ་ཚོ་ཁྱད་ཚིག་གི་མཐའ་ལ་སྦྱར་བཞག་པ་རེད། དེ་ནས་དེའི་གཞུག་གུ་དེ་ལ་ཡང་བྱ་ཚིག་གི་མཐའ་ལ་སྦྱར་བཞག་པ། དཔེར་ན་བྱས་སོ། བརྩམས་སོ། བྱེད་དོ། བྲིས་སོ། ཕུལ་ལོ་ཞེས་པ་དེ་ཚོ་སྤྲད་དེ་བྱ་ཚིག་གི་མཐའ་ལ་སྦྱར་བཞག་པའི་ཨ་ནི་སླར་བསྡུ་གི་རྣམ་གཞག་དེ་ཆགས་ཀྱི་ཡོད་རེད། ལགས་སེ། ད་ང་ཚོ་ཕྲད་དང་ཕྲད། རྫོགས་ཚིག་དེ་རོབ་ཙམ་ཅིག་བཏོན་ནས་རྫོགས་ཚིག་དེའི་ནང་ལོགས་ལ་ཤུགས་ལ་ཡང་རྣམ་དབྱེ་དང་པོ་དེ་བསྟན་ཟིན་པ་རེད། ད་དེ་འདྲ་ཡིན་དུས་ད་རྣམ་དབྱེ་དང་བཅས་པ་རྣམ་དབྱེ་བརྒྱད་དེ་མར་སྟོན་དགོས་ཀྱི་ཡོད་ན། རྣམ་དབྱེ་བརྒྱད་དེ་དང་པོ་གོ་དོན་རོབ་རོབ་ཅིག་མར་ཅིག་ཞུས་པ་ཡིན་ན། རྣམ་དབྱེ་དང་པོ་ངོ་བོ་ཙམ་སྟོན་པ་རེད། ངོ་བོ་ཙམ་སྟོན་པ་ཟེར་དུས་ཙམ་པ་ལ་ཨིན་ཇི་ནང་ལོགས་ན་noun་ཟེར་དེ་རེད། གཉིས་པ་དེ་ལས་སུ་བྱ་བ་རེད། ལས་སུ་བྱ་བ་ཟེར་ཡ་དེ་to wear། ཨ་ནི་ད་འདི་ག་འདྲ་འདྲ་བོ་ཆགས་ཀྱི་ཡོད་རེད་ཟེར་ན། ཨིན་ཇི་ནང་ལོགས་ལ་passive voice་དང་འདྲ་བོ་ཡོད་རེད། དེ་ནས་གསུམ་པ་དེ་བྱེད་སྒྲ་རེད། བྱེད་སྒྲ་དེ་སུས་ཀྱིས་བྱས་པ་རེད་ཟེར་ཡ་དེ་རེད། ཨིན་ཇི་ནང་ལོགས་ལ་active voice་དང་འདྲ་བོ་ཡོད་རེད། དེའི་གཞུག་གུ་དེ་ལ་བཞི་པ་དགོས་ཆེད་རེད། དགོས་ཆེད་དེ་ནི་སུས་ཀྱི་ཆེད་དུ་བྱས་པ་རེད། ག་རེ་གི་ཆེད་དུ་བྱས་པ་རེད་ཟེར་ཡ་དེ་རེད། for། ལྔ་པ་དེ་འབྱུང་ཁུངས་རེད། ལྔ་པ་འབྱུང་ཁུངས་དེ་ཨིན་ཇི་ནང་ལོགས་ལ་from། ག་བ་ནས་ཟེར་ཡ་དེ་རེད། ཨ་ནི་དྲུག་པ་འབྲེལ་སྒྲ་རེད། འབྲེལ་སྒྲ་དེ་ཨིན་ཇི་ནང་ལོགས་ལ་possessive། of་དང་my་དང་his དང་her དང་their དང་our་ཟེར་དེ་ཡ་དེ་ཚོ་སྤྲད་དེ་རེད། བདུན་པ་དེ་རྟེན་གནས་རེད། ཨིན་ཇི་ནང་ལོགས་ལ་ཡིན་ན་on, in, into དང་དེ་ཚོ་ཟེར་དེ་ཡ་དེ་རེད། བརྒྱད་པ་དེ་ཡིན་ན་ཨ་ནི་འབོད་སྒྲ་རེད། ཨིན་ཇི་ནང་ལ་hi, hey, hello་ཟེར་དེ་ཡ་དེ་ཚོ་སྤྲད་དེ་ཆགས་ཀྱི་ཡོད་རེད། ད་འདི་རོབ་རོབ་ཙམ་ཅིག་བྱས་ནས་དོན་དག་ངོ་མའི་གི་ཐོག་ལ་མར་བབས་ཡོང་ན། ཐོག་མ་ནས་ལ་དོན་གྱི་རྣམ་གཞག་དེ་སྟོན་པ་བྱས་པ་ལ་ཡ་ཨ་ནི་རྣམ་དབྱེ་ག་བ་ག་བ་ལ་འཇུག་གི་ཡོད་རེད་ཟེར་ན། ལས་སུ་བྱ་བ། དགོས་ཆེད། རྟེན་གནས་གསུམ་ལ་འཇུག་གི་ཡོད་རེད། རེད་བ། གཙོ་བོ་དེ། ཡིན་ན་ཡང་ད་ལས་སུ་བྱ་བའི་ནང་ཚན་གྱི་དེ་ཉིད་དང་རྟེན་གནས་ཀྱི་ནང་ཚན་དུ་གྱུར་པའི་ཚེ་སྐབས་བྱས་ནས་མདོར་བསྡུས་པ་ཡིན་ན་ལྔ་ལ་འཇུག་གི་ཡོད་རེད། དེ་འདྲའི་ལྔ་ལ་འཇུག་གི་ཡོད་པའི་ནང་ལོགས་ནས་ད་ལ་དོན་གྱི་རྣམ་གཞག་དེ་སྟོན་པར་བྱེད་པའི་ལེགས་བཤད་ལྗོན་དབང་གི་རྩ་བའི་ནང་ལོགས་ལ་ཡ། སུ་ར་རུ་ཏུ་ན་ལ་དུ། ལ་དོན་རྣམ་པ་བདུན་ཡིན་ཏེ། རྣམ་དབྱེ་གཉིས་བཞི་བདུན་པ་དང་། དེ་ཉིད་ཚེ་སྐབས་རྣམས་ལ་འཇུག་འོ་དེ་གི་དང་པོ་དེ་ཡིན་ན་སུ་ར་རུ་ཏུ་ན་ལ་དུ་ལ་དོན་རྣམ་པ་བདུན་ཡིན་ཏེ་ཞེས་པའི་ཚིག་རྐང་གཉིས་པོ་དེ་གིས་ག་རེ་བསྟན་གྱི་ཡོད་རེད་ལབ་པ་ཡིན་ན་ཕྲད་ངོས་འཛིན་བྱེད་ཀྱི་ཡོད་རེད། རྣམ་དབྱེ་གཉིས་བཞི་བདུན་པ་དང་དེ་ཉིད་ཚེ་སྐབས་རྣམས་ལ་འཇུག་ཅེས་པ་དེ་གི་ཚིག་རྐང་གཉིས་པོ་དེ་གིས་ག་རེ་བསྟན་གྱི་ཡོད་རེད་ཟེར་ན་དོན་གྱི་འཇུག་ཡུལ་སྟོན་གྱི་ཡོད་རེད། ས་སུ་ག་པ་གྲ་ད་དུ་ང་ད་ན་མ་ར་ལ་དུ་འ་དང་མཐའ་མེད་ར་དང་རུ་ཞེས་པ་དེ་གིས་ག་རེ་བསྟན་གྱི་ཡོད་རེད་ཟེར་ན་སྒྲ་ཡི་སྦྱོར་ཚུལ་སྟོན་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་ལས་སུ་བྱ་བ་ཟེར་ན་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད་ལབ་པ་ཡིན་ན། ད་འཇུག་ཡུལ་ནང་ལོགས་ནས་ལས་སུ་བྱ་བ་དེ་དང་པོ་ཡིན་ཙང་ལས་སུ་བྱ་བ་ཟེར་ན་བྱ་བའི་ཡུལ་གཙོ་བོ་བསྟན་པའི་ལ་དོན་ཅན་གྱི་རྣམ་དབྱེ་ཟེར་ན་ཡང་འགྲིག་གི་ཡོད་རེད། ཡང་མིན་ན་བྱ་བའི་ཡུལ་ལ་བྱ་བ་བྱེད་པ་གཙོ་བོ་བསྟན་པའི་ལ་དོན་ཅན་གྱི་རྣམ་དབྱེ་ཟེར་ན་ཡང་འགྲིག་གི་ཡོད་རེད། ཡང་མིན་ན་བྱ་བའི་ཡུལ་དང་བྱ་བ་གཉིས་མ་འདྲེས་པ་སོ་སོར་འབྱེད་ཅིང་གཙོ་ཆེའི་བྱ་བའི་ཡུལ་ལ་དབྱེ་བའི་རྣམ་དབྱེ་ཟེར་ན་ཡང་འགྲིག་གི་ཡོད་རེད། དེ་གས་དེ་ལས་སུ་བྱ་བའི་གོ་དོན་རེད། ད་ལས་སུ་བྱ་བ་ཟེར་ཡ་དེ་དེ་འདྲས་ཅིག་ཡིན་པ་ཡིན་ན་ད་ལས་སུ་བྱ་བ་ནང་ལོགས་ལ་ཡ་ཚང་དགོས་ཡ་དེ་ག་རེ་ཚང་དགོས་རེད་ཟེར་ན་བྱ་བའི་ཡུལ་ངེས་པར་དུ་དགོས་རེད། བྱ་བ་ངེས་པར་དུ་དགོས་རེད། ཕྲད་ངེས་པར་དུ་དགོས་རེད། དེ་འདྲས་ཅིག་ཡོད་ན་འགྲིག་ཚར་རེད། ད་དེ་འདྲས་ཡིན་ན་དཔེར་ན་ཆ་བཞག་པ་ཡིན་ན་བྱ་བའི་ཡུལ་ཕྲད་བྱ་བ་ཟེར་ནས་ང་ཚོ་དང་པོ་སྦྱང་མཁན་ཡིན་ན་འདུག་ཟེར་ནས་སྦྱང་ན་ཡག་པོ་ཡོད་རེད། ཕ་ཡུལ་བྱ་བའི་ཡུལ། ཕྲད་དུ། བྱ་བ་བསྐོར། ཕ་ཡུལ་དུ་བསྐོར། སློབ་ཕྲུག་ལ་བཤད། ཞིང་ཁ་རུ་བཏབ། དཀར་མཛེས་སུ་སྐྱེས་ཟེར་ཡ་འདྲ་བོ་དེ་ཚོ་བྲིས་ཏེ་ད་ག་རེ་ཞུ་དགོས་རེད། ལས་སུ་བྱ་བ་བྱས། ཁམས་ཡུལ་དུ་བརྒྱབ། ལྷ་ས་རུ་བརྩིགས། རྡ་རམ་ས་ལ་རུ་ཚོགས། འབྲས་སྤུངས་སུ་ཁྱབ། རྒྱལ་ཁབ་ཏུ་སྤེལ། འོ་དེ་ཚོ་བྲིས་ཏེ་ད་ལས་སུ་བྱ་བའི་གི་དཔེ་བརྗོད་རེད་ལ། དེ་ནས་ཡང་བར་སྟོང་དེ་འདྲ་བཞག་བྱས་ནས་སོ་སོ་གི་སྦྱང་ཡག་གི་ཐབས་ཤེས་བྱས་ན་ཡག་པོ་ཡོད་རེད། དེ་ནས་དཔེ་བརྗོད་ཐུང་ཐུང་རྐྱང་པ་ཅིག་མ་ཡིན་པར་ཏོག་ཙམ་རིང་ཙམ་མར་བཞག་པ་ཡིན་ན། དམ་པའི་ཆོས་ཀྱི་བདུད་རྩི་མྱོང་ཕྱིར། རྒྱ་གར་འཕགས་པའི་ཡུལ་དུ་བཏང་ཞེས་པའི་དུ་ད་དེ། རྒྱང་རིང་ཕ་ཡུལ་ནས་བསྐུར་བའི་ཡི་གེ་འདི་ངས་བརྩེ་བའི་གྲོགས་མཆོག་ཁོང་ལ་ཕུལ། ཟེར་ཡ་འདྲ་བོ། སློབ་གྲྭའི་ལས་ཁུངས་ཀྱི་ལས་དྲུང་བཀྲ་ཤིས་ལ་སྐད་ཆ་ཇི་མ་ཇི་བཞིན་བཤད་ཟེར་ཡ་འདྲ་བོ། མི་ཡུལ་འགྲིམ་པའི་ལོ་ཟླ་སྐྱུར་མོ་གི་ཁྲོད་ནང་དུ་ལོག་པའི་བསམ་བློ་ཇེ་ཆེར་སོང་ཟེར་ཡ་འདྲ་བོ། ད་འདི་གས་དེ་རྟགས་རྒྱག་བཞག་པ་དེ་གས་དེ་ཡོངས་སུ་རྫོགས་པ་དེ་རྣམ་དབྱེ་གཉིས་པ་ལས་སུ་བྱ་བ་གི་དཔེ་བརྗོད་ཅུང་རིང་པོའི་དབང་དུ་བྱས་ནས་བཞག་པ་རེད། དེས་མཚོན་ནས་ཨ་ནི་ངེད་གཉིས་རྒྱུན་རིང་འབྲེལ་བ་མ་བྱུང་བས་འདི་གའི་གནས་ཚུལ་འཁོད་པའི་ཡི་གེ་ཞིག་ཁྱོད་ལ་བསྐུར་ཞེས་པ་དེས་མཚོན་པས་ཡང་ཏོག་ཙམ་རིང་ཙམ་རིང་ཙམ་བྲིས་ཡག་གི་འབད་བརྩོན་གནང་ན་ཡག་པོ་ཡོད་རེད་ལ། ཚིགས་བཅད་ཀྱི་ལམ་ནས་བྲིས་པ་ཡིན་ན། ལྷད་མེད་བརྩེ་དུང་ཁྱོད་ལ་ཕུལ་ན་ཡང་། མི་འདོད་སྡུག་བསྔལ་ཁུར་པོ་བདག་ལ་གནང་། ཁྱོད་ལ་དུང་བའི་སེམས་པ་དྭངས་མོ་འདི། ཆུ་ལ་རྡོ་བ་འཕངས་པའི་ངང་ཚུལ་བཞིན་ཟེར་བྱས་ནས། འོ་དེ་འདྲའི་བྱས་ནས་ཡང་རྣམ་དབྱེ་གཉིས་པ་ལས་སུ་བྱ་བ་གི་དཔེ་བརྗོད་ཚིགས་བཅད་ནང་ལོགས་འདུག་སེ་བྱས་ནས་བྲིས་ཐུབ་ན་ཡག་པོ་ཡོད་རེད་བསམ་འདུག་ད་དེའི་གཞུག་གུ་དེ་ལ་ཡང་རྣམ་དབྱེ་བཞི་པ་དགོས་ཆེད་ཀྱི་དཔེ་བརྗོད་དེ་རེད། དགོས་ཆེད་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། རྣམ་དབྱེ་སྦྱར་སའི་བྱ་བའི་ཡུལ་ལ་བྱ་བ་བྱེད་པ་གཙོ་བོ་སྟོན་པའི་ལ་དོན་ཅན་གྱི་ཨ་ནི་རྣམ་དབྱེ་ལ་ཡང་བཞི་པ་དགོས་ཆེད་ཟེར་བྱས་ནས། རྣམ་དབྱེ་སྦྱར་སའི་གི་བྱ་བའི་ཡུལ་དེ་ལ་བྱ་བ་བྱེད་པའི་དེ་ལ་ཚིག་ཆད་བཞག་བྱ་བ་བྱེད་པའི་དགོས་པ་གཙོ་བོ་སྟོན་པའི་ལ་དོན་ཅན་གྱི་རྣམ་དབྱེ། ཡང་མིན་ན་བྱ་བ་དང་དགོས་པ་གཉིས་མ་འདྲེས་པ་སོ་སོར་འབྱེད་ཅིང་གཙོ་བོ་དགོས་པ་ལ་ཉེ་བའི་རྣམ་དབྱེ། འོ་དེ་འདྲའི་ཅིག་ལ་ཡང་རྣམ་དབྱེ་བཞི་པ་དགོས་ཆེད་ཟེར་གྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་ན། དགོས་པ་གཙོ་བོ་སྟོན་པའི་ལ་དོན་ཅན་རྣམ་དབྱེ་ཟེར་ན་ཡང་ཕལ་ཆེར་མ་འགྲིག་པ་གང་ཡང་མི་འདུག་བ། རྣམ་དབྱེ་བཞི་པ་དགོས་ཆེད་ཡིན་ཞེས་པའི་དགོས་ཆེད་དེ་ལ་ག་འདྲས་ཅིག་དགོས་རེད་ཟེར་ན། རྣམ་དབྱེ་གི་རྐྱེན་ནམ་ཕྲད་སྦྱར་ས་གི་བྱ་བའི་ཡུལ་ད་ག་རང་གི་ཆེད་དུ་ཨ་ནི་བྱ་བ་བྱེད་པ་ཅིག་དགོས་ཀྱི་ཡོད་རེད་མ་གཏོགས་བྱ་བ་བྱེད་པའི་དགོས་པ་ཡོད་པ་ཙམ་ཅིག་གིས་འགྲིག་གི་ཡོད་མ་རེད། ད་རྣམ་དབྱེ་བཞི་པ་དགོས་ཆེད་ཟེར་མཁན་དེ་ལ་ཡང་དབྱེ་བ་བཀྲམ་པ་ཡིན་ན་ཕལ་ཆེར་དབྱེ་བ་གསུམ་ཙམ་བཀྲམ་ཡ་ཡོད་རེད། དགོས་ཆེད་གསལ་བྱེད་ཀྱི་ཚིག་དངོས་སུ་ཡོད་པའི་རྣམ་དབྱེ་བཞི་པ་དགོས་ཆེད་གཅིག་ཨ་ནི་བྱ་ཚིག་གཉིས་ཀྱི་བར་དུ་སྦྱར་བཞག་པའི་ཨ་ནི་རྣམ་དབྱེ་བཞི་པ་དགོས་ཆེད་གཅིག་སྐབས་ཐོག་གི་གོ་བ་ལེན་བསྡད་པའི་ཨ་ནི་རྣམ་དབྱེ་བཞི་པ་ཟེར་བྱས་ནས་དོན་དག་མི་འདྲ་བ་ཕལ་ཆེར་ག་རེ་ཞུ་དགོས་རེད། གསུམ་འདྲ་ཅིག་ཡོད་རེད། དེ་ཡང་དང་པོ་དེ་རྣམ་དབྱེ་བཞི་པ་དགོས་ཆེད་གསལ་བྱེད་ཀྱི་ཚིག་དངོས་སུ་ཡོད་པ་ཟེར་ན། དགོས་ཆེད་གསལ་བྱེད་ཀྱི་ཚིག་དེ་དཔེར་ན་ཆེད་དུ། སླད་དུ། ཕྱིར་དུ། དོན་དུ། དེ་གས་དེ་ཡོད་པ་ཡིན་ན་ཨ་ནི་རྣམ་དབྱེ་བཞི་པ་ཡིན་པ་དོགས་པ་ཡོད་མ་རེད། དཔེར་ན་ཆ་བཞག་གི་ཡིན་ན། ཡོན་ཏན་ཤེས་པའི་ཆེད་དུ། ཤེས་བྱ་རིག་པའི་གནས་ལ་རྩེ་གཅིག་ཏུ་བརྩོན་ཟེར་ཡ་འདྲ་བོ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་སླད་དུ་ལམ་གྱི་རྣམ་གཞག་ཆ་ཚང་བ་བསྒོམ། མི་མང་འདུ་སར་མཛེས་མར་མཐོང་བའི་ཆེད་དུ་རྒྱན་ཆ་རིན་ཐང་ཆེན་པོ་ཤ་སྟག་བཏགས། ཞེས་པ་དེ་གས་དེ་རྣམ་དབྱེ་བཞི་པ་དགོས་ཆེད་ཡིན་པ་དེ་ག་འདྲ་རེད་ཟེར་ན། ཆེད་དུ་ཞེས་པའི་ཚིག་དེ་དང་སླད་དུ་དང་ཕྱིར་དུ་ཟེར་དེ་དེ་ཚོ་གི་དགོས་པ་གསལ་བྱེད་ཀྱི་ཚིག་དངོས་སུ་ཡོད་པ་ཅིག་རེད། ད་གཉིས་པ་དེ་ཡིན་ན་དགོས་པ་གསལ་བྱེད་ཀྱི་ཚིག་དངོས་སུ་མེད་པ་ཅིག་ལ་ཡང་བྱ་བ་གཉིས་ཀྱི་བར་དུ་ལ་ལ་དོན་གྱི་ཕྲད་སྦྱར་ཡོང་དུས་རྣམ་དབྱེ་བཞི་པ་དགོས་ཆེད་ཆགས་འགྲོ་གི་ཡོད་རེད། དཔེར་ན། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཏུ་བདག་མེད་རྟོགས་པའི་ཤེས་རབ་བསྒོམ་ཟེར་ཡ་འདྲ་བོ་དེ་ཚོ་ཡིན་ན། ད་བྱ་བ་གཉིས་ཀྱི་བར་དུ་མཚམས་སྦྱོར་བའི་དགོས་ཆེད་ཆགས་ཀྱི་ཡོད་རེད། ད་ནང་བཞིན་གྱི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་སྤང་དུ་དཀའ་བ་ཚད་མེད་བསྐྱེད། སྔར་བསགས་ཀྱི་སྡིག་པ་ཐམས་ཅད་འདག་ཏུ་ཉིན་ལྟར་ཕྱག་དང་བསྐོར་བ་བྱས། འོ་དེ་གས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། བྱ་བ་གཉིས་ཀྱི་བར་དུ་སྦྱར་བའི་དགོས་ཆེད་ཀྱི་ཆགས་ཀྱི་ཡོད་རེད། དེ་ནས་དེའི་གཞུག་གུ་དེ་ལ་ཡང་ཅིག་དགོས་ཆེད་གསལ་བྱེད་ཀྱི་ཚིག་དངོས་སུ་མེད་པ། བྱ་བ་གཉིས་ཀྱི་བར་དུ་སྦྱར་བཞག་པ་མ་ཡིན་པ། ཕར་བལྟས་པ་ཡིན་ན་རྣམ་དབྱེ་གཉིས་པ་འདྲ་པོ་དེ་འདྲས་ཡིན་ན་ཡང་སྐབས་ཐོག་གི་དབང་གིས་རྣམ་དབྱེ་བཞི་པ་དགོས་ཆེད་ཆགས་འགྲོ་ཡ་དེ་འདྲས་ཡོད་རེད། དཔེར་ན་ཞིང་གི་ཆེད་དུ་ཆུ་དྲངས་པ་ལ་ཞིང་ལ་ཆུ་དྲངས། རྟ་གི་ཆེད་དུ་རྩྭ་སྦྱིན་པ་ལ་རྟ་ལ་རྩྭ་སྦྱིན། རང་ཉིད་ཀྱི་དཀོན་མཆོག་ཐོབ་པའི་ཕྱིར་དུ་ཕྱག་འཚལ་བ་ལ་དཀོན་མཆོག་ལ་ཕྱག་འཚལ་ཞེས་པ་དེ་གས་དེ་སྐབས་ཐོག་ཅིག་ཟེར་ན་ཡང་འདྲ་འདུག་གནས་སྐབས་ཕ་གི་ནི་གོ་བ་ལེན་ཕྱོགས་ཀྱི་ཐོག་ནས་ནི་དགོས་ཆེད་ཆགས་འགྲོ་ཡ་དེ་འདྲས་ཡོད་རེད། དེ་འདྲས་ཡིན་པ་ཡིན་དུས་ད་དེ་གས་ཀྱི་དགོས་ཆེད་ཟེར་འདྲ་བོ་དེ་འདྲས་ཀྱི་དཔེ་བརྗོད་ཅིག་སོ་སོའི་ཨ་ནི་ཚིགས་བཅད་ནང་ལོགས་ལ་ཕར་བྲིས་པ་ཡིན་ན། སློབ་སྦྱོང་དོན་དུ་སློབ་གྲྭར་བསྐྱོད་ན་ཡང་། ཁྱོད་ཀྱི་ཆེད་དུ་གང་སར་རྒྱུག་དགོས་ཐལ། མགོན་སྐྱབས་མེད་པའི་ཉམ་ཆུང་ཁོ་བོ་ལ། ཐུགས་རྗེའི་བྱིན་རླབས་ཅིས་ཀྱང་སྩལ་དུ་གསོལ་ཟེར་ཡ་འདྲ་བོ་ཡང་ཚིགས་བཅད་ནང་ལོགས་ལ་བྲིས་པ་ཡིན་ན་དེ་འདྲས་བྲིས་ཡ་ཡོད་རེད། ད་རྣམ་དབྱེ་བདུན་པ་རྟེན་གནས་ཞེས་པ་དེ་རེད། རྣམ་དབྱེ་བདུན་པ་རྟེན་གནས་ཞེས་པ་དེ་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། གང་ཞིག་གང་ལ་གནས་པའང་བརྟེན་པ་གཙོ་བོ་སྟོན་པའི་ལ་དོན་ཅན་གྱི་རྣམ་དབྱེ་ཅིག་ལ་ཡང་རྟེན་གནས་ཟེར་གྱི་ཡོད་རེད། དེ་འདྲ་ཡིན་ན་རྟེན་གནས་ཞེས་པ་དེ་ལ་ཡང་དཔེ་མཛོད་བཞག་པ་ཡིན་ན། འཛམ་བུ་གླིང་འདིའི་སྟེང་དུ་གནས་པའི་སྲོག་ཆགས་ཚང་མ་བདེ་བ་འདོད་པ་ཤ་སྟག་རེད་ཟེར་ཡ་འདྲ་བོ། སྟེང་དུ། མི་ཡོད་དོ་ཅོག་གི་སེམས་སུ་ཉར་རྒྱུ་གཅིག་དང་ཕྱི་རུ་བསྟན་རྒྱུ་གཅིག་བཅས་སོ་སོར་ཡོད་ངེས་རེད་ཟེར་ཡ་འདྲ་བོ། སེམས་སུ་ཉར་ཟེར་ཡ་འདྲ་བོ་དེ་ཚོ་བྲིས་ཏེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། རྣམ་དབྱེ་བདུན་པ་རྟེན་གནས་ཀྱི་དཔེ་བརྗོད་ཆགས་ཀྱི་ཡོད་རེད། ད་ནང་བཞིན་གྱི་རྣམ་དབྱེ་བདུན་པ་རྟེན་གནས་ཀྱི་དཔེ་བརྗོད་དེ་ཚིགས་བཅད་ཀྱི་ལམ་ནས་མར་བྲིས་པ་ཡིན་ན། མགོ་ཡི་ཐོག་ཏུ་སྐྱེས་པའི་སྐྲ་ནི་དཀར། ཁ་ཡི་ནང་དུ་ཡོད་པའི་སོ་ནི་བུད། དཔྲལ་བའི་ཐོག་ཏུ་གཉེར་མའི་རི་མོ་དོད། འདིར་ འདོད་པའི་མཐོང་ཆེན་རྫོགས་པ་འདྲ་ཞེས་པ་ལྟ་བུ་དེ་གས་དེ་ཨ་ནི་རྣམ་དབྱེ་བདུན་པ་བསྟན་གནས་ཀྱི་དཔེ་བརྗོད་ཚིགས་བཅད་ལམ་ནས་བྲིས་པ་བཞག་པ་དེ་འདྲ་རེད། ད་བདུན་པ་ཚེ་སྐབས་ཀྱི་དཔེ་བརྗོད་འདྲ་པོ་ཅིག་ཞུས་པ་ཡིན་ན། ཚེ་སྐབས་ཞེས་པ་དེ་ནི་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། དུས་སྟོན་པའི་ལ་དོན་ཅན་གྱི་རྣམ་དབྱེ་ཟེར་ན་ཡང་འདྲ་འདུག་དུས་སྟོན་པའི་ལ་དོན་ཅན་གྱི་ཕྲད་ཅིག་ལ་ཡ་ཨ་ནི་ཚེ་སྐབས་ཟེར་གྱི་ཡོད་རེད། དཔེར་ན། ཟླ་བ་དང་པོར་ལོ་གསར་ཤར། ནམ་ཕྱེད་ལ་གཉིད་སད། ཐོ་རངས་ལ་ཞོགས་ཉལ་བརྒྱབ་ལྟ་བུ་དེ་གས་དེ་རྣམ་དབྱེ་བདུན་པ་གི་བསྟན་གནས་ཀྱི་ནང་ཚན་དུ་གྱུར་པའི་ཚེ་སྐབས་དེ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཚིགས་བཅད་ནང་ལོགས་ལ་དཔེ་བརྗོད་ཞིག་བྲིས་པ་ཡིན་ན། གཞོན་པའི་དུས་སུ་སློབ་ལ་མ་བརྩོན་ན། རྒས་པའི་སྐབས་སུ་འགྱོད་ཀྱང་མི་ཕན་པས། དུས་དང་རྣམ་པ་ཀུན་ཏུ་རིག་པའི་གནས། སྦྱོང་བའི་ལེ་ལོ་གཏན་དུ་སྤོང་བར་ཤོག་འོ་དེ་འདྲའི་བཟོ་འདྲ་པོ་དེ་འདྲའི་ཚིགས་བཅད་ནང་ལ་བྲིས་ཡ་དང་། ད་ག་ནང་བཞིན་གྱི་ལས་སུ་བྱ་བའི་གི་ནང་ཚན་དུ་གྱུར་པའི་ཟེར་ན་འདྲ་འདུག་ལས་སུ་བྱ་བ་ལས་འཕྲོས་པའི་དེ་ཉིད་ཀྱི་རྣམ་གཞག་ཟེར་དེ་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། ལས་དང་བྱ་བ་གཉིས་ངོ་བོ་གཅིག་པ་སྟོན་པའི་ལ་དོན་ཅན་གྱི་ཕྲད་ཅིག་ལ་ཟེར་གྱི་ཡོད་རེད། དཔེར་ན། མཆོག་ཏུ། རབ་ཏུ། ལྷག་པར། ཡང་དག་པར། རྗེས་སུ། ཕུལ་དུ། བྲལ་བར། རྣམ་པར། ལེགས་པར། ངེས་པར། དག་པར། བདེ་བར། མངོན་པར། སོ་སོར། ཡོངས་སུ་ཟེར་ཏེ་མཐོ་བར་ཟེར་ཏེ་དེ་ཚོ་ཕྲད་དེ་ཡོངས་སུ་རྫོགས་པ་དེ་རྣམ་དབྱེ་གཉིས་པའི་གི་ནང་ཚན་དེ་ཉིད་ཀྱི་དཔེ་བརྗོད་ཆགས་ཀྱི་ཡོད་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན། འདི་སྐད་ཆ་གལ་ཆེན་པོ་ཞེ་པོ་ཅིག་རེད། དཔེར་ན། སྐད་གཙང་མར་ཤོད་ཟེར་ཡ་ཞིག་འདུག་བ། སྐད་གཙང་མར་ཤོད་ལབ་འོང་དུས་གཙང་མར་ཟེར་དེ་དེ་དེ་ཉིད་རེད། སྐད་ཆ་ལྷོད་པོར་བཤད་ཟེར་ཡ་གི་ར་ཞིག་འདུག་བ། དེ་དེ་ཉིད་རེད། སྐད་ཆ་ནན་པོར་བཤད་ཟེར་ཡ་དེ་ནན་པོར་ར་དེ་དེ་ཉིད་རེད། ལྷོད་ལྷོད་དུ་བཤད་ཟེར་ཡ་དེ་དུ་སུ་དེ་ཉིད་རེད། ད་ག་ནང་བཞིན་གྱི་ལེགས་པར་བྲིས། དག་པོར་སྨྲ། དལ་བུར་འགྲོ། གཟབ་གཟབ་ཏུ་བསྐྱོད། འོ་དེ་གས་དེ་དེ་ཉིད་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་དེ་ག་རང་ན་འདུག་ལྕགས་གསེར་དུ་བསྒྱུར། དེར་ཨ་ནི་དེ་ག་རང་ན་འདུག་ཡག་ཏུ་སོང་། ངའི་སྙིང་སྡུག་རྣམ་པ་ཇེ་མཛེས་སུ་སོང་། དེ་གས་དེ་ཡོངས་སུ་རྫོགས་པ་དེ་དེ་ཉིད་ཀྱི་དཔེ་བརྗོད་ཆགས་ཀྱི་ཡོད་རེད། ད་དེའི་གཞུག་གུ་དེ་ཨ་ནི་ལེགས་བཤད་ལྗོན་དབང་གི་ནང་ལོགས་ལ་འབྲེལ་སྒྲ་སྟོན་པ་ལ། གི་གྱི་གྱི་འི་ཡི་ང་པོ། རྣམ་དབྱེ་དྲུག་པ་འབྲེལ་སྒྲ་དང་། འོ་དེ་གསུངས་ཡོད་རེད། དེ་གསུངས་ཡོད་པ་ཡིན་དུས་ད་ཨ་ནི་འབྲེལ་སྒྲ་དེ་དང་མཉམ་དུ་ལ་ཡ་དབྱེ་ལྡན་གྱི་ཕྲད་གཞན་པ་ཅིག་ག་རེ་ཡོད་རེད་ཟེར་ན། དེ་རྣམས་ས་མཐའ་ཅན་ལྔ་ནི། རྣམ་དབྱེ་གསུམ་པ་བྱེད་སྒྲ་སྟེ་ཟེར་བྱས་ནས། གི་གྱི་གྱི་འི་ཡི་ང་པོ་གི་གཞུག་གུ་དེ་ལ་རྗེས་འཇུག་ས་སྦྱར་བཞག་པ་ཡིན་ན་དེ་གས་དེ་རྣམ་དབྱེ་གསུམ་པ་བྱེད་སྒྲ་ཆགས་འགྲོ་གི་རེད། འོ་དེ་སྟོན་པ་རེད། ད་དེ་གཉིས་ཀྱི་སྒྲ་ཡི་སྦྱོར་ཚུལ་དེ་གཅིག་པ་ཡིན་པ་ཡིན་ཙང་སྦྱོར་ཚུལ་ན་མ་ར་ལ་ཅིག་ད་བ་ས་ཅིག་ག་ང་གི་འ་དང་མཐའ་མེད་ཡི་དང་ཡིས་དེ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཐོག་མར་རྣམ་དབྱེ་དྲུག་པ་འབྲེལ་སྒྲ་གི་འཇུག་ཚུལ་བཤད་པ་དེ་ལ། རྣམ་དབྱེ་དྲུག་པ་འབྲེལ་སྒྲ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ལབ་པ་ཡིན་ན། ཆོས་སྔ་ཕྱི་གཉིས་འབྲེལ་བ་གཙོ་བོ་སྟོན་པའི་དབྱེ་ལྡན་ཅན་གྱི་རྣམ་དབྱེ་ཟེར་ན་ཡང་འདྲ། ཡང་མིན་ན་འབྲེལ་ཡུལ་དང་འབྲེལ་ཆོས་གཉིས་མ་འདྲེས་པ་སོ་སོར་འབྱེད་ཅིང་གཙོ་བོ་འབྲེལ་ཡུལ་ལ་ཉེ་བའི་རྣམ་དབྱེ་ཟེར་ན་དེ་རྣམ་དབྱེ་དྲུག་པ་འབྲེལ་སྒྲ་གི་གོ་དོན་ཆགས་ཀྱི་ཡོད་རེད། བྱས་པ་ཡིན་ན་རྣམ་དབྱེ་དྲུག་པ་འབྲེལ་སྒྲ་དེ་ལ་ཡང་དབྱེ་བ་མང་པོ་ཡོད་པའི་ནང་ལོགས་ནས་དང་པོ་བདག་ཉིད་གཅིག་པའི་འབྲེལ་པ་ཟེར་ན། དཔེར་ན་བདེ་སྐྱིད་ཀྱི་འཚོ་བ། གངས་ཀྱི་རི། ངག་གི་སྨྲ་བརྗོད། འབྲས་ཆན་གྱི་ཟས། གསེར་གྱི་བུམ་པ། ཤེལ་གྱི་སྣོད། བགྲོད་དཀའ་བའི་ལམ། པགས་པའི་གོས་ཟེར་ཡ་དེ་ཚོ་བདག་ཉིད་གཅིག་པའི་འབྲེལ་བ་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན་འཛམ་གླིང་འདིར་གནས་པའི་མི་སུ་འདྲ་ཞིག་ཡིན་ཡང་བདེ་སྐྱིད་ཀྱི་འཚོ་བ་ལ་ལོངས་སུ་སྤྱོད་རྒྱུ་ནི་ཚང་མའི་ལྡོག་ཏུ་མེད་པའི་ཨ་ནི་ཐོབ་ཐང་ཡིན་ཟེར་ཡ་འདྲ་པོ་དཔེ་བརྗོད་རེད། ཡན་ལག་དང་ཡན་ལག་ཅན་གྱི་འབྲེལ་བ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། དཔེར་ན་ཁྱོད་ཀྱི་ལག་པ། རི་རབ་ཀྱི་རྩེ། ལུས་ཀྱི་ཡན་ལག་རས་ཀྱི་ཁ་ཚར། བདག་གི་མགོ། ཤིང་གི་ཡལ་ག་ལྟ་བུ་དེ་གས་དེ་ཡན་ལག་དང་ཡན་ལག་ཅན་གྱི་འབྲེལ་བ་རེད། ད་ག་ནང་བཞིན་གྱི་ཡན་ལག་དང་ཉིང་ལག་གི་འབྲེལ་བ་འདྲ་པོ་ཆ་བཞག་པ་ཡིན་ན། ལག་པའི་མཛུབ་མོ། མཛུབ་མོའི་སེན་མོ། ཡལ་གའི་ལོ་མ་ཟེར་ཡ་དེ་ཚོ་ཡན་ལག་དང་ཉིང་ལག་གི་འབྲེལ་བ་རེད། ད་བདག་པོ་དང་ཡུལ་གྱི་འབྲེལ་བ་འདྲ་པོ་ཆ་བཞག་པ་ཡིན་ན། དཔེར་ན། ཁ་ཤས་ཀྱིས་བདག་པོ་དང་ཡུལ། ཁ་ཤས་ཀྱིས་བདག་པོ་དང་དངོས་པོ། ག་རེ་ལབ་ན་གཅིག་པ་རེད། དཔེར་ན་ཁྱོད་ཀྱི་རྒྱུ་ནོར། རྒྱལ་ཁབ་ཀྱི་དངོས་རྫས། བདག་གི་ནོར། ཁྱོད་ཀྱི་ཅ་ལག་སྤྱི་མཐུན་གྱི་ཞིང་ས། ཡུམ་གྱི་རྒྱན་ཟེར་ཡ་དེ་ཚོ་བདག་པོ་དང་དངོས་པོ་བྱས། རྟེན་དང་བརྟེན་པའི་གི་འབྲེལ་བ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། བང་མཛོད་ཀྱི་འབྲུ། ཡལ་འདབ་ཀྱི་བྱིའུ། གངས་ཀྱི་སེང་གེ། བྲག་གི་འུག་པ། ཞིང་ནང་གི་མྱུ་གུ་ལྟ་བུ། ཆོས་དང་ཆོས་ཅན་གྱི་འབྲེལ་བ་འདྲ་པོ་ཆ་བཞག་པ་ཡིན་ན། སྒྲ་ཡི་མི་རྟག་པ། བུམ་པའི་གི་བྱས་པ་ལྟ་བུ་དེ་གས་དེ་ཆོས་དང་ཆོས་ཅན་གྱི་འབྲེལ་བ། རྒྱུ་དང་འབྲས་བུའི་གི་འབྲེལ་བ་ཡིན་ན། མ་ཡི་བུ། ཙན་དན་གྱི་དུ་བ། ཨ་བྲའི་གི་ཕྲུ་གུ་ལྟ་བུ་རྒྱུ་དང་འབྲས་བུའི་གི་འབྲེལ་བ། དུས་དང་དུས་ཅན་གྱི་འབྲེལ་བ་ཡིན་ན། 2013གྱི་ལོ། 2008ཀྱི་ལོ། 2020ཡི་ལོ་འདི་ནི་ཟེར་ཡ་འདི་ཚོ་དུས་དང་དུས་ཅན་གྱི་འབྲེལ་བ། དཔེ་དང་དཔེ་ཅན་གྱི་འབྲེལ་བ་འདྲ་པོ་ཆ་མཚོན་པ་ཡིན་ན། མཁྱེན་རབ་ཀྱི་འོད། མ་རིག་པའི་མུན་པ། བློ་གྲོས་ཀྱི་སྣང་བ། དེ་གས་དེ་དཔེ་དང་དཔེ་ཅན་གྱི་འབྲེལ་བ་རེད། གཞི་མཐུན་གྱི་འབྲེལ་བ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། དགེ་སློང་གི་དགེ་འདུན་ཆེན་པོ། བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ། དེ་ཚོ་ཁྲིད་དེ་གཞི་མཐུན་གྱི་འབྲེལ་བ་རེད། དེ་འདྲ་ཡིན་པ་ཡིན་དུས་འབྲེལ་སྒྲ་དེ་ལ་དེ་འདྲའི་ཙམ་དུ་མ་ཟད། འབྲེལ་སྒྲ་གི་འཇུག་ཡུལ་གཞན་ཅིག་ཡང་ག་རེ་ཡོད་རེད་ལབ་པ་ཡིན་ན། ཨ་ནི། དཔེར་ན་ཆ་བཞག་གི་ཡིན་ན། རང་གི་བློ་ཡི་རྩལ་ལས་ཆུང་བ་འདི། ཡང་དག་གཞུང་ལ་བརྟེན་གྱིས་ཆོག་ཤེས་མིན། ལྷག་བསམ་དག་པའི་བཤེས་ཀྱིས་འགྲན་སེམས་མིན། ལེགས་བཤད་གྲལ་དུ་ཚུད་ཀྱིས་ཉན་ཤེས་མིན་ཟེར་ནས། ཕན་ཚུན་མི་མཐུན་པ་སྟོན་པ་དེ་ལ་ཡང་འབྲེལ་སྒྲ་གི་ཕྲད་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། དེའི་གཞུག་གུ་དེ་ལ་རྣམ་དབྱེ་གསུམ་པ་བྱེད་སྒྲ་གི་འཇུག་ཚུལ་བཤད་པ་བྱས་པ་ལ། རྣམ་དབྱེ་གསུམ་པ་བྱེད་སྒྲ་ཞེས་པ་དེ་ནི་བྱེད་པ་པོ་གང་ཡང་རུང་བ་ཞིག་གིས་བྱ་བ་གང་ཡང་རུང་བ་ཞིག་བྱེད་པ་སྟོན་པའི་ཡིད་བརྟན་གྱི་རྣམ་དབྱེ་ཞིག་ལ་ཟེར་གྱི་ཡོད་རེད། དེ་ལ་ཡང་འདི་ལ་བྱ་བ་བྱེད་མཁན་གྱི་བྱེད་པ་པོ་ཅིག་དགོས་ཀྱི་ཡོད་རེད། དེ་ལ་སྦྱར་ཡག་གི་ཡིད་བརྟན་གྱི་ཕྲད་ཅིག་དགོས་ཀྱི་ཡོད་རེད། དེ་གི་བྱེད་པའི་བྱ་བ་གསུམ་དེ་ངེས་པར་དུ་ཚང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། བྱེད་པ་པོ་དངོས་སུ་ཡོད་པའི་བྱེད་སྒྲ། བྱེད་པ་པོ་ཤུགས་ལ་ཡོད་པའི་བྱེད་སྒྲ། བྱེད་པ་པོ་དང་བྱེད་པ་གཉིས་ཀ་དངོས་སུ་ཡོད་པའི་བྱེད་སྒྲ། བྱེད་པ་པོ་གཏན་ནས་མེད་པའི་བྱེད་སྒྲ་ཟེར་ནས། ཡང་མིན་ན་བྱེད་པ་པོ་ངོས་འཛིན་རྒྱུ་མེད་པའི་བྱེད་སྒྲ་ཟེར་ནས་རིགས་བཞི་ཡོད་རེད། བྱེད་པ་པོ་དངོས་སུ་ཡོད་པའི་བྱེད་སྒྲ་ཟེར་ན། དཔེར་ན་བློ་བཟང་གིས་བཤད། དོན་གྲུབ་ཀྱིས་ཉན། བཀྲ་ཤིས་ཀྱིས་སྦྱངས་ཟེར་ཡ་འདྲ་པོ་དེ་ཚོ་བྱེད་པ་པོ་དངོས་སུ་ཡོད་པའི་བྱེད་སྒྲ་རེད། བྱེད་པ་པོ་ཤུགས་ལ་ཡོད་པའི་བྱེད་སྒྲ་ཟེར་ན། དཔེར་ན་ཁ་ཡིས་བཤད། རྣ་བས་ཉན། ལག་པས་བྲིས། སྨྱུ་གུས་བྲིས་ཟེར་ཡ་དེ་ཚོ་བྱེད་པ་པོ་ཤུགས་ལ་ཡོད་པའི་བྱེད་སྒྲ་རེད། བྱེད་པ་པོ་དང་བྱེད་པ་གཉིས་ཀ་དངོས་སུ་ཡོད་པའི་བྱེད་སྒྲ་དེ་ག་རེ་རེད་ཟེར་ན། དཔེར་ན་བཀྲ་ཤིས་ཀྱིས་ལག་པས་བྲིས། སློབ་མས་སྨྱུ་གུ་ཡིས་བྲིས་ཟེར་ཡ་འདྲ་པོ་དེ་ཚོ་བྱེད་པ་པོ་དང་བྱེད་པ་གཉིས་ཀ་དངོས་སུ་ཡོད་པའི་བྱེད་སྒྲ་རེད། བྱེད་པ་པོ་གཏན་ནས་མེད་པའི་བྱེད་སྒྲ་ཟེར་ན་ཡང་འདྲ་འདུག་བྱེད་པ་པོ་ངོས་འཛིན་རྒྱུ་མེད་པའི་བྱེད་སྒྲ་ཟེར་ན། དཔེར་ན་ཆུ་ཡི་རྦ་རླབས་ཀྱིས་རི་ཡི་ཁོག་པ་བྲུས་ཟེར་ཡ་འདྲ་བ། ཆར་པས་ཀྱི་ལོ་ཏོག་བཅོམ་ཟེར་ཡ་དང་། སད་ཀྱིས་མེ་ཏོག་བཅོམ་ཟེར་ཡ་འདྲ་པོ་དེ་ཚོ་བྱེད་པ་པོ་གཏན་ནས་མེད་པའི་བྱེད་སྒྲ་དུ་ངོས་འཛིན་བྱེད་དགོས་ཡོད་རེད། ད་དེ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། ཚིགས་བཅད་རིང་བའི་ནང་ལ་དཔེ་བརྗོད་བཞག་པ་ཡིན་ན། ང་ཚོའི་འཛིན་གྲོགས་བློ་བཟང་གིས་སློབ་གྲྭའི་གར་སྟེགས་ཡངས་མོའི་གི་སྟེང་དུ་སྙན་འཇེབས་ལྡན་པའི་བོད་གཞས་ལེགས་པོ་ཞིག་བཏང་སོང་། དེ་ཡིས་མཚོན་པའི་དཔེ་བརྗོད་བྲིས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ད་ནང་བཞིན་གྱི་ཚིགས་བཅད་ཀྱི་ནང་ལོགས་ལ་དཔེ་བརྗོད་བྲིས་པ་ཡིན་ན། ང་ཡིས་རང་ནུས་ཡོད་རྒུས་སློབ་ཁྲིད་བྱས། ཁྱོད་ཀྱིས་འབད་བརྩོན་ཆེན་པོས་སློབ་པར་འཚལ། ལས་ཀྱི་སྦྱོར་བའི་དམ་ཚིག་མདུད་པ་ཡིས། མཛའ་འབྲེལ་གསེར་གྱི་ཐག་པ་ལྷོད་མི་སྲིད་ཟེར་ཡ་འདྲ་པོ་ཚིགས་བཅད་ཀྱི་ནང་ལོགས་དཔེ་བརྗོད་བྲིས་ན་ཡང་ཡག་པོ་ཡོད་རེད། བྱེད་སྒྲ་གི་འཇུག་ཚུལ་གཞན་གཅིག་ག་རེ་ཡོད་རེད་ཟེར་ན། བྱེད་སྒྲ་རྒྱུ་མཚན་ལ་འཇུག་པ་ཡ་དེ་འདྲ་ཡོད་རེད། དཔེར་ན། ལས་དོན་ཛ་དྲག་ཅིག་གི་ཆེད་དུ་བདག་རྒྱལ་སར་འགྲོ་དགོས་བྱུང་བས། འོ་ན་ཡོད་པ་ཞུ་ཟེར་ཡ་འདྲ་པོ་དེ་ཚོ་བྲིས་ཏེ་བྱེད་སྒྲ་རྒྱུ་མཚན་ལ་འཇུག་པ་རེད། ད་ནང་བཞིན་གྱི་བྱེད་སྒྲ་འགྲུབ་ཚུལ་ལ་འཇུག་པ་ཅིག་ཡོད་རེད་པས་ཟེར་ན་ཡོད་རེད། དཔེར་ན། གྲུབ་འབྲས་ལྡན་པའི་ལས་ཀ་ཆེན་པོ་ཞིག་ཡིན་ན། དལ་གྱིས་འགྲུབ་པ་ལས་བསམ་པ་ཐག་ཏུ་འགྲུབ་མི་སྲིད་ཟེར་ཡ་འདྲ་པོ་དེ་ཚོ་འགྲུབ་ཚུལ་བསྟན་པའི་བྱེད་སྒྲ་རེད། ད་ནང་བཞིན་གྱི་བྱེད་སྒྲ་ཟེར་ཡ་དེ་མཚམས་སྦྱོར་ལ་འཇུག་པ་ཡོད་རེད་པས་ལབ་ན་ཡོད་རེད། དཔེར་ན། སྤོས་ཁ་མཐོ་བའི་གླེགས་བམ་འདི་ནི་ལེགས་བཤད་མང་པོ་ལེགས་བཏུས་ཀྱིས་བསྒྲིགས་པ་ཞིག་རེད་ལབ་འོང་དུས། ལེགས་བཤད་མང་པོ་ལེགས་པར་བཏུས་པའི་ཐོག་ནས་ལེགས་པར་བཏུས་ནས་བསྒྲིགས་པ་ཞིག་རེད་ཟེར་ཡ་དེ་ལ་ལེགས་བཏུས་ཀྱིས་བསྒྲིགས་པ་ཞིག་རེད་ཟེར་ནས་མཚམས་སྦྱོར་ལ་འཇུག་པ་ཡོད་རེད། ལགས་སེ། དེའི་གཞུག་གུ་དེ་ལ་ད་རྒྱས་བསྡུས་ཀྱི་རྣམ་གཞག་སྟོན་པར་བྱེད་པ་དེ་ལ་ཡང་ལེགས་བཤད་ལྗོན་པའི་དབང་པོའི་གི་ནང་ལོགས་ལ་ཡང་། ཀྱང་ཡང་འང་གསུམ་རྒྱས་བསྡུས་ཏེ། ག་ད་བ་ས་དྲག་མཐའ་ཀྱང་། ང་ན་མ་ར་ལ་མཐའ་ཡང་། འ་དང་མཐའ་མེད་འང་དང་ཡང་། འོ་དེ་གསུངས་པ་རེད། དེ་ཡང་ཀྱང་ཡང་འང་གསུམ་ཟེར་བ་དེ་གི་ཕྲད་ངོས་འཛིན་བྱས་པ་རེད། དེའི་འཇུག་ས་དེ་ག་བ་ལ་འཇུག་གི་ཡོད་རེད་ཟེར་ན། རྒྱན་གཉིས་དང་བསྡུས་པ་གསུམ་ལ་འཇུག་གི་ཡོད་རེད་ལབ་ནས་རྒྱས་བསྡུས་ལ་འཇུག་གི་ཡོད་རེད། ད་འོག་གི་ཚིག་རྐང་གསུམ་པོ་དེ་གི་སྒྲ་ཡི་སྦྱོར་ཚུལ་སྟོན་པ་རེད། ཀྱང་དང་ཡང་དང་འང་གསུམ་པོ་དེ་བེད་སྤྱོད་ག་བ་ལ་བྱེད་ཀྱི་རེད་ལབ་པ་ཡིན་ན། ག་ད་བ་ས་དྲག་མཐའ་ཀྱང་རེད། ང་ན་མ་ར་ལ་མཐའ་ཡང་རེད། འ་དང་མཐའ་མེད་ལ་འང་དང་ཡང་ག་རེ་ཡིན་ནའི་ཐོབ་ཀྱི་རེད་ཟེར་དུས་སྒྲ་ཡི་སྦྱོར་ཚུལ་སྟོན་པ་རེད། དེ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ཡ། ད་རྒྱན་དེ་ལ་ཡ་མཐུན་པའི་ཚིག་རྒྱན་དང་མི་མཐུན་པའི་ཚིག་རྒྱན་གཉིས་ཡོད་པའི་ནང་ལོགས་ནས་མཐུན་པའི་ཚིག་རྒྱན་གྱི་དཔེ་བརྗོད་བཞག་པ་ཡིན་ན། མཐུན་པའི་ཚིག་རྒྱན་ཟེར་ན་ག་འདྲ་ཅིག་ལ་ཟེར་དགོས་རེད་ཟེར་ན། ཁྱད་ཆོས་སམ་བྱ་ཚིག་གཅིག་མཚུངས་གཉིས་ཀྱི་བར་དུ་ཀྱང་ཡང་འང་གསུམ་གྱི་ཕྲད་སྦྱར་བ་ཞིག་ལ་ཟེར་གྱི་ཡོད་རེད། དཔེར་ན། དཀར་ཡང་དཀར། མཛེས་ཀྱང་མཛེས། ལེགས་ཀྱང་ལེགས། འདི་ཚོ་བྲིས་ཏེ་མཐུན་པའི་ཚིག་རྒྱན་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་བྱ་ཚིག་གཉིས་ཀྱི་བར་དུ་སྦྱར་བའི་མཐུན་པའི་ཚིག་རྒྱན་ཡིན་ན། བཤད་ཀྱང་བཤད། ཉན་ཡང་ཉན། འགྲོ་ཡང་འགྲོ། ཆད་ཀྱང་ཆད་ཟེར་ཡ་འདི་ཚོ་བྱ་ཚིག་གཉིས་ཀྱི་བར་དུ་སྦྱོར་བ་རེད། དེ་འདྲ་ཡིན་ཙང་མཐུན་པའི་ཚིག་རྒྱན་དེ་བྱ་ཚིག་གཉིས་དང་། ཡང་མིན་ན་ཁྱད་ཚིག་གཉིས་ཀྱི་བར་དུ་སྦྱོར་གྱི་རེད་མ་གཏོགས་མིང་ཚིག་གི་བར་དུ་སྦྱོར་གྱི་མ་རེད། བུམ་པ་ཡང་བུམ་པ་ལབ་ཀྱི་མ་རེད་པ། དེ་རེད། ད་བྱ་ཚིག་སྦྱོར་བའི་མི་མཐུན་པའི་ཚིག་རྒྱན་ཟེར་ཡ་དེ་དཔེར་ན་ཆ་བཞག་པ་ཡིན་ན། མི་མཐུན་པའི་ཚིག་རྒྱན་དེ་ལ་ཡང་ཨ་ནི་བྱ་ཚིག་སྦྱོར་བའི་མི་མཐུན་པའི་ཚིག་རྒྱན་དང་ཁྱད་ཚིག་སྦྱོར་བའི་མི་མཐུན་པའི་ཚིག་རྒྱན་ཡོད་པ་ཡིན་དུས། དང་པོ་བྱ་ཚིག་སྦྱོར་བའི་མི་མཐུན་པའི་ཚིག་རྒྱན་ཡིན་ན། ཇི་ཙམ་སྦྱངས་ཀྱང་མ་ཤེས། ཤེས་ཀྱང་ཕན་ཐོགས་མ་གྲུབ། བསྒྲུབས་ཀྱང་མཐའ་མ་འཁྱོལ་ཟེར་ཡ་འདྲ་པོ་དེ་ཚོ་བྱ་ཚིག་སྦྱོར་བའི་མི་མཐུན་པའི་ཚིག་རྒྱན་རེད། དཔེར་ན། རང་སེམས་བཀག་ཀྱང་མ་འཁོར་ཆོས་ལ་ཤོར། སེམས་ནི་དགའ་ཡང་ཆོས་ལ་བཤད་མ་ཕོད། ཆོས་ལ་བཤད་ཀྱང་ངོས་ལེན་མ་བྱས་པས། ཁ་ནས་འཛུམ་ཡང་སྙིང་ཁར་སྡུག་གིས་གང་ཟེར་བ་དེ་ཚིགས་བཅད་ཀྱི་ལམ་ནས་བྲིས་བཞག་པའི་ཨ་ནི་རྒྱན་སྡུད་ཀྱི་དཔེ་བརྗོད་དང་། ལྷག་པར་དུ་ཡང་མི་མཐུན་པའི་ཚིག་རྒྱན་གྱི་དཔེ་བརྗོད་ཆགས་ཀྱི་ཡོད་རེད། ད་ནང་བཞིན་གྱི་བོད་ལ་སྐྱེས་ཀྱང་མི་ཚེ་ས་མཐར་བསྐྱལ། མི་ཡུལ་ཇི་ཙམ་སྐྱིད་ཀྱང་རང་ཡུལ་དྲན། ལུས་པོ་མི་ཡི་ཡུལ་དུ་གནས་ན་ཡང་། སེམས་པ་གངས་རིའི་ལྗོངས་སུ་ནམ་ཡང་འཁོར་ལྟ་བུ་དེ་བྱ་ཚིག་སྦྱོར་བའི་མི་མཐུན་པའི་ཚིག་རྒྱན་རེད། ད་ཁྱད་ཚིག་སྦྱོར་བའི་མི་མཐུན་པའི་ཚིག་རྒྱན་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། ཁ་འཇམ་ཡང་ཁོག་རྩུབ། སེམས་གདོང་དཀར་ཡང་སེམས་ནག་སྐྲ་རིང་ཡང་བློ་ཐུང་། མཁས་ཀྱང་ང་རྒྱལ་ཆེ། ཕྱི་ལེགས་ཀྱང་ནང་ངན། མགོ་ཆེ་ཡང་ཀླད་པ་མེད་ཟེར་ཡ་དེ་ཚོ་བྲིས་ཏེ་ཁྱད་ཚིག་སྦྱོར་བའི་མི་མཐུན་པའི་ཚིག་རྒྱན་ཆགས་ཀྱི་ཡོད་རེད། དེ་གི་ཐོག་ནས་རྒྱན་གཉིས་དེ་ཚར་ནས་བསྡུས་པ་དེ་ལ་ཡང་རིམ་པ་མི་འདྲ་བ་གསུམ། གོང་མས་འོག་མ་སྡུད་པ། འོག་མས་གོང་མ་སྡུད་པ། གོང་འོག་གཉིས་ཀ་སྡུད་པ་ཟེར་ནས་གསུམ་ཡོད་པའི་ནང་ལོགས་ནས་དང་པོ་གོང་མས་འོག་མ་སྡུད་པ་ཡིན་ན། དཔེར་ན། དགེ་རྒན་གྱིས་ཀྱང་མ་ཤེས་ན་དགེ་ཕྲུག་གིས་ག་ལ་ཤེས། སློབ་ཕྲུག་ལ་ཡང་འཚོ་བ་ཡོད་ན་ངེད་ཅག་ལ་ལུས་ཡོད། ཁྱོད་ལ་ཡང་དགོས་ན་ང་ལ་ལུས་དགོས་ལྟ་བུ་དེ་ཚོ་གོང་མས་འོག་མ་སྡུད་པ་རེད། ད་ནང་བཞིན་གྱི་འོག་མས་གོང་མ་སྡུད་པ་ཡིན་ན། ཁྱོད་ཀྱི་བཞིན་རས་ཐེངས་གཅིག་འཛུམ་དུས་ནམ་མཁའི་གི་ཟླ་བ་དང་ས་ཡི་པདྨ་ལ་ཡང་ལྟ་བར་མི་འདོད་པར་གྱུར་ལབ་འོང་དུས་ཡང་སྒྲ་དེ་ཕྱི་མ་ལ་སྦྱར་ཡོད་པ་ཡིན་ཙང་འོག་མས་གི་གོང་མ་ཡར་སྡུད་པ་ཆགས་ཀྱི་ཡོད་རེད། དེ་རེད། ད་ནང་བཞིན་གྱི་གཞི་མཐུན་སྡུད་པ་འདྲ་པོ་ཅིག་ཟེར་ན་ཡང་འདྲ་འདུག་གོང་འོག་གཉིས་ཀ་སྡུད་པ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། ངའི་སློབ་གྲྭའི་སློབ་མ་རྣམས་ནི་ཕྱི་རུ་རྩེད་མོ་རྩེ་ལ་འཛིན་ཁང་དུ་ཤེས་ཡོན་ཡང་སྦྱོང་བའི་སློབ་མ་བཟང་མོ་ཤ་སྟག་ཡིན་ཟེར་ཡ་འདྲ་པོ་དེ་ཚོ་བྲིས་ནས་ཡིན་ན་གཞི་མཐུན་སྡུད་པ་རེད། གཞི་མཐུན་ག་རེ་སྡུད་དགོས་པ་རེད་ཟེར་ན། ཕྱི་རུ་རྩེད་མོ་རྩེ་བ་དང་ནང་ལ་ཤེས་ཡོན་སྦྱོང་བ་གཉིས་ཀ་ཡང་སྡུད་པ་ཡིན་པ་ཡིན་ཙང་གཞི་མཐུན་སྡུད་པ་ཆགས་ཀྱི་ཡོད་རེད། ལགས་སེ། དེའི་གཞུག་གུ་དེ་ལ་ལྷག་བཅས་ཀྱི་འཇུག་ཚུལ་བསྟན་པ་བྱས་པ་ལ། ལྷག་བཅས་ཟེར་ན་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། རང་གི་བསྟན་བྱ་ལྷག་མ་ཡོད་པ་སྟོན་པའི་ཚིག་ཕྲད་ཅིག་ལ་ཡང་ལྷག་བཅས་ཟེར་གྱི་ཡོད་རེད། དེ་འདྲས་ཀྱི་ལྷག་བཅས་དེ་སྟོན་པ་བྱས་པ་ལ་ལེགས་བཤད་ལྗོན་པའི་དབང་པོའི་གི་ནང་ལོགས་ལ་ཡང་། ཏེ་སྟེ་དེ་གསུམ་ལྷག་བཅས་ཏེ། ན་ར་ལ་ས་དྲག་མཐའ་སྟེ། ད་སྟེ་ག་ང་བར་མ། ཐ་མའི་ནང་ལ་ས་མཐའ་ཐོབ་དེ་གསུངས་པ་རེད། དེ་ཡང་། དང་པོ་ཏེ་སྟེ་དེ་གསུམ་ཞེས་པ་དེ་གི་ཕྲད་ངོས་འཛིན་བྱས་པ་རེད། ལྷག་བཅས་ཞེས་པ་དེ་གི་འཇུག་ཡུལ་དེ་བསྟན་པ་རེད། དེ་ནས་འཇུག་པ་ཡིན་ན་འཇུག་སྟངས་ག་འདྲས་བྱས་ནས་འཇུག་གི་རེད། ཕྲད་ཀྱི་སྦྱོར་ཚུལ་ག་འདྲས་བྱས་ནས་སྦྱོར་གི་རེད་ལབ་པ་ཡིན་ན། ན་ར་ལ་ས་དྲག་མཐའ་གི་གཞུག་གུ་དེ་ལ་སྟེ་དང་། ད་གི་གཞུག་གུ་དེ་ལ་དེ་དང་། ག་ང་བར་མ་འ་ཐ་མའི་གི་གཞུག་གུ་དེ་ལ་ས་ད་བཏགས་སྟ་འགྲེང་བུ་སྟེ་ཐོབ་གི་རེད་ཞེས་པ་དེ་གི་སྒྲ་ཡི་སྦྱོར་ཚུལ་བསྟན་པ་རེད། དེ་འདྲ་ཡིན་པ་ཡིན་ན། རྫོགས་ཚིག་ཟེར་དེ་ག་འདྲས་ཅིག་ལ་ཟེར་གི་ཡོད་རེད་ཟེར་ན། རང་གི་སྐབས་བབ་ཀྱི་བརྗོད་བྱ་ལྷག་མ། བརྗོད་བྱ་དེ་ལྷག་མ་ཡོད་པ་ཡིན་ན། རང་གི་སྐབས་བབ་ཀྱི་བརྗོད་བྱ་ལྷག་མ་ཡོད་པ་ཡིན་ན་ལྷག་བཅས་དེ་དང་། སྐབས་བབ་ཀྱི་བརྗོད་བྱ་རྫོགས་པ་ཡིན་ན་རྫོགས་ཚིག་ཟེར་ནས་ད་དེ་གཉིས་དེ་ལྡོག་ཕྱོགས་སུ་འགྲོ་གི་རེད། སྒྲ་ཡི་སྦྱོར་ཚུལ་དེ་འདྲ་བྱས། དེའི་གཞུག་གུ་དེ་ལ་ལྷག་བཅས་དེ་ལ་དབྱེ་བ་ཕྱེ་འོང་དུས་དབྱེ་བ་ག་ཚོད་ཡོད་རེད་ཟེར་ན་དབྱེ་བ་གསུམ་ཡོད་རེད། མཚམས་སྦྱོར་ལྷག་བཅས། དམ་བཅའ་ལྷག་བཅས། གཞན་འདྲེན་ལྷག་བཅས་ཟེར་ནས་གསུམ་ཡོད་རེད། ད་མཚམས་སྦྱོར་ལྷག་བཅས་ཟེར་ན་ག་འདྲས་ཅིག་ལ་ཟེར་གི་ཡོད་རེད་ཟེར་ན། དཔེར་ན། བྱ་བ་སྔ་ཕྱི་གཉིས་མཚམས་སྦྱོར་བ་ཅིག་ལ་ཡ་མཚམས་སྦྱོར་ལྷག་བཅས། དེ་འདྲ་བའི་གི་བྱ་བ་སྔ་ཕྱི་གཉིས་པོ་དེ་ལ་ཡང་། ཨ་ནི་སྔ་མ་ལ་ཡོད་པ་དང་ཕྱི་མ་ལ་ཡོད་པ་གཉིས་དེ། ཨ་ནི་རིམ་ཅན་ཡིན་ངེས་གཅིག་དང་ཅིག་ཅར་ཡིན་ངེས་གཅིག་བྱས། དང་པོ་ཅིག་ཅར་ཡིན་ངེས་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། ཨ་ནི་སྒྲིབ་པ་སྤངས་ཏེ་སངས་རྒྱས། འཕགས་ཏེ་འགྲོ། གཤོག་པ་བརྐྱངས་ཏེ་འཕུར། ལག་པ་གཡུགས་ཏེ་འགྲོ་ལྟ་བུ་དེ་ཅིག་ཅར་ལྷག་བཅས་བྱས། ད་ནང་བཞིན་གྱི་མདའ་འཕངས་ཏེ་ཕོག་སྐད་ཆ་བཤད་དེ་གོ། འགྲོ་སྟེ་སླེབས། ཁ་ལག་ཟས་ཏེ་ཉལ་ལྟ་བུ་དེ་གས་དེ་ཨ་ནི་རིམ་ཅན་ལྷག་བཅས་བྱས། དེ་གཉིས་དེ་མཚམས་སྦྱོར་ལྷག་བཅས་ནང་ལ་ཐིམ་པ་རེད། དེའི་གཞུག་གུ་དེ་ལ་དམ་བཅའ་ལྷག་བཅས་རེད། དམ་བཅའ་ལྷག་བཅས་ཟེར་ན་ག་འདྲས་ཅིག་ལ་ཟེར་གི་ཡོད་རེད་ཟེར་ན། ཨ་ནི་རང་ཉིད་ཀྱིས་གང་ཞིག་དམ་བཅའ་བ་དེའི་གི་དེ་ལ་ལྷག་བཅས་ཀྱི་ཕྲད་སྦྱར་ནས་དེའི་ཐོག་ནས་དབྱེ་བ་འདྲེན་པ་དང་གཏན་ཚིགས་འདྲེན་པ་དང་ངེས་ཚིག་འདྲེན་པ་དང་རྒྱས་བཤད་འདྲེན་པ་བཅས་ལ་ཡང་དམ་བཅའ་ལྷག་བཅས་ཟེར་གི་ཡོད་རེད། དེ་ལ་དབྱེ་བ་འདྲེན་པ། གཏན་ཚིགས་འདྲེན་པ། ངེས་ཚིག་འདྲེན་པ། ཨ་ནི་རྒྱས་བཤད་འདྲེན་པ་བྱས་ནས་བཞི་ཡོད་པའི་ནང་ལོགས་ནས་དང་པོ་དབྱེ་བ་འདྲེན་པ་དེ་ལ་ཆ་མཚོན་པ་ཡིན་ན། དཔེར་ན། དངོས་པོ་ལ་དབྱེ་ན་གསུམ་སྟེ། གཟུགས། ཤེས་པ། ལྡན་མིན་འདུ་བྱེད་བཅས་སོ་ལབ་པའི་གི་སྟེ་དེ་དབྱེ་བ་འདྲེན་པའི་ལྷག་བཅས་རེད། ད་ནང་བཞིན་གྱི་གཏན་ཚིགས་འདྲེན་པའི་ལྷག་བཅས་ཡིན་ན། སྐྱེས་བུ་ཆོས་ཅན་སྡུག་བསྔལ་བ་ཡིན་ཏེ། རིལ་བུ་ར་ཡིས་ཕུག་པའི་ཕྱིར། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར། འོ་ཟེར་ཡག་གི་དེ་འདྲའི་གི་སྟེ་སྒྲ་དེ་གས་དེ་ཨ་ནི་རྒྱུ་མཚན་འདྲེན་པའི་ལྷག་བཅས། གཏན་ཚིགས་འདྲེན་པའི་ལྷག་བཅས་ཆགས་ཀྱི་ཡོད་རེད། དེའི་གཞུག་གུ་དེ་ལ་ངེས་ཚིག་འདྲེན་པའི་ལྷག་བཅས་ཟེར་ན་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད་ཟེར་ལབ་པ་ཡིན་ན། ཁོ་གི་སྒྲ་བཤད་འདྲེན་པ། སངས་རྒྱས་ཞེས་བྱ་སྟེ། སྒྲིབ་གཉིས་ལས་སངས་ཤིང་ཤེས་བྱའི་བློ་གྲོས་མཐའ་དག་རྒྱས་པས་སོ་ལབ་འོང་དུས་ངེས་ཚིག་འདྲེན་པའི་ལྷག་བཅས་ཆགས་ཀྱི་ཡོད་རེད། དེའི་གཞུག་གུ་དེ་ལ་ཡང་རྒྱས་བཤད་འདྲེན་པའི་ལྷག་བཅས་ཟེར། རྒྱས་བཤད་འདྲེན་པའི་ལྷག་བཅས་ཟེར་ན། བརྗོད་དོན་ནམ་ཚིགས་བཅད་གཅིག་གི་འགྲེལ་བཤད་རྒྱས་པར་འདྲེན་པ་ལ། དཔེར་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཞེས་པ་སྟེ། ཞེས་སོགས་ཀྱི་ཚིག་དེ་གའི་དེ་ལ་ཡང་འདི་ལ་སྟེ་སྒྲ་དེ་ཨ་ནི་རྒྱས་བཤད་འདྲེན་པའི་ལྷག་བཅས་ཆགས་ཀྱི་ཡོད་རེད། འོ་དེ་བཞི་པོ་དེ་ག་རེ་རེད་ཟེར་ན་དམ་བཅའ་འདྲེན་པའི་ལྷག་བཅས་བྱས། དམ་བཅའ་ལྷག་བཅས་བྱས། ད་དེའི་གཞུག་གུ་དེ་ལ་ཐ་མ་དེ་ལ་ཡང་གཞན་འདྲེན་ལྷག་བཅས་ཟེར་བ་དེ་རེད། གཞན་འདྲེན་ལྷག་བཅས་ཞེ་ན། མིང་སྔ་མའི་གི་འབྲེལ་མེད་དོན་གཞན་གྱི་མིང་གཞན་ཞིག་འདྲེན་པ་དེ་ལ་ཟེར་གྱི་ཡོད་རེད། དཔེར་ན། འདི་ནི་བྱང་ཆུབ་སེམས་དཔའ་སྟེ། འདི་ནི་ཉན་ཐོས་སོ། ཟེར་ཡ་འདྲ་པོ་དེ་ཚོ་བྲིས་ཏེ། སྔ་ཕྱི་གཉིས་མཚམས་སྦྱོར་བ་དང་ཕ་གིའི་མཐུད་ཁ་བརྒྱབ་པ་ཙམ་དུ་མ་རྫོགས། སྔ་མ་དང་ཕྱི་མ་གཉིས་ལ་འབྲེལ་བ་མེད་པ་དོན་གཞན་ཡིན་པ་ཡིན་ཙང་དེ་ལ་གཞན་འདྲེན་ལྷག་བཅས་ཟེར་ནས་ལབ་ཀྱི་ཡོད་རེད། དེ་གས་དེ་ང་ཚོ་ཚིགས་བཅད་ཀྱི་ནང་ལོགས་ལ་དཔེ་བརྗོད་འདྲ་པོ་བཞག་པ་ཡིན་ན། ད་ན་ར་ལ་ས་གི་གཞུག་གུ་དེ་ལ་ཏ་འགྲེང་བུ་སྟེ་ཐོབ་པའི་དཔེ་བརྗོད། ཁ་ནས་གཞན་དོན་བཏོན་ཏེ་བསྡད་ན་ཡང་། སེམས་ལ་ཁྱེད་རང་འཁོར་ཏེ་ཡལ་མ་ཐུབ། ངེད་གཉིས་བར་ཆད་སེལ་ཏེ་མགྱོགས་མྱུར་དུ། དམ་བཅའ་བྲག་ལ་བརྐོས་ཏེ་འཇོག་ན་བསམ། དེ་བྱས། ད་ནང་བཞིན་གྱི་ད་གི་གཞུག་གུ་དེ་ལ་ད་འགྲེང་བུ་དེ་ཐོབ་པ་དེ། བླ་མ་ཞབས་སོར་འཁོད་དེ་སྤུན་ཟླ་རྣམས། བདེ་སྐྱིད་དཔལ་ལ་བཀོད་དེ་དགོད་སྒྲ་འཆོར་ལྟ་བུ་དེ་ད་ལ་ད་འགྲེང་བུ་དེ་ཐོབ་པའི་དཔེ་བརྗོད་བྱས། ག་ང་བར་མ་འ་ཐ་མའི་ནང་ལ་ས་མཐའ་ཐོབ་པའི་དཔེ་བརྗོད་དེ་ལ་ཡིན་ན། རང་སེམས་ཕྱི་ལ་མ་ཤོར་བཀག་སྟེ་སྡོད། སྙིང་ཁམས་སྡུག་གིས་གང་སྟེ་ལུས་པའི་ཚེ། ཡིབ་སྟེ་མ་འདུག་གྲོགས་ལ་ཤོད་ཐབས་བྱེད། སེམས་ལ་བསམ་སྟེ་ལུས་ན་དཀའ་ངལ་ཆེ། རུས་པ་ཆག་སྟེ་འདུག་པའི་ཁྱི་རྒན་དང་། མི་འདྲ་མི་རུ་གོ་སྟེ་ཞིབ་དཔྱོད་མཛོད་ཟེར་བ་འདི་ཚོ་ད་ཕྲད་རྗེས་འཇུག་སོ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 ་གི་གཞུག་གུ་དེ་ལ་སྟེ་དེ་དེ་གསུམ་གྱི་ཕྲད་སོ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 ་ལ་ཐོབ་པའི་དཔེར་བརྗོད་ཆགས་ཀྱི་ཡོད་རེད། ད་ཨ་ནི་ལྷག་བཅས་ཀྱི་སྐབས་ལ་སྟེ་དེ་དེ་གསུམ། འབྱུང་ཁུངས་ཀྱི་སྐབས་ལ་ན་ས་བཅད་ནས། ལ་དོན་གྱི་སྐབས་ལ་ལ་སྒྲ། ཚིག་ཕྲད་ཞིང་སོགས་ཀྱི་སྐབས་ལ་ཞིང་ཅིང་ཤིང་གསུམ། ཨ་ནི་མཚམས་སྦྱོར་གྱི་ཕྲད་སྟབས་དང་སྟེ་དང་དེ་ཚོ་ཕྲད་དེ་སྐབས་གཅིག་ལ་བེད་སྤྱོད་མཉམ་དུ་བཏང་ས་ཡོད་རེད། ལགས་སེ། ད་དེའི་གཞུག་གུ་དེ་ལ་ཡང་ལེགས་བཤད་ལྗོན་པའི་དབང་པོའི་གི་ནང་ལོགས་ལ་ཡང་འབྱེད་སྡུད་ཀྱི་རྣམ་གཞག་སྟོན་པ་ལ། གམ་ངམ་དམ་ནམ་བམ་མམ་འམ། རམ་ལམ་སམ་ཏམ་ཞེས་པ་དེ་གི་ཕྲད་ངོས་འཛིན་བྱས། ག་བ་ལ་འཇུག་གི་རེད་ལབ་པ་ཡོང་དུས་འབྱེད་པ་དང་སྡུད་པ་ལ་འཇུག་གི་རེད་ཟེར་ཡག་གི་འཇུག་ཡུལ་གཉིས་དེ་ངོས་འཛིན་བྱས། དེ་གི་སྒྲ་ཡི་སྦྱོར་ཚུལ་དེ་ག་འདྲ་རེད་ལབ་པ་ཡིན་ན། སྦྱོར་ཚུལ་ལྷག་སྡུད་ཀ་དང་མཚུངས་ཟེར་ནས་ལབ་ཡོང་དུས་ཨ་ནི་ག་གི་གཞུག་གུ་དེ་ལ་གམ། ང་གི་གཞུག་གུ་དེ་ལ་ངམ་ཞེས་སོགས་ཀྱི་ཨ་ནི་ད་དྲག་གི་གཞུག་གུ་དེ་ལ་ཏ་འམ་ཏམ་ཐོབ་ཀྱི་ཡོད་པ་དེ་རྫོགས་ཚིག་གི་སྐབས་ཀྱི་སྦྱོར་ཚུལ་དེ་དང་གཅིག་པ་རེད་དེ་གསུངས་པ་རེད། དེ་འདྲ་ཡིན་པ་ཡིན་ན་ད། དབྱེ་གཞི་གཅིག་ལ་དབྱེ་བ་དུ་མ་འབྱེད་པ་དང་དབྱེ་བ་དུ་མ་དབྱེ་གཞི་གཅིག་གི་ནང་ལ་ཡང་སྡུད་པ་ཅི་རིགས་པ་སྟོན་པ་བཅས་ལ་ཡང་འབྱེད་སྡུད་ཟེར་ནས་ལབ་ཀྱི་ཡོད་པ་ཡིན་དུས་དང་པོ་ག་རེ་ཞུ་དགོས་རེད་བས་ནས་འབྱེད་པ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། ཆོལ་ཁ་གསུམ་ནི་དབུས་གཙང་ངམ། མདོ་སྟོད་དམ། མདོ་སྨད་བཅས་རེད་ཟེར་ཡང་འདྲ་པོ། མང་གཙོ་ཡི་ཀ་བ་གསུམ་ནི་གྲོས་ཚོགས་སམ། བཀའ་ཤག་གམ། ཁྲིམས་ཁང་བཅས་རེད་ཟེར་ཡང་འདྲ་པོ་དེ་ཚོ་བྲིས་ཏེ་འབྱེད་པ་བྱས། ད་ག་ནང་བཞིན་གྱི་དབུས་གཙང་ངམ། མདོ་སྟོད་དམ། མདོ་སྨད་བཅས་ནི་ཆོལ་ཁ་གསུམ་རེད། གྲོས་ཚོགས་སམ། བཀའ་ཤག་གམ། ཁྲིམས་ཁང་བཅས་ནི་མང་གཙོའི་ཀ་བ་གསུམ་རེད་ཟེར་ཏེ་ཡར་སྡུད་པ་བྱས། ད་འབྱེད་པ་དང་སྡུད་པ་ཙམ་མ་ཡིན་པ་བྱས་ནས་དྲི་བ་ལ་འཇུག་པ་ཡོད་རེད་ཟེར་ན་ཡོད་རེད། ཁྱོད་བོད་པ་ཡིན་ནམ། ཁྱོད་ལ་ཤ་ཞེན་ཡོད་དམ། ཁྱོད་ཀྱིས་ལོ་རྒྱུས་ཤེས་སམ། དྲི་བ་ལ་འཇུག་པ་དང་། གདམས་ངག་ལ་འཇུག་པ་དེ་ཡིན་ན་གྲྭ་པའམ་མི་སྐྱ་སུ་ཡིན་ཡང་ཆོག་ཟེར་ཡ་འདྲ་བོ་གདམས་ངག་ལ་འཇུག་པ་དེ་འདྲའི་ཡོད་རེད། ད་དེ་ཙམ་དུ་མ་ཟད་ར་རུ་འི་ཡི་འང་དབྱངས་རྣམས་རྐང་པ་མི་སྐོང་སྐོང་བའི་ཆེད་ཟེར་ནས་ལབ་ཡོང་དུས་རྐང་པ་སྐོང་དགོས་ཀྱི་ཡོད་པ་ཡིན་ན་ར་ཞབས་ཀྱུ་རུ་བྲིས་ཡ་དང་རྐང་མི་དགོས་པ་ཡིན་ན་ར་བྲིས་ཡ། རྐང་པ་རྐང་དགོས་ཀྱི་ཡོད་ན་ཡ་གི་གུ་ཡི་བྲིས་ཡ། རྐང་མི་དགོས་པ་ཡིན་ན་འ་གི་གུ་འི་བྲིས་ཡ། རྐང་པ་རྐང་དགོས་ཀྱི་ཡོད་ན་ཡ་ང་ཡང་བྲིས་ཡ། རྐང་པ་རྐང་མི་དགོས་པ་ན་འ་ང་འང་བྲིས་ཡ། དེ་ཚོ་བྲིས་ཏེ་རྐང་པ་སྐོང་བ་དང་མི་སྐོང་བའི་ཁྱད་པར་ཙམ་དུ་མ་གཏོགས་དོན་དག་གཅིག་པ་རེད། དེ་རེད། ད་ག་ནང་བཞིན་གྱི་འོ་འུ་འམ། དེའི་གི་སྒང་ལ་ཡང་ཚེག་ཡོད་ན་འདྲ་དང་མེད་ན་འདྲ་དུ་དོན་དག་གཅིག་པ་གཅིག་རྐྱང་རེད། དེ་རེད། ད་ར། དཔེར་ན་ཆ་བཞག་གི་ཡིན་ན་ར་རུ་འོ་ཡི་རྐང་པ་མི་སྐོང་མི་སྐོང་གི་ཁྱད་པར་དེ་འདི་རེད། སྟེང་གི་ཀུན་གསལ་ནམ་མཁར་དྲོ་བའི་ཉི་མ་ཤར་སོང་ཟེར་ལབ་ཡིན་ན་འདི་ལ་རྐང་པ་ཁ་ད་ཚིག་པ་དྲུག་པ་ནང་ལ་ད་ག་རང་བཞག་དགོས་པ་ཡིན་དུས་ར་བྲིས་པ་རེད། ད་ག་ནང་བཞིན་གྱི་སེམས་པའང་དྲོད་ཀྱིས་གང་ནས་དགའ་བའི་གླུ་ཞིག་བླངས་ཡིན་ཟེར་ལབ་འོང་དུས་དྲུག་པ་ནང་ལ་རང་འཇགས་བཞག་དགོས་པ་ཡིན་དུས་དེ་རེད། གལ་སྲིད་འདི་བདུན་པ་བཟོ་དགོས་ཡིན་ན་སེམས་པ་ཡང་ཟེར་ནས་ཡང་སྒྲ་བྲིས་ཡ་རེད་བ། འོ་དོ། ལགས་སེ། ད་དེའི་གཞུག་གུ་དེ་ལ་ཡང་ཨ་ནི་འབྱུང་ཁུངས་ཀྱི་རྣམ་གཞག་སྟོན་པར་བྱེད་པ་དེ་ལ་ལེགས་བཤད་ལྗོན་དབང་གི་ནང་ལོགས་ལ། ནད་ལས་འབྱུང་ཁུངས་དགར་བསྡུས་ཏེ། འབྱུང་ཁུངས་དངོས་ལ་གང་སྦྱར་འཐུས། རིགས་མཐུན་དགར་ནས་མི་མཐུན་ལས། བསྡུས་ལ་ནད་སྒྲ་ཁོ་ན་འཇུག་འདི་གསུངས་པ་རེད། ཚིག་འགྲེལ་ཞིག་ཞུས་པ་ཡིན་ན། ན་ས་ནས་དང་ལ་ས་ལས་གཉིས་པོ་དེ་ཕྲད་ངོས་འཛིན་བྱས་པ་རེད། དེ་གཉིས་དེ་འཇུག་ས་ག་བ་ལ་འཇུག་གི་རེད་ལབ་པ་ཡིན་ན། འཇུག་ས་དང་པོ་དེ་འབྱུང་ཁུངས་ལ་འཇུག་གི་རེད། འཇུག་ས་གཉིས་པ་དེ་དགར་བ་དང་སྡུད་པ། འོ་དེ་གས་དེ་ལ་འཇུག་གི་རེད་གསུངས་པ་རེད། ད་དེ་འདྲ་ཡིན་པ་ཡིན་ན་ན་ས་ཆ་ནས་དང་ཨ་ནི་ལ་ས་ཆ་ལས་དེ་ཕྲད་ག་བ་ག་བ་ལ་སྦྱར་དགོས་རེད་ལབ་པ་ཡིན་ན། འབྱུང་ཁུངས་དངོས་ལ་ཡིན་ན་ག་རེ་སྦྱར་ན་ཡང་འགྲིག་གི་རེད་གསུངས་པ་རེད། ཡིན་ན་ཡང་དགར་བ་དང་སྡུད་པ་གཉིས་ཀྱི་ནང་ལོགས་ནས་དེ་ནི་རིགས་མཐུན་པ་དགར་བ་ཡིན་ན་ན་ས་ཆ་ནས་དང་། རིགས་མི་མཐུན་པ་དགར་བ་ཡིན་ན་ལ་ས་ཆ་ལས་བེད་སྤྱོད་བྱེད་ཀྱི་རེད། ཨ་ནི་སྡུད་པ་ལ་འཇུག་པ་ཡིན་ན་ནི་ན་ས་ཆ་ནས་ཁོ་ན་ཡིན་ལ་འཇུག་གི་རེད་འདི་གསུངས་པ་རེད། ད་དེ་ཡང་རྣམ་དབྱེ་ལྔ་པ་འབྱུང་ཁུངས་སྟོན་གྱི་ཡོད་པ་ཡིན་ན། རྣམ་དབྱེ་ལྔ་པ་འབྱུང་ཁུངས་ཟེར་ན་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད་ལབ་པ་ཡིན་ན། གང་ཞིག་གང་ལས་འབྱུང་བའམ། ཨ་ནི་དེ་བྱུང་ས་ཀྱི་ཁུངས་གཙོ་བོ་སྟོན་པའི་ནས་ལས་ཀྱི་ཕྲད་དང་ལྡན་པ་ཅིག་ལ་རྣམ་དབྱེ་ལྔ་པ་འབྱུང་ཁུངས་ཟེར་གྱི་ཡོད་རེད། དཔེ་འདྲ་བོ་ཆ་བཞག་པ་ཡིན་ན། བཤེས་གཉེན་ལས་ལེགས་བཤད། རྒྱ་མཚོ་ལས་ནོར་བུ། བ་ལས་འོ་མ་ཟེར་དེ་ཚོ་རྣམ་དབྱེ་ལྔ་པ་འབྱུང་ཁུངས་ཀྱི་བེད་སྤྱོད་བྱས། ད་ག་ནང་བཞིན་གྱི་ཤིང་སྡོང་ལས་འབྲས་བུ། ས་བོན་ལས་མྱུ་གུ། ཆུ་ར་ནས་བློ་སྐྱེད། བ་ལས་འོ་མ་ཟེར་དེ་ཚོ་བྲིས་ཏེ་ད་འབྱུང་ཁུངས་ཀྱི་བེད་སྤྱོད་བྱས། ད་ཡང་དེ་གས་དེ་ཚིགས་བཅད་དེ་གའི་ནང་ལོགས་ལ་དཔེ་བརྗོད་བཞག་པ་ཡིན་ན། ནམ་མཁའི་མཐོངས་ནས་ཆར་སྤྲིན་དལ་གྱིས་ལྷུང་། བར་སྣང་དབྱིངས་ནས་འཇའ་རིས་འཁྱོག་པོ་བྲིས། ཨ་ནི་མཛའ་བརྩེ་སྙིང་ནས་ཟབ་པའི་ཆུང་གྲོགས་གང་། ཨ་ནི་སེམས་ནས་དྲན་ཡང་ཁ་ནས་བརྗོད་མ་ཐུབ་ཟེར་ཡ་འདྲ་པོ་དེ་ཚོ་བྲིས་ཏེ་ཚིགས་བཅད་ཀྱི་ནང་ལ་དཔེ་བརྗོད་བྲིས་སྟངས་རེད། ད་ནས་ལས་ཀྱི་སྒྲ་དེ་དགར་བ་ལ་འཇུག་པ་ཡིན་པ་ཡིན་ན། ཐོག་མའི་གི་དབྱེ་བ་དེ་རིགས་མཐུན་པ་དགར་བ་དང་རིགས་མི་མཐུན་པ་དགར་བ་གཉིས་ཡོད་པའི་ནང་ལོགས་ནས། རིགས་མཐུན་པ་དགར་བ་ལ་ན་ས་ཆ་ནས། རིགས་མི་མཐུན་པ་དགར་བ་ལ་ལ་ས་ཆ་ལས་འཇུག་པ་ཡིན་དུས། དང་པོ་རིགས་མཐུན་པ་དང་མི་མཐུན་པ་ཟེར་ཡ་དེ་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། དགར་ཆོས་དེ་དགར་གཞི་དེའི་ནང་ལོགས་ལ་འདུས་ཀྱི་ཡོད་པ་ཡིན་ན་རིགས་མཐུན་པ་རེད། དགར་ཆོས་དེ་དགར་གཞི་དེའི་ནང་ལོགས་ལ་འདུས་ཀྱི་མེད་པ་ཡིན་ན་རིགས་མི་མཐུན་པ་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན། འཛམ་གླིང་གི་མི་རིགས་ཀུན་གྱི་ནང་ནས་བོད་རིགས་ནི་སེམས་པ་དང་སྤྱོད་པ་བཟང་ཤོས་ཡིན་ཞེས་རླུང་ལྟར་གྲགས་ཡོད་ལབ་ཡ་འདི། དཔེ་འདྲ་པོ་ཆ་བཞག་པ་ཡིན་ན། དེའི་ནང་ལོགས་ལ་དགར་གཞི་ག་རེ་རེད་ཟེར་ན་མི་རིགས་རེད། དགར་ཆོས་དེ་ག་རེ་རེད་ཟེར་ན་བོད་མི་རིགས་དེ་རེད། བོད་མི་རིགས་དེ་མི་རིགས་ཀྱི་ནང་ལ་འདུས་ཀྱི་ཡོད་པ་ཡིན་དུས་རིགས་མཐུན་པ་དགར་བ་རེད། དེ་རིགས་མཐུན་པ་དགར་བ་ཡིན་ཙང་ན་ས་ཆ་ནས་དེ་བེད་སྤྱོད་བྱས་པ་རེད། དེས་མཚོན་པ་རེད། ད་བྱ་བ་དགར་བ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་ད་དེ་རིགས་དགར་བ་བྱས། ད་རིགས་མཐུན་པ་དགར་བ་གི་རིགས་དགར་བ་དེ་བྱས། རིགས་མཐུན་པ་དགར་བ་གི་ནང་ལོགས་ནས་བྱ་བ་དགར་བ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། དགེ་བ་བསགས་པ་ནི་དགེ་བ་བསགས་པ་ཐམས་ཅད་ཀྱི་ནང་ནས་གཞུང་ལུགས་སྦྱོང་བ་ནི་ལེགས་ཟེར་ཡ་འདྲ་པོ། ལས་ཐམས་ཅད་ཀྱི་ནང་ནས་ཡི་གེ་འབྲི་བ་ནི་ཁྱད་དུ་འཕགས་པའོ་ཟེར་ཡ་འདྲ་པོ་དེ་ཚོ་སྤྲད་དེ། རིགས་མཐུན་པ་དགར་བ་གི་ནང་ལོགས་ནས་བྱ་བ་དགར་བ། ད་ཡོན་ཏན་དགར་བ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། མདོག་ཐམས་ཅད་ཀྱི་ནང་ལ་དཀར་པོ་ནི་མིག་ལ་མཛེས། རེག་བྱ་ཐམས་ཅད་ལ་འཇམ་པ་ནི་མཆོག་ཡིན་ཟེར་ཡ་དེ་ཚོ་རིགས་མཐུན་པ་དགར་བ་གི་ནང་ལོགས་ནས་བྱ་བ་ཡོན་ཏན་དགར་བ་བྱས། ད་ག་ནང་བཞིན་གྱི་རྫས་དགར་བ་ཟེར་ཡ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། མི་ཐམས་ཅད་ཀྱི་ནང་ལ་སྟོན་ཀ་སེར་པོ་ཅན་དེ་དགེ་བཤེས་རེད་ཟེར་ཡ་འདྲ་པོ་དེ་ཚོ་རིགས་མཐུན་པ་དགར་བ་གི་ནང་ལོགས་ནས་རྫས་དགར་བ་བྱས། དེའི་གཞུག་གུ་དེ་ལ་ལས་སྒྲ། ལས་དེ་ཡང་དགར་བ་ལ་འཇུག་གི་རེད་པས་ལབ་ན་འཇུག་གི་རེད། དེ་རིགས་མཐུན་པ་དགར་བ་དང་རིགས་མི་མཐུན་པ་དགར་བ་གཉིས་ནང་ལོགས་ནས་ག་རེ་འཇུག་གི་རེད་ཟེར་ལབ་འོང་དུས་རིགས་མི་མཐུན་པ་དགར་བ་ལ་འཇུག་གི་ཡོད་རེད། དཔེ་འདྲ་པོ་ཆ་བཞག་ཡོད་ན། དོན་མེད་འཆལ་གཏམ་བཤད་ནས་དུས་ཚོད་འདའ་བ་ལས། རང་ཤག་ཏུ་བསྡད་ནས་སློབ་སྦྱོང་བྱས་ན་ལེགས་ཟེར་ཡ་འདྲ་པོ། ཐག་རིང་ནས་བུ་མོར་མིག་ཟུང་གིས་ལྟ་བ་ལས། སེམས་ཀྱི་ཚོར་བ་རྣམས་ཐད་ཀར་བརྗོད་ན་དགའ་ཟེར་ཡ་དེ་ཚོ་རིགས་མི་མཐུན་པ་དགར་བ་རེད། རིགས་མི་མཐུན་པ་དགར་བ་ག་རེ་བྱས་ནས་རེད་ལབ་པ་ཡིན་ན། ཨ་ནི་བུ་མོ་ལ་མིག་ཟུང་གིས་ལྟ་བ་ཟེར་ཡ་དེ་དང་ཐད་ཀར་བརྗོད་པ་གཉིས་པོ་དེ། ཐད་ཀར་བརྗོད་པ་དེ་མིག་ཟུང་གིས་ལྟ་བའི་ནང་ལོགས་ལ་འདུས་ཀྱི་མེད་པ་ཡིན་དུས་རིགས་མི་མཐུན་པ་དགར་བ་ཆགས་ཀྱི་ཡོད་རེད། དཔེར་ན་ཚིགས་བཅད་ཀྱི་ནང་ལོགས་ལ་དཔེ་བརྗོད་བྲིས་པ་ཡིན་ན། དེང་དུས་བུ་མོར་བརྩེ་སེམས་ཕུལ་བ་ལས། སྒོར་མོ་ཆར་པ་ཁ་ཤས་བྱིན་ན་ལེགས། ད་ཆ་ཕོ་མོའི་དགའ་རོགས་སྒྲིག་པ་ལས་ནི། ད་ཆ་ཕོ་མོའི་དགའ་རོགས་སྒྲིག་པ་ལས། སྐྱོ་རོགས་བྱེད་པའི་རེ་བ་ཡོད་མ་ཡིན་ཟེར་ཡ་འདྲ་པོ་དེ་ཚོ་བྲིས་ཏེ། རིགས་མི་མཐུན་པའི་དགར་བའི་གི་བེད་སྤྱོད་ཆགས་ཀྱི་ཡོད་རེད། ད་རིགས་མི་མཐུན་པ་དགར་བ་དེ་ལ་ཡང་རིགས་དང་བྱ་བ་དང་ཡོན་ཏན་དང་རྫས་ཀྱི་ཐོག་ནས་འགྲོ་ཡ་ཡོད་རེད་པས་ལབ་ན་ཡོད་རེད། དཔེར་ན་བོད་རིགས་ནི་དབྱིན་རིགས་ལས་ལེགས་ལྟ་བུ་དེ་ནི་རིགས་དགར་བ། རིགས་མི་མཐུན་པའི་རིགས་དགར་བ། འཁྱམས་བསྡད་པ་ལས་ཉལ་བསྡད་ན་དགའ་ཟེར་ཡ་དེ་རིགས་མི་མཐུན་པའི་གི་བྱ་བ་དགར་བ། དཀར་པོ་ལས་ལྗང་ཁུ་མཛེས་ལྟ་བུ་དེ་ནི་རིགས་མི་མཐུན་པའི་ཡོན་ཏན་དགར་བ། དབྱུག་པ་འཁྱེར་མཁན་དེ་ལས་སྨྱུ་གུ་འཛིན་མཁན་དེ་དགའ་ལྟ་བུ་དེ་ནི་རིགས་མི་མཐུན་པའི་གི་རྫས་དགར་བ་དེ་ཆགས་ཀྱི་ཡོད་རེད། ད་མཐའ་མ་དེ་ལ་ག་རེ་ཟེར་ན། དུས་ལ་ནས་སྒྲ་ཁོ་ན་འཇུག་ཟེར་ནས་གསུངས་པ་ཡིན་དུས། ད་དུས་ལ་ནས་སྒྲ་ཁོ་ན་འཇུག་པ་ཡིན་ན་འཇུག་སྟངས་ག་འདྲས་བྱས་ནས་འཇུག་གི་ཡོད་རེད་ལབ་པ་ཡིན་ན། ཨ་ནི་དངོས་པོའམ་ཡུལ་དུས་སོགས་ཀྱི་མཚམས་བསྡུས་པ་རེད། དཔེར་ན་ཁ་སང་ནས་དེ་རིང་བར། ལྷ་ས་ནས་རྡ་རམ་ས་ལ་བར་ཟེར་ཡ་འདྲ་པོ་དེ་ཚོ་བྲིས་ཏེ་ཨ་ནི་ཡུལ་བསྡུས་པ་ཆགས་ཀྱི་ཡོད་རེད། ད་དཔེར་ན་དུས་བསྡུས་པ་འདྲ་པོ་བྱས་ནས་ཡིན་ན། ང་ཚོའི་འཛིན་གྲྭའི་སློབ་མ་བཀྲ་ཤིས་ནི་སྔ་ལོ་ནས་ད་ལོའི་བར་ལོ་གཅིག་གི་ནང་ཤེས་ཡོན་དང་ཀུན་སྤྱོད་གང་ཅིའི་ཐད་ནས་ཡར་རྒྱས་ཆེན་པོ་ཕྱིན་འདུག་ཟེར་ཡ་འདྲ་པོ་དུས་བསྡུས་པ་རེད། ད་གྲངས་བསྡུས་པ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། སློབ་གྲྭའི་རྩེད་མོའི་རྒན་ལགས་ཀྱིས་གཅིག་ནས་10ཡི་བར་གྲངས་ཀ་བགྲངས་ཟེར་ཡ་འདྲ་པོ་དེ་ཚོ་བྲིས་ཏེ་གྲངས་བསྡུས་པ་རེད། དངོས་པོ་བསྡུས་པ་ཡིན་ན་དཔེར་ན་ཆ་བཞག་གི་ཡིན་ན། ངས་མགོ་ནས་རྐང་པའི་བར་ཆ་ཚང་ལྟ་སོང་ལབ་འོང་དུས་འདི་དངོས་པོ་བསྡུས་པ་ཆགས་ཀྱི་ཡོད་རེད། ལགས་སེ། ད་དེའི་སྟེང་ནས་ཨ་ནི་མཐའ་མ་འབོད་པའི་སྒྲ་བསྟན་པ་བྱས་པ་དེ་ལ་ལེགས་བཤད་ལྗོན་དབང་གི་ནང་ལོགས་ལ་ཡང་ཀྱེ་དང་ཀ་ཡི་འབོད་སྒྲ་སྟེ། ཕལ་ཆེར་མིང་གི་ཐོག་མ་སྦྱོར། དེ་གསུངས་པ་རེད། དེ་ཡང་ཀྱེ་དང་ཀ་ཡི་ཞེས་པ་དེ་གི་ཕྲད་ངོས་འཛིན་བྱས་པ་རེད། ཨ་ནི་འབོད་སྒྲ་ཞེས་པ་དེ་གི་འཇུག་ཡུལ་བསྟན་པ་རེད། ཨ་ནི་དེ་གི་ཨ་ནི་ཕལ་ཆེར་མིང་གི་ཐོག་མ་སྦྱོར་ཞེས་པ་དེ་གི་སྒྲ་ཡི་སྦྱོར་ཚུལ་མེད་ན་ཡང་སྦྱོར་སྟངས་དེ་ག་བ་ལ་སྦྱོར་གི་རེད་ཟེར་ན། ཕལ་ཆེ་བ་མིང་གི་ཐོག་མ་ལ་སྦྱོར་གི་རེད་ཟེར་ནས་སྦྱོར་སྟངས་དེ་བཤད་པ་རེད། དེ་ཡང་དེ་ལ་གོང་མ་ལ་འབོད་ཚུལ། བར་མ་ལ་འབོད་ཚུལ། འོག་མ་ལ་འབོད་ཚུལ་བྱས་ནས་གསུངས་ཡོད་པའི་ནང་ལོགས་ནས་གོང་མ་ལ་འབོད་པ་ཡིན་ན་ཀྱེ་སྒྲ་རེད། ཀྱེ་བླ་མ་ལགས་ཟེར་ཡ་འདྲ་པོ་རེད། ཨ་ནི་མཉམ་པ་ལ་འབོད་ཡ་ཡིན་ན་ཀ་ཡི་ཟེར་ཡ་དེ་རེད། དཔེར་ན་ཀ་ཡི་གྲོགས་པོ་ལགས་ཟེར་ཡ་འདྲ་པོ་རེད། ཨ་ནི་རང་ཉིད་ལས་ཅུང་དམའ་བ་ལ་འཇུག་ཡ་ཡིན་ན་ཝའི་ཟེར་ཡ་དང་ཨ་རོ་ཟེར་ཡ་དང་ཁོ་རེ་ཟེར་ཡ་འདྲ་པོ་དེ་ཚོ་བྲིས་ཏེ། ཨ་ནི་རང་ཉིད་ལས་འོག་མ་ལ་འབོད་སྟངས་བྱས་ནས་དེ་གས་དེ་འབོད་སྒྲ་གི་རྣམ་གཞག་དེ་ཆགས་ཀྱི་ཡོད་རེད། མདོར་བསྡུས་པ་ཡིན་ན་ཆུང་ངུའི་དུས་ནས་ཕྱི་ནང་རིག་གནས་ལ། ཨ་ནི་ཆད་མེད་ཤུགས་ཀྱིས་འབད་པ་ལས་བྱུང་བའི། ལེགས་བཤད་རི་མོ་འདི་དག་གསལ་བ་དག་འདི་ན་གསལ་བ་དག་ཁྱོད་ཀྱི་ཆེད་དུ་བཞག་ཡོད་ཀློགས་ཤིག་ཅེས་ཟེར་དེ་ཚོ་དེའི་ནང་ལོགས་ལ་ད་རྣམ་དབྱེ་བརྒྱད་ཀ་ཚང་བའི་ཚིགས་བཅད་ཅིག་གི་ཐོག་ནས་རྣམ་དབྱེ་བརྒྱད་དེ་ང་ཚོ་ཞུས་ཟིན་པ་བྱས། ལགས་སེ། ད་དེའི་གཞུག་གུ་དེ་ལ་ཡིན་ན་ད་ཕྲད་རང་དབང་ཅན་ཁོ་ན་ཡིན་པ་དྲུག་དེ་རེད། དེ་ཡང་ནི་སྒྲ། དང་སྒྲ། དེ་སྒྲ། ཅི་སྒྲ། བདག་སྒྲ། དགག་སྒྲ་དང་བཅས་པ་ཕྲད་གཞན་དབང་ཅན་ཚར་ནས་ཕྲད་རང་དབང་ཅན་དྲུག་དེ་ད་ངོ་སྤྲོད་ཞུ་གི་ཡིན། དེ་ཡང་དང་པོ་ནི་སྒྲ་སྟོན་པ་དེ་ལ་ལེགས་བཤད་ལྗོན་པའི་དབང་པོའི་ནང་ལོགས་ལ་ཡང་ནི་ནི་དགར་དང་བསྣན་པའི་སྒྲ་ཚིག་དེ་རེད། དེ་ཡང་ན་གི་གུ་ནི་ཞེས་པ་དེ་ནི་ཨ་ནི་འཇུག་ས་དེ་ག་བ་ལ་འཇུག་གི་རེད་ཟེར་ན་དགར་བ་དང་བསྣན་པ་ལ་འཇུག་གི་རེད། དེ་མ་གཏོགས་སྒྲ་ཡི་སྦྱོར་ཚུལ་དེ་འདི་ལ་ཡོད་མ་རེད། ད་དེ་འདྲ་ཡིན་པ་ཡིན་ན་དགར་བ་ལ་འཇུག་པ་ཡི་གི་དཔེ་བརྗོད་འདྲ་པོ་ག་འདྲས་བཞག་དགོས་རེད། དགར་བ་ཟེར་ན་ག་འདྲས་ཅིག་ལ་ཟེར་གི་རེད་ཟེར་ན། གཞི་གང་ཞིག་ལས་ཆོས་གང་ཞིག་དགར་བའམ་གཞི་གང་ཞིག་ཆོས་གང་ཞིག་དང་མི་འདྲ་བའི་ཁྱད་པར་ལོགས་སུ་ཕྱེ་བའི་དོན་སྟོན་པ་ཅིག་ལ་ཡང་དགར་བ་ཟེར་གི་རེད། དཔེར་ན་ཆ་བཞག་གི་ཡིན་ན་དེ་ལ་མཆོག་ཏུ་དགར་བ་དང་དམན་པ་དགར་བ་དང་ཐ་དད་ཙམ་དུ་དགར་བ་གསུངས་ཡོད་པའི་ནང་ལོགས་ནས་མཆོག་ཏུ་དགར་བ་འདྲ་པོ་ཅིག་ལ་ཆ་མཚོན་ན། མི་ཐམས་ཅད་ནི་རང་གི་ཕ་མ་ནི་རང་ལ་བརྩེ་བ་ཆེ་ཤོས་ཡིན་ཟེར་ཡ་དེ་ཚོ་མཆོག་ཏུ་དགར་བ་རེད། དམན་པ་དགར་བ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། བྱ་བ་ཐམས་ཅད་ལས་རྐུན་མའི་གི་ལས་ནི་ཆེས་ཐ་ཤལ་རེད་ཟེར་ཡ་འདྲ་པོ་དེ་ཚོ་དམན་པ་དགར་བ་རེད། ཐ་དད་ཙམ་དུ་དགར་བ་ཡིན་ན། དཔེར་ན་ཆུ་ནི་བསིལ་དང་ཁ་ཁ་སོ་སོ་རེད་ཟེར་ཡ་འདྲ་དེ་ཚོ་ཐ་དད་ཙམ་དུ་དགར་བ་རེད། ཚིགས་བཅད་ཀྱི་ལམ་ནས་བྲིས་བཞག་པ་ཡིན་ན། ཁྱོད་ནི་རྒྱ་མཚོའི་ཕར་ཁར། ང་ནི་རྒྱ་མཚོའི་ཚུར་ཁར། ལས་དང་འབྲེལ་བ་ཡོད་ན་རྒྱ་མཚོའི་དཀྱིལ་ལ་འཛོམས་ཤོག་ཟེར་ཡ་འདྲ་དེ་ཚོ་ཚིགས་བཅད་ལམ་ནས་བྲིས་བཞག་པའི་བེད་སྤྱོད་བྱས། ད་བསྣན་པ་ལ་འཇུག་པ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། དངོས་པོའམ་ཆོས་གང་ཞིག་ནན་ཏན་གྱི་ཚུལ་དུ་བརྗོད་པ་ཅིག་ལ་ཡང་བསྣན་པ་ཟེར་བ་རེད། དཔེར་ན། ང་ཚོ་ལ་བླ་ན་མེད་པའི་དབུ་ཁྲིད་ནི་ཡོད། ང་ཚོ་ལ་བདེན་པའི་སྙིང་སྟོབས་ནི་ཡོད། ང་ཚོའི་ལངས་ཕྱོགས་ནི་འཚེ་བ་མེད་པ་ཡིན་ཟེར་ཡ་འདྲ་ཚོ་བྲིས་ཏེ་བསྣན་པ་ལ་འཇུག་པ། ཁྱོད་ལ་རིག་པ་ནི་ཡོད། མཐུན་རྐྱེན་ནི་ཡོད། རྒྱབ་སྐྱོར་ནི་ཡོད། ཨ་ནི་ཁྱོད་ལ་རྒྱལ་ཁ་མ་ལོན་པ་ཅི་ཡོད་ཟེར་ཡ་འདྲ་ཚོ་བྲིས་ཏེ་ཨ་ནི་བསྣན་པ་ལ་འཇུག་པ། ཡང་མིན་ན་བྲི་སྟངས་གཞན་པ་ཅིག་ལ། བླ་མ་རིན་པོ་ཆེ། ཁྱོད་ནི་ང་ཚོའི་སྐྱབས་མགོན་ཡིན། ཁྱོད་ནི་ང་ཚོའི་ཕ་མ་ཡིན། ཁྱོད་ནི་ང་ཚོའི་བླ་མ་ཡིན། ཁྱོད་ནི་ང་ཚོའི་དབུ་ཁྲིད་ཡིན་ཟེར་ཡ་དེ་ཚོ་བསྣན་པ་ལ་འཇུག་པའི་བེད་སྤྱོད་བྲི་སྟངས་གཞན་པ་ཅིག་རེད། ལགས་སེ། ད་ཚིགས་བཅད་ཀྱི་ལམ་ནས་བྲིས་པ་ཡིན་ན། ཁྱོད་ནི་ཕ་མ། ཁྱོད་ནི་བླ་མ། ཁྱོད་ནི་ཡིད་བཞིན་ནོར་བུ་སྟེ། ཞེས་སོགས་ད་དེ་ཚོ་བྲིས་ཏེ་ཚིགས་བཅད་ཀྱི་ལམ་ནས་བྲིས་བཞག་པའི་ཨ་ནི་བསྣན་པའི་གི་བེད་སྤྱོད་ཅིག་ཆགས་ཀྱི་ཡོད་རེད། ད་དགར་བ་དང་ཨ་ནི་བསྣན་པ་དེ་ཨ་ནི་ངོས་བཟུང་ཙམ་ལ་འཇུག་པ་བྱེད་ཡ་ཡོད་རེད། དངོས་པོའམ་གང་ཟག་གང་ཞིག་གི་རང་ཉིད་ཀྱི་ངོ་བོ་ཙམ་ངོས་འཛིན་བྱེད་པ། བོད་ནི་ང་ཚོའི་ཕ་ཡུལ་ཡིན། ང་ནི་བོད་ཀྱི་སོན་རྩ་ཡིན། ཟེར་ཡ་དེ་ཚོ་བྲིས་ཏེ་ངོས་བཟུང་ལ་འཇུག་པའི་ནི་སྒྲ་གི་བེད་སྤྱོད་ཆགས་ཀྱི་ཡོད་རེད། ད་ད་ག་ནང་བཞིན་གྱི་ན་གི་གུ་ནི་དེ་ངོས་བཟུང་དང་དགར་བ་དང་བསྣན་པ་གཅིག་པོ་མ་ཡིན་པ། ཚིགས་བཅད་ཁ་སྐོང་ཡ་གི་ཆེད་དུ་འཇུག་པ་ཡོད་རེད། སེམས་པ་ཆོས་ལ་ཤོར་ནས་ནི། བདག་ལ་རང་དབང་མེད་པར་གྱུར་ཟེར་ཡ་དེ་ལ་ཤོར་ནས་ནི་ཞེས་པའི་ནི་སྒྲ་དེ་ལ་གོ་བ་དམིགས་བསལ་གང་ཡང་ཡོད་མ་རེད། ཚིགས་བཅད་ཁ་སྐོང་བའི་ཆེད་དུ་འཇུག་པ་ཙམ་ཅིག་རེད། ལགས་སེ། དེའི་གཞུག་གུ་དེ་ལ་ད་ང་དང་ཞེས་པའི་དང་སྒྲ་འཇུག་ཚུལ་དེ་རེད། དང་སྒྲ་གི་འཇུག་པ་བསྟན་པ་ལ་ལེགས་བཤད་ལྗོན་པའི་དབང་པོའི་གི་ནང་ལོགས་ལ་ཡ། ད་ནི་བདུན་བརྗོད་རྒྱུ་མཚན་དང་ཚིག་ཁ་གདམས་ངག་ལྔ་ལ་འཇུག་ཟེར་ནས་འཇུག་ས་མི་འདྲ་བ་ལྔ་གསུངས་པ་རེད། དེ་ཡང་དང་པོ་སྡུད་པ་ལ་འཇུག་པ་ཡིན་པ་ཡིན་ན། ས་དང་ཆུ་དང་མེ་དང་རླུང་ནི་འབྱུང་བ་བཞི་ཡིན་ཟེར་ཏེ་སྡུད་པ་རེད། འབྱེད་པ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། ད་དཔེར་ན་ཆ་བཞག་པ་ཡིན་ན། འབྱུང་བ་བཞི་ནི་ས་དང་ཆུ་དང་མེ་དང་རླུང་རྣམས་སོ་ཟེར་དེ་ནི་འབྱེད་པ་ལ་འཇུག་པ་རེད། དེ་ག་ནང་བཞིན་གྱི་རྒྱུ་མཚན་ལ་འཇུག་པ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། དུ་བ་མཐོང་བ་དང་མེ་ཡོད་པར་ཤེས་ཟེར་ཡ་དེ་ཚོ་རྒྱུ་མཚན་ལ་འཇུག་པ་རེད། དྲི་མ་ཞིམ་པོ་བྲོ་བ་དང་ཁ་ལག་ཞིམ་པོ་ཡོད་པར་ཤེས་ཟེར་ཡ་དེ་ཚོ་རྒྱུ་མཚན་ལ་འཇུག་པ་རེད། ད་ནང་བཞིན་གྱི་ཚིག་ཁ་ལ་འཇུག་པ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། ཆུ་ཚོད་དང་པོ་ཟིན་པ་དང་སློབ་གྲྭ་འགྲོ། ཉི་མ་ཤར་བ་དང་གཉིད་སད། དེ་ཚོ་ཚིག་ཁ་ལ་འཇུག་པ་རེད། ད་ནང་བཞིན་གྱི་ག་རེ་ཞུ་དགོས་རེད། གདམས་ངག་ལ་འཇུག་པ་ཡིན་པ་ཡིན་ན། དཔེར་ན་ཡར་བཞེངས་དང་ཕྱག་བསིལ་དང་སློབ་སྦྱོང་གནོང་དང་དུས་ཚོད་འཕྲོ་བརླག་མ་གཏོང་དང་། འོ་དེ་ཚོ་བྲིས་ཏེ་གདམས་ངག་ལ་འཇུག་པ་ཅིག་ཏུ་བྱ་དགོས་པ་རེད། ལགས་སེ། ད་དེའི་གཞུག་གུ་དེ་ལ་དེ་སྒྲ་ལ་འཇུག་པ་ཟེར་ཡ་དེ་རེད། དེ་སྒྲ་ལ་འཇུག་པ་ཟེར་ཡ་དེ་ག་རེ་རེད་ཟེར་ན། མིང་གི་ཐོག་མའི་དེ་སྒྲ་ནི་ཐ་སྙད་འདས་མ་ཐག་པ་དང་རྣམ་གྲངས་གཞན་ཅན་གཉིས་ལ་འཇུག་ཟེར་ཡ་དེ་རེད་བ། ད་དེ་ཡིན་པ་ཡིན་དུས། དེ་གི་དེ་སྒྲ་གི་འཇུག་སྟངས་དེ་ལ་ཡིན་ན། ཨ་ནི་ཐ་སྙད་དབང་དུ་གསུམ། འདས་མ་ཐག་པ་རྣམ་གྲངས་གཞན་ཅན་ལྷག་བཅས་དང་གསུམ། དངོས་པོའི་དབང་དུ་བཞི། བདེན་པའི་དངོས་པོ། གསང་བའི་དངོས་པོ། བདག་གི་དངོས་པོ། ཕ་རོལ་པོའི་དངོས་པོ། དུས་ཀྱི་དབང་དུ་གཉིས། འདས་པའི་དངོས་པོ། འདས་པའི་དུས་དང་མ་འོངས་པའི་དུས་ཟེར་ནས་འཇུག་ས་མི་འདྲ་བ་དེ་འདྲ་དགུ་ཡོད་རེད། ཐ་སྙད་འདས་མ་ཐག་པ་ལ་འཇུག་པ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། དཔེར་ན། ངས་དེབ་ཅིག་མཐོང་སོང་། དེ་ཡག་པོ་འདུག་དེ་གོང་ཆེན་པོ་འདུག་དེ་ཉོ་འདོད་བྱུང་སོང་ཟེར་ཡ་དེ་ཚོ་ཐ་སྙད་འདས་མ་ཐག་པ་ལ་འཇུག་པ་བྱས། ད་ག་ནང་བཞིན་གྱི་ཐ་སྙད་རྣམ་གྲངས་ལ་འཇུག་པ་འདྲ་པོ། རྣམ་གྲངས་གཞན་ཅན་ལ་འཇུག་པ་འདྲ་པོ་ཆ་བཞག་པ་ཡིན་ན། སྨྲ་ཤེས་དོན་གོ་བ་གང་དང་གང་ཡིན་པ་དེ་དང་དེ་ནི་མི་ཡི་རེད་ཟེར་ཡ་འདྲ་པོ་དེ་ཚོ་ཐ་སྙད་རྣམ་གྲངས་གཞན་ཅན་ལ་འཇུག་པ་བྱས། ད་ག་ནང་བཞིན་གྱི་ཐ་སྙད་ལྷག་བཅས་ལ་འཇུག་པ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར་ཡ་འདྲ་པོ་དེ་ཚོ་བྲིས་ཏེ་ཐ་སྙད་ལྷག་བཅས་ལ་འཇུག་པ་བྱས་ནས་ཐ་སྙད་དབང་དུ་གསུམ་དེ་ཚར་བ་བྱས། དངོས་པོའི་དབང་དུ་བཞི་རུ་ཕྱེ་བའི་དང་པོ་བདེན་པའི་དངོས་པོ་ལ་འཇུག་པ་དེ། དཔེར་ན་དེ་བདེན་པ་རེད། དེ་དེ་བཞིན་ནོ་ལྟ་བུ་དེ་བདེན་པའི་དངོས་པོ་ལ་འཇུག་པ་བྱས། གསང་བའི་དངོས་པོ་ལ་འཇུག་པ་ཡིན་ན། དེ་མི་ལ་མ་ལབ་ཨ། དེ་འདི་མ་བཤད་ཨ་ཟེར་བ་འདྲ་པོ་དེ་ཚོ་བྲིས་ཏེ་གསང་བའི་དངོས་པོ་ལ་འཇུག་པ་བྱས། ད་ག་ནང་བཞིན་གྱི་བདག་གི་བའི་དངོས་པོ་ལ་འཇུག་པ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། ངའི་དེབ་དེ། ངའི་སྐད་ཆ་དེ། ང་ཚོའི་སློབ་གྲྭ་དེ་ལྟ་བུ་དེ་བདག་གི་བའི་དངོས་པོ་ལ་འཇུག་པ་བྱས། ཕ་རོལ་པོའི་དངོས་པོ་ལ་འཇུག་པ་དེ་ཡིན་ན། ཁྱོད་ཀྱི་སྨྱུ་གུ་དེ། ཁོང་གི་བཀའ་མོལ་དེ། ཁོང་རྣམ་པའི་དགོངས་ཚུལ་དེ་ལྟ་བུ་དེ་ཕ་རོལ་པོའི་དངོས་པོ་ལ་འཇུག་པ་བྱས་ནས་དངོས་པོའི་དབང་དུ་འཇུག་ས་དེ་བཞི་དེ་དེ་ཚར་བ་རེད། དུས་ཀྱི་དབང་དུ་གཉིས་ཡོད་པའི་ནང་ལོགས་ནས་དུས་འདས་པ་ལ་འཇུག་པ་དེ་ཡིན་ན། ཁ་སང་གི་ཉིན་མོ་དེ་ནི་ལྟ་བུ། 2011་གི་ལོ་དེ་ནི་ལྟ་བུ་དེ་གས་དེ་དུས་འདས་པ་ལ་འཇུག་པ་བྱས། དུས་མ་འོངས་པ་ལ་འཇུག་པ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། སང་གི་ཉི་མ་དེ། རྗེས་མའི་ལོ་དེ། གཞུག་མའི་ལོ་དེ་ལ། ཟླ་བ་རྗེས་མ་དེ་ལ་ཟེར་ཡ་དེ་ཚོ་དུས་མ་འོངས་པ་ལ་འཇུག་པ་བྱས། ད་དེ་དང་འདི་གཉིས་ཀྱི་ཁྱད་པར་ཅིག་ག་རེ་ཡོད་རེད་ཟེར་ན། ཐག་ཉེ་བ་ལ་འདི་དང་ཐག་རིང་བ་ལ་དེ་འགྲོ་གི་ཡོད་རེད། ལགས་སེ། ད་དེའི་གཞུག་གུ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། སྤྱི་སྒྲ་གི་རྣམ་གཞག་དེ་ཆགས་ཀྱི་ཡོད་རེད། སྤྱི་སྒྲ་གི་རྣམ་གཞག་དེ་སྟོན་པ་བྱེད་པ་ལ་ལེགས་བཤད་ལྗོན་པའི་དབང་པོའི་གི་ནང་ལོགས་ལ་ཡ། སྤྱི་སྤྱི་སུ་གང་སྤྱི་སྒྲ་སྟེ། ཞིག་སྟེ་ལྷན་སྒྲ་ཕྱི་ལ་སྤྱི། གཉིས་སྲིད་ལྟར་ཞིང་སྐད་ལ་སྤྱི། སུ་ལ་ནི་གང་ཟག་གང་ཀུན་ལའོ། འདི་གསུངས་པ་རེད། ད་དེ་གསུངས་པ་ལ་དང་པོ་སྤྱི་སྒྲ་གི་རྣམ་གཞག་དེ་ སྟོན་པ་བྱེད་པ་ལ་ཅ་གི་གུ་ཅི་དེ་ངེས་ཏེ། གང་ཞིག་དང་ཡིན་མིན་འདྲི་བའི་ཚིག་རེད། ཁྱོད་ཀྱི་མིང་ལ་ཅི་ཟེར། ཅི་ཡིན་ཡང་ཆོག་ཅི་བྱེད་ཀྱི་ཡོད་ཟེར་ཡ་འདྲ་པོ་དེ་ཚོ་རེད། རེད་བ། ད་ག་ནང་བཞིན་གྱི་ཇ་གི་གུ་ཇི་ཟེར་མཁན་དེ་རིང་ཐུང་དང་ཚད་སོགས་སྐད་ཆ་དྲིས་པ་རེད། ཐག་རིང་ཐུང་ཇི་ཙམ་ཡོད་རེད་ཟེར་ཡ་འདྲ་པོ་དེ་ཚོ་གྲས་ལ་འཇུག་གི་ཡོད་རེད། ད་ག་ནང་བཞིན་གྱི་ས་ཞབས་ཀྱུ་སུ་དེ་ག་བ་ལ་བེད་སྤྱོད་བྱེད་ཀྱི་ཡོད་རེད་ཟེར་ན། སྨྲ་ཤེས་དོན་གོ་བའི་མི་ལ་སྐད་ཆ་དྲི་ཡ་དེ་རེད། ཁྱོད་སུ་ཡིན། ང་སུ་རེད། ཁོང་སུ་རེད་ཟེར་ཡ་འདྲ་པོ། འོ་དེ་རེད། ད་ག་ནང་བཞིན་གྱི་ག་ང་གང་ཟེར་མཁན་དེ་དངོས་པོ་ཐམས་ཅད་ལ་འཇུག་པ་རེད། ཁྱོད་ཀྱི་མིང་ལ་གང་ཟེར། ཅ་ལག་འདི་གང་རེད། ས་ཆ་འདི་གང་རེད་ཟེར་ཡ་འདྲ་པོ་དེ་ཚོ་གྲས་དེ་དངོས་པོ་ཐམས་ཅད་ལ་འཇུག་པ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་དེ་གས་དེ་ཐེ་ཚོམ་ལ་འཇུག་པ་ཡོད་རེད་པས་ལབ་ན་ཡོད་རེད། དེང་སང་ཁོང་གང་དུ་ཡོད་ན་སྙམ། དེའི་ལན་གང་ཡིན་སྙམ་ཟེར་ཡ་དེ་ཚོ་དྲི་བ་དང་ཐེ་ཚོམ་ལ་འཇུག་པ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ། ཨ་ནི་སྤྱི་སྒྲ་གི་རྣམ་གཞག་གི་ནང་ལོགས་ནས་ཇ་གི་གུ་ཇི་གི་འཇུག་ས་དེ་ལ་ཡང་སྙད་སྲིད་ལྟར་ཞིང་སྐད་ལ་ཇི་ཟེར་ནས་ལབ་ཡོད་པ་ཡིན་དུས། སྙད་སྲིད་ལྟར་ཞིང་སྐད་ལ་ཇི་ཡིན་པ་ཡིན་ན། ཇི་སྙེད་དེ་སྙེད་ཟེར་ཡ་འདྲ་བོ། ཇི་སྲིད་དེ་སྲིད། ཇི་ལྟར་དེ་ལྟར། ཇི་སྐད་དེ་སྐད་ཟེར་ནས་འཇུག་གི་ཡོད་པ་ཡིན་དུས། ཇི་སྙེད་དང་དེ་སྙེད་གཉིས་མཉམ་དུ་འགྲོ་གི་རེད། ཇི་ཙམ་ཡོད་པ་དེ་དག་ཐམས་ཅད་ལ་འཇུག་གི་ཡོད་རེད། ཇི་སྙེད་ཡོད་པ་དེ་སྙེད་བདག་གིས་རྟོགས། ཇི་སྙེད་གསུངས་པ་དེ་སྙེད་བཙལ་མ་ཐུབ་ཟེར་ཡ་འདྲ་བོ་དེ་ཚོ་ཇི་སྙེད་དེ་སྙེད་ལ་འཇུག་པ་རེད། ཇི་སྲིད་དང་དེ་སྲིད་ཟེར་དེ་ཚོ་དུས་ཀྱི་སྟོན་པ་ཞིག་རེད། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ཏེ། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཡ་འདྲ་བོ་རེད། རེད་བ། ཇི་ལྟར་དེ་ལྟར་ཟེར་དེ་ག་འདྲ་བྱས་ནས་ཞེས་པའི་དོན་དག་རེད། རྒན་གྱིས་ཇི་ལྟར་གསུངས་པ་དེ་ལྟར་བདག་གིས་བྱས་ཡོད་ཟེར་ཡ་འདྲ་ཚོ་ཇི་ལྟར་དེ་ལྟར་གྱི་འཇུག་སྟངས་དེ་རེད། ཇི་བཞིན་དེ་བཞིན་ལྟ་བུ་དེ་ལ་ཡིན་ན་གསུང་རབ་ནས་གསུངས་པ་ཇི་བཞིན་དོན་ཐོག་ལ་ད་ག་རང་བཀལ་བ་ཡིན་ཟེར་ཡ་འདྲ་བོ་དེ་རེད། ཇི་སྐད་དེ་སྐད་ཟེར་ཡ་དེ་ཚོ་དེ་ག་རེ་རེད་ཟེར་དུས་ལུང་དྲངས་པའི་སྐད་ཆ་རེད། ཇི་སྐད་དུ་ས་སྐྱ་ལེགས་བཤད་ལས། རིག་པ་ནམ་མཁའ་ཅི་ཡང་སློབ། ཅེས་དེ་སྐད་ཅེས་གསུངས་སོ་ཟེར་ཡ་འདྲ་པོ་ཡིན་པ་ཡིན་ན། ཇི་སྐད་དེ་སྐད་ཟེར་དེ་དེ་ཚོ་ལུང་དྲངས་ཡ་གི་དོན་དུ་འཇུག་གི་ཡོད་རེད། ཇི་ཙམ་ཞེས་པ་དེ་ག་རེ་ལ་འཇུག་གི་ཡོད་རེད་ཟེར་ན། དུས་དང་དངོས་པོའི་གི་ཚད་འདྲི་བའི་དོན་དག་ལ་འཇུག་གི་ཡོད་རེད། ཇི་ཙམ་ཞིག་གི་བར་དུ་ང་ཚོ་མཉམ་དུ་གནས་ཀྱི་རེད། དཔེ་དེབ་ཇི་ཙམ་ཞིག་དགོས་ཟེར་ཡ་འདྲ་པོ་དེ་ཚོ་རེད། རེད་བ། ཡང་དེ་རེད། དེའི་གཞུག་གུ་དེ་ལ་ཨ་ནི་སྤྱི་སྒྲ་གི་འཇུག་སྟངས་དེ་རེད། སྤྱི་སྒྲ་གི་འཇུག་སྟངས་དེ་ལ་ཡང་ཞིག་སྟེ་སླད་འདྲ་ཕྱིར་ལ་ཅི་ཟེར་ནས་ལབ་པ་ཡིན་པ་ཡིན་དུས། དེ་གི་འཇུག་སྟངས་ཀྱི་ནང་ལོགས་ནས་ཅི་ཞིག་ཞེས་པ་དེ་ནི་ག་རེ་རེད། ག་རེ་ཞིག་གང་ཞིག་ཞེས་པའི་དོན་དག་རེད། འདི་ཅི་ཞིག་རེད་ཟེར་ཡ་འདྲ་བོ། ཅི་སྟེ་ཞེས་པ་དེ་ནི་གལ་སྲིད་ཞེས་པའི་དོན་དག་རེད། ཅི་སྟེ་ཐབས་ལམ་འདི་གིས་མ་འགྲིག་ན་ང་ཚོས་ཐབས་ལམ་གཞན་ཞིག་འཚོལ་ཆོག་ཟེར་ཡ་འདྲ་བོ། ཅི་སླད་ཅེས་པ་དེ་ནི་གང་གི་དོན་དུ་ཞེས་པའི་དོན་དག་རེད། ང་ཚོ་ཅི་ཡི་སླད་དུ་སློབ་གྲྭ་ཆེ་འབྲིང་ཆུང་གསུམ་བསྐྱོད་ནས་སློབ་ལ་བརྩོན་གྱི་ཡོད་རེད་ཟེར་ཡ་འདྲ་བོ། ཅི་འདྲ་ཞེས་པ་དེ་ནི་གང་འདྲ་ཞེས་པའི་དོན་དག་རེད། ཅི་འདྲ་ཞིག་ལ་མཁས་པ་ཟེར་ཟེར་ཡ་འདྲ་བོ། ཅི་ཡི་ཕྱིར་ཟེར་ན་ག་རེ་བྱས་ནས་ཟེར་ཡ་དེ་གི་དོན་དག་རེད། ཅི་ཡི་ཕྱིར་བུམ་པ་བདེན་མེད་དུ་འཇོག་ཅི་ཡི་ཕྱིར་ཁྱོད་ཀྱིས་ང་ལ་ཁ་པར་བཏང་པ་ཡིན་ཟེར་ཡ་འདྲ་བོ་དེ་ཚོ་བྲིས་ཏེ། ཅི་ཡི་ཕྱིར་ཟེར་ན་ག་རེ་བྱས་ནས་ཞེས་པའི་དོན་དག་དེ་རེད། རེད་བ། ལགས་སེ། ད་དེའི་གཞུག་གུ་དེ་ལ་བདག་སྒྲ་གི་འཇུག་ཚུལ་འདི་རེད། བདག་སྒྲ་གི་འཇུག་ཚུལ་དེ་སྟོན་པར་བྱེད་པ་ལ། ལེགས་བཤད་ལྗོན་པའི་དབང་པོའི་གི་ནང་ལོགས་ལ། ན་རོ་ཡོད་མེད་པ་ཕ་མ། བདག་པོའི་སྒྲ་སྟེ་ག་མཐར་ན། བ་མ་ས་དང་དྲ་མཐར་པ། ང་ག་ར་ལ་མཐའ་མེད་དང་། བདག་སྒྲ་ཡ་ཅུ་བ་དང་ནི། ཆ་ལ་པ་ཉིད་སྦྱོར་བ་ལས། མིང་མཐའི་པ་ཕའང་ཕལ་ཆེར་འདྲ། མ་ནི་ངེས་མེད་སྐབས་དང་སྦྱར་ཟེར་ནས། ད་བདག་སྒྲ་སྐབས་ལ་རིང་ཐག་ཆོད་ཅིག་གསུངས་ཡོད་རེད། དེ་འདྲའི་རང་གསུང་དགོས་ཀྱི་ཨ་ཡོད་བསམ་ས་འདྲ་ཅིག་ཡོད་རེད་དེ། མང་པོ་ཅིག་གསུངས་ཡོད་རེད། གང་ལྟར་བདག་སྒྲ་གི་ཕྲད་དེ་ག་རེ་ཡོད་རེད་ཟེར་ན། ན་རོ་ཡོད་ངེས་ཀྱི་པ་ཕ་བ་མ། ན་རོ་མེད་ངེས་ཀྱི་པ་ཕ་བ་མ་བྱས་ནས་བདག་སྒྲ་གི་དེ་ལ་ཕྲད་དྲུག་པོ་དེ་བདག་སྒྲ་རེད། དེ་རེད། དེ་བདག་སྒྲ་ཡིན་པ་ཙམ་དུ་མ་ཟད། བདག་སྒྲ་དེ་སྤྱིར་བཏང་ཕྲད་རང་དབང་ཅན་དང་གཞན་དབང་ཅན་གཉིས་ཀྱི་ནང་ལོགས་ནས་གཞན་དབང་ཅན་མ་རེད། རང་དབང་ཅན་རེད་དེ། ཡིན་ན་ཡང་སྐབས་འགའ་ཤས་ལ་ཡང་སྦྱོར་བདེ་བའམ་དང་། ཁྱབ་ཆེ་བའི་ཚུལ་གྱིས། ག་མཐར་ན་བ་མ་ས་དང་དྲ་མཐའ་གི་གཞུག་གུ་དེ་ལ་པ་སྦྱར་ན་ལེགས་པ་དང་། ང་ག་ར་ལ་མཐའ་མེད་དང་བདག་སྒྲ་ཡ་ཅུ་གི་གཞུག་གུ་དེ་ལ་བ་སྦྱར་ན་ལེགས་པ་དང་། ཆ་ལ་ཨ་ནི་པ་སྦྱར་བ་ཡིན་ན་ལེགས་པ་ཡིན་པའི་ཨ་ནི་དགོངས་ཚུལ་ཅིག་གསུངས་པ་རེད། དེ་ཨ་ནི་བདག་སྒྲ་ཙམ་དུ་མ་ཟད་མིང་མཐའི་གི་པ་ཕ་ཡང་ཕལ་ཆེ་བ་དང་འདི་དང་འདྲ་བ་རེད། འོ་དེ་གསུངས་ཡོད་རེད། ད་དེ་འདྲ་ཡིན་པ་ཡིན་ན་པ་དང་པོ་དེ་གས་དེ་བདག་སྒྲ་ལ་འཇུག་པའི་དཔེར་བརྗོད། དཔེར་ན་གད་པ། རྟ་པ། སྙན་ངག་པ་ལྟ་བུ། དཔེར་ན་གྲགས་པ། གད་པ། ཚོང་པ། ཁེ་ལས་པ། འཆར་འགོད་པ། ཚན་རིག་པ་ལྟ་བུ། ད་ནང་བཞིན་གྱི་པོ་དེ་ནི་བདག་སྒྲ་ལ་འཇུག་པ་རྩོམ་པ་པོ། ཕྱུག་པོ། མགྲོན་པོ་ལྟ་བུ། ད་བ་དང་འོ་གཉིས་པོ་དེ་བདག་སྒྲ་ལ་འཇུག་པ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། ལྷ་ས་བ། ཐོད་རྒལ་བ། རྒྱལ་པོ། དཔའ་བོ་ཟེར་ཡ་འདྲ་པོ། ཤིང་བཟོ་བ། སྐོར་སྲུང་བ། འཁོར་ལོ་བ་ཟེར་ཡ་འདྲ་པོ། འོ་ལ་འཇུག་པ་འདྲ་པོ་ཡིན་ན་རྗེ་བོ། རྒྱལ་པོ། དགྲ་བོ། ཟླ་བོ། ཚ་བོ་ཟེར་ཡ་འདྲ་པོ། སྐྱེས་པ་མོ་བསྟན་པ་ལ་ལྷ་ས་མ། སྙན་ངག་མ། རྩོམ་པ་མོ་ལྟ་བུ། བཙུན་མ། སྙན་ངག་མ། དགེ་བཤེས་མ་ལྟ་བུ། མོ་ལ་འཇུག་པ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་རྒྱལ་མོ། བཙུན་མོ། བདག་མོ། མཁན་མོ། གནས་མོ། གཡོག་མོ་ལྟ་བུ། ད་དེ་ཙམ་དུ་མ་ཟད། ཨ་ནི་བདག་སྒྲ་གི་ནང་ལོགས་ནས་ཅན་ལྡན་མཁན་གསུམ་པོ་དེ་ཡང་བདག་སྒྲ་ལ་བེད་སྤྱོད་བྱས་ཡོད་རེད། དཔེར་ན་ ཤེས་ཡོན་ཅན། དབྱངས་ཅན། ནི་རྣམ་དཔྱོད་ཅན་ཟེར་ཡ་འདི་ཚོ་སྤྲད་དེ་བདག་སྒྲ་བྱས། ལྡན་ལ་བརྗོད་པ་ཡིན་ན་མཁྱེན་ལྡན། འབྱོར་ལྡན། དཔལ་ལྡན། སྤྱན་ལྡན་ལྟ་བུ་འདི་ཚོ་བྱས། ད་ག་ནང་བཞིན་གྱི་མཁན་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་ཤིང་མཁན། གཏོང་མཁན། འགྲེལ་མཁན་ལྟ་བུ་དེ་འདྲའི་སྦྱར་ཡ་ཡོད་རེད། ད་གིན་གོང་ལ་ཡ་བདག་པོའི་སྒྲ་དེ་ག་ད་ན་བ་མ་ས་ད་དྲ་མཐར་པ་ཐོབ་ཀྱི་ཡོད་པ་ཡིན་ན། དཔེར་ན་རྗེས་འཇུག་ག་གི་གཞུག་གུ་དེ་ལ་བདག་སྒྲ་ལ་པ་ཐོབ་པ་དེ་ནི་གཡག་པ། མིང་མཐའ་ལ་པ་ཐོབ་པ་བཞག་པ། རྗེས་འཇུག་ད་གི་གཞུག་གུ་དེ་ལ་བདག་སྒྲ་ལ་པ་ཐོབ་པ་བོད་པ། མིང་མཐའ་ལ་པ་ཐོབ་པ་བཞད་པ། ད་ག་ནང་བཞིན་གྱི་ན་གི་གཞུག་གུ་དེ་ལ་བདག་སྒྲ་ལ་པ་ཐོབ་པ་མགོན་པོ། སྨན་པ། མིང་མཐའ་གི་གཞུག་གུ་དེ་ལ་པ་ཐོབ་པ་ལྡན་པ་ལྟ་བུ། རྗེས་འཇུག་བ་གི་གཞུག་གུ་དེ་ལ་པ་ཐོབ་པ་ལྷོ་པ། ནུབ་པ་ལྟ་བུ། མིང་མཐའ་ལ་ཐོབ་པ་བབས་པ་ལྟ་བུ། ཨ་ནི་མ་གི་གཞུག་གུ་དེ་ལ་བདག་སྒྲ་ཐོབ་པ་སྐབས་གསུམ་པ་ལྟ་བུ། མིང་མཐའ་ལ་ཐོབ་པ་སུམ་པ་ལྟ་བུ། ས་གི་གཞུག་གུ་དེ་ལ་ཡ་ནི་བདག་སྒྲ་པ་ཐོབ་པ་དབུས་པ་ལྟ་བུ། མིང་མཐའ་གི་གཞུག་གུ་དེ་ལ་པ་ཐོབ་པ་བུས་པ་ལྟ་བུ། དྲ་མཐའ་གི་གཞུག་གུ་དེ་ལ་པ་ཐོབ་པ་སྟོན་པ་ལྟ་བུ། ཨ་ནི་མིང་མཐའ་གི་གཞུག་གུ་དེ་ལ་པ་ཐོབ་པ་མཐར་ཕྱིན་པ་ལྟ་བུ། འོ་དེ་བྱས། ད་ག་ནང་བཞིན་གྱི་ང་ག་ར་ལ་མཐའ་མེད་ལ་བདག་སྒྲ་ཡ་འཇུག་བ་དང་ནི་ཞེས་པ་དེ་གི་ཐོག་ནས་རྗེས་འཇུག་ང་གི་གཞུག་གུ་དེ་ལ་བ་ཐོབ་པ་རྒྱལ་རོང་བ་ལྟ་བུ། མིང་མཐའ་ལ་འཇུག་པ་བྱང་བ་ལྟ་བུ། བྱང་བ་ལྟ་བུ། འ་ལ་བདག་སྒྲ་ནི་ག་རེ་ཟེར་དགོས་རེད། བ་ཐོབ་པ་རེད་མདའ་བ་ལྟ་བུ། ཨ་ནི་ག་རེ་ཟེར་དགོས་རེད། མིང་མཐའ་ལ་འདོགས་པ་མདའ་བ་ལྟ་བུ། ར་ལ་ཨ་ནི་ག་རེ་ཟེར་དགོས་རེད། བདག་སྒྲ་བ་ཐོབ་པ་ཨ་ནི་བྱང་ཤར་བ་ལྟ་བུ། མིང་མཐའ་ལ་འཇུག་པ་འགྱུར་བ་ལྟ་བུ། ད་ག་ནང་བཞིན་གྱི་ལ་ལ་རྗེས་འཇུག་བ་ཐོབ་པ་བལ་ཡུལ་བ་ལྟ་བུ། མིང་མཐའ་ལ་འཇུག་པ་གསལ་བ་ལྟ་བུ། མཐའ་མེད་ཀྱི་གཞུག་གུ་དེ་ལ་བདག་སྒྲ་བ་ཐོབ་པ་ཨ་མདོ་བ་ལྟ་བུ། ད་ག་ནང་བཞིན་གྱི་ཨ་ནི་མིང་མཐའ་ལ་བ་ཐོབ་པ་གོ་བ་ལྟ་བུ། དེ་རེད། ང་ག་ར་ལ་མཐའ་མེད་ལ་ཆ་ལ་པ་གཉིས་སྦྱོར་བ་ལས། ད་ཆ་ལ་པ་གཉིས་སྦྱོར་དགོས་ཡོད་ན་ག་འདྲས་བྱས་ནས་ལབ་པ་རེད་ཟེར་ན། ང་གི་གཞུག་གུ་དེ་ལ་པ་ཐོབ་པ་ནང་པ་ཞིང་པ་ལྟ་བུ། མིང་མཐའ་ལ་པ་ཐོབ་པ་སྟོང་པ་ལྟ་བུ། ག་ལ་དཔེར་ན་ཆ་བཞག་ན་མདའ་པ་ལྟ་བུ། ར་ལ་ལྟ་བཞག་ན་ཤར་པ་ལྟ་བུ། འོ་དེ་འདྲས་བྱས། ད་ག་ནང་བཞིན་གྱི་ལ་ལ་ཨ་ནི་པ་ཐོབ་པ་ཁྲེལ་པ་ལྟ་བུ། མཐའ་མེད་ལ་པ་ཐོབ་པ་ཉ་པ་ལྟ་བུ་དེ་འདྲས་བྱས་ནས་ད་འཇུག་སྟངས་དེ་འདྲས་ཡོད་པ་བྱས། མིང་མཐའི་པ་པའང་ཕལ་ཆེར་འདྲ་ཞེས་པ་དེ་ད་འདྲ་སྟངས་དེ་ཁ་སང་ད་གིན་བང་རིམ་བསྒྲིགས་པ་དེ་བྱས། ལགས་སེ། ཨ་ནི་མ་ནི་ངེས་མེད། མིང་མཐའི་པ་པའང་ཕལ་ཆེར་འདྲ། མ་ནི་ངེས་མེད་སྐབས་དང་སྦྱར་ཟེར་ལབ་འོང་དུས། དེ་འདྲ་བའི་གི་མ་དེ་ཨ་ནི་རྗེས་འཇུག་དེ་དང་དེའི་གཞུག་གུ་དེ་ལ་སྦྱར་དགོས་རེད་ཟེར་ནས་ངེས་གཏན་ད་གིན་ང་ཚོ་སྦྱར་སྟངས་དེ་ལེགས་པོ་ཡོད་རེད་ཟེར་ཡ་དེ་དེ་ནང་བཞིན་གྱི་རྣམ་གཞག་བཤད་ཡ་མེད་པ། རྗེས་འཇུག་ག་རེ་གི་གཞུག་གུ་འདྲ་མི་འདྲ་སྦྱར་ཡ་ཡོད་རེད། དཔེར་ན་བྱམས་མ་ཟེར་ནས་མཐའ་མེད་ཀྱི་གཞུག་གུ་སྦྱར་ཡ་དང་། བརྩོན་པ་མོ་ཟེར་ནས་མཐའ་མེད་ཀྱི་གཞུག་གུ་སྦྱར་ཡ། རྗེ་བཙུན་མ་ཟེར་ནས་ལབ་འོང་དུས་ཨ་ནི་རྗེས་འཇུག་ན་གི་གཞུག་གུ་སྦྱར་ཡ། དེས་མཚོན་པའི་ཨ་ནི་འདྲ་མི་འདྲ་ལ་སྦྱར་ཡ་ཡོད་རེད། དེ་རེད། ད་མཐའ་མ་དེ་ལ་ཡ་ན་དགག་སྒྲ་རེད། དགག་སྒྲ་སྟོན་པར་བྱེད་པ་དེ་ལ་ཡ་སྙན་ངག་རྩ་བའི་གི་ནང་ལོགས་ལ་ཡ་མ་རེད། ད་དེའི་གཞུག་གུ་དེ་ལ་དགག་སྒྲ་རེད། དགག་སྒྲ་སྟོན་པ་དེ་ལ་ཨ་ནི་ལེགས་བཤད་ལྗོན་པའི་དབང་པོའི་གི་ནང་ལོགས་ལ། མ་མིན་མིན་མེད་དགག་སྒྲ་སྟེ། མ་མིན་ཐོག་མ་མིན་མེད་མཇུག་མ་ནི་བར་གྱི་གསལ་བྱེད་ལའང་། དེ་རེད། དེ་ཡང་དགག་སྒྲ་སྟོན་པ་ལ་དང་པོ་མ་མི་མིན་མེད་ཕྲད་བཞི་པོ་དེ་དགག་སྒྲ་གི་ཕྲད་རེད། དེ་བྱས། དེའི་ནང་ལོགས་ནས་མ་དང་མི་གཉིས་པོ་དེ་མིང་གི་ཐོག་མ་ལ་བེད་སྤྱོད་བྱེད་ཀྱི་རེད། མིན་དང་མེད་གཉིས་པོ་དེ་མིང་གི་གཞུག་གུ་ལ་བེད་སྤྱོད་བྱེད་ཀྱི་རེད། མ་མིན་ཐོག་མ་མིན་མེད་མཇུག་བྱས། ཨ་ནི་མ་དེ་དམིགས་བསལ་གྱི་ག་བ་ལ་ཡོད་རེད་ཟེར་ན། པ་རུ་དོ་བ་ལ་དཀྱིལ་མ་དག་ལ་ཡང་བེད་སྤྱོད་བྱས་བཞག་པ་དེ་འདྲ་ཡོད་རེད། དེ་རེད། ད་དེ་འདྲ་ཡིན་པ་ཡིན་ན་མ་དེ་དུས་གསུམ་གྱི་ནང་ལོགས་ནས་དུས་འདས་པ། དུས་འདས་པའི་ནང་ལོགས་ནས་རང་ཉིད་ཀྱི་བྱ་བ་ཨ་ནི་གང་ཞིག་བཀག་པ་སྟོན་པ་བཅས་ལ་ཡང་མ་བེད་སྤྱོད་བྱེད་ཀྱི་རེད། སྔོན་ལས་ཀ་མ་བྱས། སློབ་སྦྱོང་མ་སྦྱངས། སློབ་གྲྭ་མ་སོང་། ཕ་མའི་ཁ་ལ་མ་ཉན་ཟེར་བ་ལྟ་བུ་དེ་འདྲ་ཡོད་རེད། ད་ག་ནང་བཞིན་གྱི་མ་དེ་མ་འོངས་པ་ལ་འཇུག་པ་ཡོད་རེད་པས་ལབ་ན་མ་འོངས་པ་ལ་འཇུག་པ་ཡོད་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན་མ་འོངས་པ་ལ་གཞན་ཞིག་ལ་བྱ་བ་དེ་འགོག་པའི་དགག་སྒྲའི་སྐུལ་ཚིག་ལ་ཡང་འཇུག་གི་ཡོད་རེད། དེ་འདྲ་མ་བྱེད། ཆབ་གསང་མ་གནང་ཟེར་ཡ་འདྲ་པོ། མ་གི་གུ་མི་དེ་དུས་ད་ལྟ་བ་དང་མ་འོངས་པ་ལ་འཇུག་གི་ཡོད་རེད། དཔེར་ན། ངས་ལས་ཀ་དེ་མི་བྱེད། ངས་ཤིང་དེ་མི་གཅོད། ངས་རྫུན་མི་བྱེད་ལྟ་བུ་དུས་ད་ལྟ་བ་ལ་མ་འོངས་པ་ལ་འཇུག་ཡ་དང་། ད་ལྟ་བ་ལ་འཇུག་པ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། དཔེར་ན། ངས་བྱེད་ཀྱི་མི་འདུག་ག་ཁྱོད་ཀྱིས་དེ་འདྲ་ཟེར་གྱི་མི་འདུག་ཁྱོད་ཀྱིས་བྱེད་ཀྱི་མི་འདུག་ཁོང་གིས་བྱེད་ཀྱི་མི་འདུག་ལྟ་བུ་དེ་གས་དེ་དུས་ད་ལྟ་བ་ལ་འཇུག་པ་དེ་འདྲ་ཡོད་རེད། དེ་རེད། ད་མ་གི་གུ་མི་ན་མིན་དེ་དུས་འདས་པ་དང་མ་འོངས་པ། ཨ་ནི། དེ་ཚོ་གི་ནང་ལོགས་ལ་འཇུག་པ་ཡོད་རེད་པ། དཔེར་ན་ཆ་བཞག་པ་ཡིན་ན་ངས་བྱས་པ་མིན། འཁྲུག་རྩོད་དེ་ངས་བསླངས་པ་ཞིག་མ་ཡིན་ལྟ་བུ་དེ་དུས་འདས་པ་ལ་འཇུག་པ་བྱས། མ་འོངས་པ་ལ་འཇུག་པ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་ངས་བྱེད་ཀྱི་མིན། ངས་ནམ་ཡང་བྱེད་ཀྱི་མིན་ལྟ་བུ་དེ་འདྲའི་འཇུག་གི་ཡོད་རེད། ད་ག་ནང་བཞིན་གྱི་མ་གི་གུ་མི་ན་མིན་དེ་ངོ་བོ་ཙམ་སྟོན་པ་ཟེར་ན་ཡང་འདྲ་འདུག་ཕྱོགས་གཅིག་ནས་ད་ལྟ་བ་ཡིན་ཆོག་གི་འགྲོ་ཅི་རེད། ང་རྒྱ་མི་མིན། ང་ཨ་རི་བ་མིན། ང་མགོ་སེར་མིན། ང་ལོག་སྤྱོད་པ་མིན་ལྟ་བུ་དེ་གས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་ངོ་བོ་ཙམ་སྟོན་པ་ལ་འཇུག་གི་ཡོད་རེད། ད་ག་ནང་བཞིན་གྱི་མ་འགྲེང་བུ་མེ་དང་མེ་དེ་དུས་འདས་པ་དང་མ་འོངས་པ་དང་ད་ལྟ་བ་དང་ངོ་བོ་ཙམ། ག་རེ་ཟེར་དགོས་རེད། དུས་འདས་པ་དང་ད་ལྟ་བ་དང་ངོ་བོ་ཙམ་ནས་གསུམ་ཀ་ལ་འཇུག་གི་ཡོད་རེད། གསུམ་ཀ་ལ་ག་འདྲས་བྱས་ནས་འཇུག་གི་ཡོད་རེད་ལབ་ན། དཔེར་ན་ངས་བྱས་མེད། ང་ཕྱིན་མེད་ཟེར་ཡ་འདྲ་པོ་དེ་ཚོ་དུས་འདས་པ་བྱས། ངས་བྱེད་ཀྱི་མེད། ངས་གཏོང་གི་མེད་ཟེར་ཡ་དེ་ཚོ་དུས་ད་ལྟ་བ་བྱས། ད་ང་ལ་འཇོན་ཐང་མེད། ཨ་ནི་ག་རེ་ཟེར་དགོས་རེད། ང་སློབ་སྦྱོང་མེད། དཔལ་འབྱོར་མེད། འབྲེལ་བ་མེད་ཟེར་ཡ་དེ་ཚོ་ངོ་བོ་ཙམ་སྟོན་པ་དེ་འདྲ་ལ་འཇུག་གི་རེད། དེ་རེད། རེད་བ། ད་ད་ག་ནང་བཞིན་གྱི་མ་ལུས་པ། མ་བྱིན་པ། མ་བྱིན་ལེན། མ་བྱུང་སྔོན་འགོག་མ་རིག་པ། མ་རབས་ཟེར་ཡ་འདྲ་པོ་དེ་ཚོ་སྤྲད་དེ། ཨ་ནི་ཡིན་གཅིག་མིན་གཅིག་གི་མ་སླེབས་ཚར་བའི་གཞུག་གུ་དེ་ལ་དགག་སྒྲ་ཡིན་དགོས་ཡ་ཡོད་མ་རེད། དེ་རེད། དེའི་གཞུག་གུ་དེ་ལ་མ་ནི་བ་གི་གསལ་བྱེད་ལ་འཇུག་གི་ཡོད་པ་ཡིན་ན་ག་འདྲས་བརྗོད་རེད་ཟེར་ན། ས་མ་འགྲོ། ཡ་མ་བཟུང་། གཉིད་མ་སད། གྱེན་མ་ལངས། ར་མ་ལུག་ལྟ་བུ་དེ་གས་དེ་མ་ནི་བར་གྱི་གསལ་བྱེད་ལ་འཇུག་པ་དེ་འདྲས་རེད། དེ་རེད། རེད་བ། ད་དེའི་གཞུག་གུ་དེ་ལ་ཡང་ཚིག་ཕྲད་ཞིང་སོགས་ཀྱི་རྣམ་གཞག་ཅིག་དམིགས་བསལ་གྱིས་བཀའ་གནང་བ་ཡིན། ད་ཨ་ནི་རྦད་དེ་ག་རེ་ཞུ་དགོས་རེད་བས་ནས། 22 ནས་33། འོ་ཡ། ཚིག་ཕྲད་ཞིང་སོགས་ཀྱི་རྣམ་གཞག་སྟོན་པར་བྱེད་པ་ལ། ཨ་ནི་ཚིག་ཕྲད་ཞིང་སོགས་ང་ན་མ། ག་དང་ར་ལ་མཐའ་མེད་མཐར། ཞིང་ཞིག་ཞེའོ་ཞེ་ན་ཞེས། ག་ད་བ་དང་ད་དྲག་མཐར། ཅི་ཇི་ཇེའོ་ཅེ་ན་ཅིག། ས་མཐའ་དམིགས་བསལ་ཞེས་མ་གཏོགས། ཤིང་ཤིག་ཤེའོ་ཤེ་ན་ཐོབ། དེ་རེད། དེ་སྟོན་པར་བྱེད་པ་ལ་ང་ན་མ། ག་དང་ར་ལ་མཐའ་མེད་ཀྱི་གཞུག་གུ་དེ་ལ་ཞིང་ཞེས་ཞེའོ་ཞེ་ན་ཞིག་ཕྲད་དེ་ཐོབ་པ། ག་ད་བ་ད་ད་དྲག་གི་ད། ཅི་ཅེ་ཅེའོ་ཅེ་ན་ཅིག་ཐོབ་པ། ས་གི་ཐོབ་དེ་ལ་དམིགས་བསལ་གྱི་ཞེས་ཀྱི་མ་གཏོགས་ཤིང་ཤིག་ཤེའོ་ཤེ་ན་དེ་ཚོ་ཐོབ་ཀྱི་ཡོད་རེད། དེ་རེད། ད་དེ་ཡང་བེད་སྤྱོད་བཏང་སྟངས་བྱས་པ་ཡིན་ན། ཞིང་འདྲ་པོ་ཅིག་ལ་ཡིན་ན་འགྲོ་ཞིང་འགྲོ་ཞིང་སླེབས་ས་གང་ཡང་མེད་ལྟ་བུ། དེ་བྱ་ཚིག་དང་ཁྱད་ཚིག་གཉིས་བར་དུ་སྦྱོར་དགོས་རེད། ཞེས་ཞེས་པ་དེ་ནི་དེ་ལུང་འདྲེན་གྱི་རྟགས་རེད། འགྲོ་ཞེས་བརྒྱབ་ནས་བསྐུལ་ལ་ཡང་ཕན་པ་མེད་ཟེར་ཡ་འདྲ་པོ། ཞེ་ན་ཞེའོ་ཟེར་དུས་ཙམ་པ་ལ་དཔེར་ན་ཆ་བཞག་པ་ཡིན་ན་ག་རེ་ཟེར་དགོས་རེད་ཟེར་ན། གང་དུ་འགྲོ་ཞེ་ན་བོད་དུ་འགྲོ་ཞེའོ་ཟེར་ཡ་འདྲ་པོ། ཞིག་ཟེར་ཡ་དེ་ཚོ་དཔེར་ན་སོང་ཞིག་སོང་ཞིག་མདུན་ནས་མདུན་དུ་སོང་ཞིག་ལྟ་བུ་དེ་གས་དེ་འདི་སོང་རེད། འོ་དེ་གས་དེ་ཨ་ནི་སྐུལ་ཚིག་ལ་འཇུག་པ་དང་། བོད་པ་ཞིག་རྒྱ་མི་ཞིག་ཟེར་ཡ་དེ་ཚོ་བྲིས་ཏེ། ད་དབྱིན་ཇི་གི་ཨར་ཊི་ཀལ་ལ་བེད་སྤྱོད་བྱེད་ཡ་དང་། ད་ག་ནང་བཞིན་གྱི་ཤིང་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་ཡང་ལྗང་ཞིང་ལྗང་ཞིང་ཤིང་རྒྱུ་གང་ཡང་མེད་ལྟ་བུ། འོ་དེ་འདྲ་ཞིག་རེད། ད་ཞེས་ཟེར་ཡ་འདི་ལ་དངོས་གནས་བྱས་ན་ཤ་འགྲེང་བུ་ཤེ་ས་ཤེས་སླེབས་ཀྱི་ཡོད་རེད་དེ། ཤ་འགྲེང་བུ་ཤེ་ས་ཤེས་སླེབས་ན་ནོར་ཡ་ཅིག་ཡོད་པ་ཡིན་དུས། ག་རེ་དང་ནོར་འགྲོ་གི་རེད་ཟེར་ན། ངས་ཤེས་སོང་ཤེས་མ་སོང་ཟེར་ཡ་དེ་དང་ནོར་འགྲོ་བ་ཡིན་དུས། རྟག་ཏུ་སྦྱོངས་ཞེས་ཕ་མས་བཀའ་སློབ་གནང་ལབ་འོང་དུས་ཤ་འགྲེང་བུ་ཤེ་ས་ཤེས་དམིགས་བསལ་བྱས་ནས་ས་མཐའ་དམིགས་བསལ་ཞེས་མ་གཏོགས་བྱས་ནས་དམིགས་བསལ་བྱས་ནས་འདི་ཁྲིད་དགོས་ཀྱི་ཡོད་རེད། ད་ཤེ་ན་དང་ཤེའོ་ལྟ་བུ་དེ་ལ་ཆ་མཚོན་པ་ཡིན་ན། གང་གིས་ཤེས་ཞེ་ན། ཨ་ནི་གང་ཤེས་ཞེ་ན་བོད་ཡིག་ཤེས་ཤེའོ་ཟེར་ཡ་འདྲ་པོ། ཤིག་ལྟ་བུ་ཡིན་ན་སྦྱོངས་ཤིག་སྦྱོངས་ཤིག་རང་སྐད་སྦྱོངས་ཤིག་ལྟ་བུ་དང་། ཨ་ནི་ཡང་སངས་རྒྱས་ཤིག་ལྟ་བུ་ཡང་ཅིག་ག་རེ་ཟེར་དགོས་རེད། དངོས་པོ་ཙམ་སྟོན་པ་ལ་འཇུག་ཡ་ཡོད་རེད་དེ་རེད། ས་མཐའ་དམིགས་བསལ་ཞེས་མ་གཏོགས་ཟེར་ནས་ས་མཐའ་ལ་ཤ་འགྲེང་བུ་ཤེ་ས་ཤེས་དེ་ག་རེ་བྱས་ནས་བྲིས་པ་རེད་ཟེར་ལབ་ན། དངོས་གནས་བྱས་ན་ཤ་འགྲེང་བུ་ཤེ་ས་ཤེས་བྲིས་བཞག་པ་ཡིན་ན་འདི་ག་རེ་གོ་འགྲོ་གི་འདུག་ཆོས་ཤེས་པས་ཟེར་ཡ་དེ་ལ་ཆོས་ཤེས་པའི་ཆོས་རྟོགས་པའི་གི་དོན་དག་དེ་ལ་གོ་འགྲོ་བ་ཡིན་དུས་དེ་ལ་དམིགས་བསལ་བྱས་ནས་ཤ་འགྲེང་བུ་ཤེ་ས་ཤེས་དེ་བྲིས་ཀྱི་ཡོད་རེད་དེ་རེད། ད་ག་ནང་བཞིན་གྱི་ཅ་གི་གུ་ཅི་ང་ཅིང་ཡིན་ན་བཤད་ཅིང་བཤད་ཅིང་འབབ་རྒྱུ་གང་ཡང་མེད་ལྟ་བུ། ཅེས་ཟེར་ན་བཤད་ཅེས་གྲོགས་ཀྱིས་ཡང་ཡང་བསྐུལ་ལྟ་བུ། ཅེ་ན་ཅེའོ་ཟེར་ཡ་དེ་ཚོ་ཡིན་ན་ཅི་བཤད་ཅེ་ན་སྙིང་གཏམ་བཤད་ཅེའོ་ལྟ་བུ། ཅིག་ལྟ་བུ་ཡིན་ན་ཤོད་ཅིག་ཤོད་ཅིག་མ་བསམ་སྙིང་གཏམ་ཤོད་ལྟ་བུ། ཨ་ནི་སྐུལ་ཚིག་ལ་འཇུག་པ་དེ་འདྲའི་ཡོད་རེད་ལ། ད་ག་ནང་བཞིན་གྱི་ལས་བྱེད་ཅིག་བག་ལེབ་ཅིག་ཟེར་ཡ་འདྲ་པོ་དེ་འདྲའི་གི་ཨ་ནི་ཕྲད་ཙམ་དེ་ག་རེ་ཟེར་དངོས་པོ་ཙམ་ལ་འཇུག་པ་ཡང་དེ་འདྲའི་ཡོད་རེད། དེ་གས་དེ་ཚིག་ཕྲད་ཞིང་སོགས་ཀྱི་རྣམ་གཞག་གི་འཇུག་སྟངས་དེ་དེ་བྱས་རེད་པ། དེ་རེད། ཡིན་ན་ཡང་འོན་ཀྱང་ཁ་ཅིག་ལྷན་སྐྱེས་སུ་མིང་གི་ཆ་དང་མ་ནོར་བཅས། རྐྱང་པ་འཕུལ་ལ་འ་མཐའ་དགོས། གུག་ཀྱལ་ཙན་དོག་ཅན་ལ་སྤང་ཞེས་པ་དེ་གིས་ག་རེ་གསུངས་ཡོད་རེད་ཟེར་དུས་ཙམ་པ་ལ། ཨ་ནི་ཅ་གི་གུ་ཅི་ག་ཅིག་སླེབས་ཚད་ཚང་མ་ལོ་ཕྲད་དེའི་ནང་ལོགས་ལ་གོ་གི་ཡོད་མ་རེད་ལ། ཞ་གི་གུ་ཞི་ག་ཞིག་སླེབས་རྒྱུ་ཚང་མ་ལོ་ཕྲད་དེ་ལ་ངེས་པ་ཡོད་མ་རེད། དཔེར་ན་ཁ་ཅིག་ལྷན་ཅིག་ཐབས་ཅིག་སྟབས་ཅིག་ཟེར་ཡ་དེ་ཚོ་ཕྲད་དེ་སླེབས་སོང་ན་དེ་གས་དེ་ཕྲད་ཀྱི་གོ་བ་ལེན་གི་ཡོད་མ་རེད། རེད་པ། དེ་ལ་ལ་ལ་ཁ་ཅིག་ཟེར་ཡ་དང་མཉམ་དུ་ལ་ལྷན་ཅིག་ཟེར་བསྡད་ཡ་དེ་འདྲ་ལ་གོ་འགྲོ་གི་ཡོད་རེད་མ་གཏོགས། རྣམ་པ་ཐམས་ཅད་དུ་ཨ་ནི་ཕྲད་ལ་གོ་ཡ་ངེས་པ་ཡོད་མ་རེད། དེ་རེད། རེད་པ། འོ་ཡ། ད་རྐྱང་པ་འཕུལ་ལ་འ་མཐའ་དགོས། གུག་ཀྱལ་ཙན་དོག་ཅན་ལ་སྤང་ཞེས་པ་དེ་གིས་ག་རེ་ཟེར་ཡོང་གི་རེད་ཟེར་དུས་ཙམ་པ་ལ། ད་རྗེས་འཇུག་ བོད་པའི་གི་མིང་ཡིན་ན་ཁྱོད་ལ་རྗེས་འཇུག་འ་ཡོད། རྗེས་འཇུག་ཐོབ་པས་ཁྱབ་རེད། ཨ་ནི་རྗེས་འཇུག་དངོས་སུ་གསལ་མེད་པ་དེ་ཚོ་གྲས་ལ་རྗེས་འཇུག་འ་ཡོད་རེད་ཟེར་གི་ཡོད་རེད་པ། ཡིན་ན་ཡང་དེ་དངོས་སུ་བྲིས་དགོས་དང་མ་དགོས་ཀྱི་ཁྱད་པར་ཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་ར་མགོ་ལ་མགོ་ཟ་མགོ་ཡ་བཏགས་ར་བཏགས་ལ་བཏགས་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་གང་ཡང་མེད་དེ་རྐྱང་པའི་གི་ཡི་གེ་ད་སྔོན་འཇུག་ཅན་གྱི་རྐྱང་པའི་གི་ཡི་གེ་ཡིན་པ་ཡིན་ན་ཁྱོད་ལ་ཡིན་གཅིག་མིན་གཅིག་འ་མཐའ་དགོས་རེད། དཔེར་ན་མ་འོ་ད་འ་མདའ། མ་འོ་ཁ་འ་ཁ་ཟེར་ནས་འ་དེ་ངེས་པར་དུ་བྲིས་དགོས་རེད། ཡིན་ན་ཡང་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ཡོད་བསྡད་པ་ཡིན་ན་འ་དེ་བྲིས་དགོས་ཀྱི་མ་རེད། དཔེར་ན་འ་འོ་ད་གི་གུ་འདི་མ་གཏོགས་འ་འོ་ད་གི་གུ་འདི་འ་འདི། འ་འོ་ད་ཞབས་ཀྱུ་འདུ་འ་འདུ་དེ་འདྲས་བྲིས་དགོས་ཀྱི་མ་རེད། བརྩེགས་དང་འདོགས་ཡོད་པ་ཡིན་ན་དེ་བས་ཀྱང་ཨ་ནི་འ་མཐའ་དགོས་མ་རེད། བ་འོ་ར་ད་བཏགས་རྡ་མ་གཏོགས་བ་འོ་ར་ད་བཏགས་རྡ་འ་མདའ་ངེས་པར་དུ་བྲིས་དགོས་ཀྱི་མ་རེད། དེ་འདྲས་ཡིན་པ་ཡིན་ཙང་རྐྱང་པ་ཕོ་ལ་འ་མཐའ་དགོས། གུ་ཡི་བཙན་འདོགས་ཅན་ལ་སྤངས་བྱས་ནས་འོ་དེ་གསུངས་པ་རེད། དེ་རེད། ལགས་སེ། དེའི་གཞུག་གུ་དེ་ཨ་ནི་ཤད་ཀྱི་རྣམ་གཞག་དེ་བཀའ་གནང་ཡོད་རེད། ཤད་ཀྱི་རྣམ་གཞག་དེ་ལ་ཡ། ལེགས་བཤད་ལྗོན་པའི་དབང་པོའི་ནང་ལོགས་ལ་ཡ། ལྷུག་པའི་དོན་མང་མིང་མཚམས་དང་། དོན་འབྲིང་འབྱེད་དང་དོན་ཉུང་རྫོགས། ཚིགས་བཅད་ག་མཐར་ཆིག་ཤད་བྱ། རྫོགས་ཚིག་མཐའ་ཅན་ལྷུག་པ་དང་། ཚིགས་བཅད་རྐང་མཐར་ཉིས་ཤད་ཐོབ། བྱས་ནས་དེ་གསུངས་པ་དང་། དེ་ཡང་དང་པོ་ལྷུག་པའི་དོན་མང་མིང་མཚམས་དང་གཅིག། དོན་འབྲིང་འབྱེད་པ་དང་གཉིས། དོན་ཉུང་རྫོགས་པ་དང་གསུམ། ཚིགས་བཅད་ག་མཐར་གྱི་བཅད་ལ་ཆིག་ཤད་ཐོབ་ཀྱི་རེད། དཔེར་ན། བཀྲ་ཤིས་ཤད། དོན་གྲུབ་ཤད། བློ་བཟང་ཤད་ལྟ་བུ་ལྷུག་པའི་དོན་མང་མིང་མཚམས་བྱས། དོན་འབྲིང་འབྱེད་པ་དཔེར་ན་རབ་འབྱམས་སྨྲ་བའི་དགེ་བཤེས། མཁྱེན་དཔྱོད་ཡངས་པའི་བླ་མ་ལྟ་བུ་གི་མཐའ་ལ་ཆིག་ཤད་བྱས། དོན་ཉུང་རྫོགས་པ་དཔེར་ན་ང་བོད་པ་ཡིན། ང་ངའི་སློབ་ལ་བརྩོན་ལྟ་བུ། དེ་བྱས། ད་ནང་བཞིན་གྱི་ཚིགས་བཅད་ག་མཐར་གྱི་ལ་ཆིག་ཤད་ཐོབ་པ་དཔེར་ན། ཀུན་རང་གི་བླ་མར་གུས་པས་འདུད་པ་དག་ལྟ་བུ་དེ་གས་དེ་ཨ་ནི་མཐའ་ལ་ཡ་ཆིག་ཤད་ཐོབ་པ་དེ་རེད། རྫོགས་ཚིག་མཐའ་ཅན་ལྷུག་པ་དང་། ཨ་ནི་ཚིགས་བཅད་རྐང་མཐར་ཉིས་ཤད་ཐོབ་ལབ་འོང་དུས་རྫོགས་ཚིག་ཡིན་པ་ཅིག་ལ་ཡ། དོན་ཆེན་པོ་རྫོགས་པ་མེད་པའི་རྫོགས་ཚིག་དེ་གས་དེ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ཉིས་ཤད་ཐོབ་ཀྱི་རེད། དཔེར་ན་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ལྟ་བུ་དེ་དང་། དེར་ང་དེར་མ་སོང་ངོ་། ཁྱོད་ཀྱང་དེར་འགྲོ་མི་ཉན་ནོ་ལྟ་བུ་རྫོགས་ཚིག་གི་མཐའ་ལ་ཡ་ཨ་ནི་ཉིས་ཤད་ཐོབ་ཀྱི་རེད། ད་ནང་བཞིན་གྱི་ཚིགས་བཅད་ད་ཀ་ག་ཤ་གསུམ་པོ་དེ་མཐའ་ལ་མ་སླེབས་པའི་གཞུག་གུ་དེ་ལ་ཚིགས་བཅད་ག་རེ་ཡིན་པ་ཡིན་ན་ཡང་དེ་ལ་ཉིས་ཤད་ཐོབ་དགོས་པ་རེད་པ། དཔེར་ན། བརྡ་དག་གསུང་རབ་ཀུན་གྱི་སྙིང་པོ་སྟེ། དེས་ནི་གཞུང་གི་ཉིང་ཁུ་འཇིབ་པར་བྱེད། འོ་དེ་འདྲའི་འདྲ་པོ་ཅིག་ལབ་པ་ཡིན་ན་ཨ་ནི་ཚིགས་བཅད་རྐང་མཐའ་ལ་ཡ་ཉིས་ཤད་ཐོབ་ཀྱི་རེད། དེ་རེད། དེ་ཡང་ད་བཞི་ཤད་ཐོབ་ས་ག་བ་ལ་ཡོད་རེད་ཟེར་ན། དོན་ཚན་ཆེན་མོ་རྫོགས་པ་དང་ལེའུ་མཚམས་སུ་བཞི་ཤད་དགོས། ཨ་ནི་ཚེག་ཡོད་མེད་ག་འདྲས་ཡིན་ཟེར་ན། ང་ཡིག་མ་གཏོགས་ཡེ་ཤེས་པར། ཚེག་མེད་དེ་སོགས་ཞིབ་ཏུ་འབད། དེ་རེད། དེ་ཡང་དོན་ཚན་ཆེན་མོ་རྫོགས་པ་དང་ཟེར་དུས་ཙམ་པ་ལ། དེ་ཡིས་ནི་ཆོས་ཀྱི་བདག་མེད་རྫོགས་པར་བཤད་ཟིན་ཏོ་ལྟ་བུ་དོན་ཚན་ཆེན་པོ་ཞིག་རྫོགས་པ་གི་མཚམས་དེ་ལ་བཞི་ཤད་དགོས་ཀྱི་རེད་ལ། ལེའུ་ཡི་མཚམས་སུ་ལ་བཞི་ཤད་དགོས་ཀྱི་རེད། དཔེར་ན་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་བཟོད་པ་བསྟན་པ་ཞེས་བྱ་བ་སྟེ་ལེའུ་དྲུག་པའོ་ལབ་ནས་དོན་ཚན་ཆེན་པོ་གཅིག་དང་ལེའུ་གཅིག་རྫོགས་ཀྱི་ཡོད་པ་ཡིན་དུས་དེ་ལ་བཞི་ཤད་དགོས་ཀྱི་རེད། དེ་རེད། ང་ཡིག་མ་གཏོགས་ཡེ་ཤེས་པར། ཚེག་མེད་དེ་སོགས་ཞིབ་ཏུ་འབད་ཟེར་དུས་ཙམ་པ་ལ། ཨ་ནི། ཡི་གེ་དང་ཤད་གཉིས་ཀྱི་བར་དུ་དེ་ལ་ཡང་ཚེག་བྲི་དགོས་ཀྱི་རེད་པས་ལབ་པ་ཡིན་ན། ཚེག་བྲི་དགོས་ས་གཅིག་རང་གཅིག་ཡོད་རེད། འདི་ག་རེ་རེད་ཟེར་ན། རྗེས་འཇུག་མཐའ་དེ་ལ་རྗེས་འཇུག་དེ་ལ་ཡང་ང་སླེབས་སོང་ན། ང་དེ་རྗེས་འཇུག་དེ་དང་ཤད་གཉིས་ཀྱི་བར་དུ་དེ་ལ་ཚེག་ཅིག་བྲི་དགོས་ཀྱི་རེད། དེ་ལས་གཞན་པའི་གི་ཡི་གེ་རྗེས་འཇུག་ག་འདྲ་ཅིག་སླེབས་སོང་ན་ཡང་དེ་ཚོ་ལ་ཚེག་ཡོད་མ་རེད། དེ་ལ་སོགས་པའི་ཤད་རྒྱབ་སྟངས་དེ་གས་དེ་ལ་ཡང་ཞིབ་ཏུ་འབད་དགོས་ཀྱི་རེད། དེ་གསུངས་པ་རེད། ལགས་སེ། ད་དེ་གསུངས་པའི་སྟེང་ནས་ལེགས་བཤད་ལྗོན་པའི་དབང་པོའི་གི་ནང་ལོགས་ལ་དོན་ཚན་ཆ་ཚང་ཅིག་བཀའ་གནང་གྲུབ་ནས། མཐའ་མ་དེ་ལ་ཚིག་གི་ལོ་མས་མ་བྲིས་ཤིང་དོན་གྱི་འབྲས་བུ་གཡུར་ཟ་བའི་ལེགས་བཤད་ལྗོན་པའི་དབང་པོ་འདི། དབྱངས་ཅན་གྲུབ་པའི་རྡོ་རྗེའི་དཔལ་ཞེས་ནས། ཚིག་ལོ་མ་མང་པོ་ཞེ་པོ་ཅིག་གིས་བྲིས་མེད་པ། དོན་དག་དེ་ཚོ་དཔེ་ཟ་ཆོག་ཆོག་འཐུང་ཆོག་ཆོག་བྱས་ནས་ཡོད་བསྡད་པའི་དོན་གྱི་འབྲས་བུ་དཔེ་དང་ལེགས་པར་སྨིན་པའི་གཡུར་དུ་ཟ་བ་མང་པོ་ཡོད་པ་འབེལ་འབེལ་ལྷུག་ལྷུག་ཡོད་བསྡད་པ་དེ་གི་ལེགས་བཤད་ཨ་ནི་དཔེ་དང་ལྗོན་པའི་དབང་པོ་དང་འདྲ་བ་འདི་དབྱངས་ཅན་གྲུབ་པའི་རྡོ་རྗེའམ་བློ་བཟང་ཆོས་འཕེལ་བདག་གིས་བརྩམས་པ་ཡིན། དེ་གསུངས་བྱས་ནས་ལེགས་བཤད་ལྗོན་པའི་དབང་པོའི་གི་ད་གོ་དོན་ཧྲག་བསྡུས་ཅིག་བྱས་པ་ཡིན་ན་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ལགས་སེ། ཨ་ནི་འདི་PowerPoint Presentation PPT དེ་བཟོས་ནས་བཞག་ཡོད། དེ་ཡང་ཁྱེད་རྣམ་པ་ཚོ་ལ་དགོས་གནང་བ་ཡིན་ན་ང་ལ་འབྲེལ་བ་གནང་བ་ཡིན་ན་ངས་ཁྱེད་རང་ལ་བསྐུར་ཆོག་གི་རེད་ཞུ་ཡ་ཡིན། ཐུགས་རྗེ་གནང་།